ལེན་བྱེད་མི་དེ་ཚོ་ཡིན་པ། སློབ་སྦྱོང་བྱས་ཏེ་བགྲོ་གླེང་སྤེལ་ཐུབ་པ་ཅིག་བྱས་ཏེ་ཡིག་རྩིས་ཀྱི་དྲག་ཞན་གྱི་རིམ་པ་ཅིག་ནས་ད་ཅི་བ་དང་བགྲོ་གླེང་དང་ཅིག་སྤེལ་རྒྱུ་དང་ཅིག་འདུག་བ་ལ་གསོ་བ་རིག་པའི་བསྟི་གནས་དེ་ཅི་ཡོད་མ་རེད་བ། སྦྱང་ས་དེ་སོ་སོ་ཕ་མ་རང་ནས་སྦྱངས་བསྡད་ཡོད་དང་སོ་སོ་སྨན་པ་བསྟེན། ཆུ་ནི་འདི་སྐབས་ལ་ག་ལ་རེད། ཡོད་དང་ཉི་མ་ཁ་ཐུག་ལས་ཡོད་ལ་ག་ར་ང་ཚོ་འདི་ར་ཀོང་པོ་ར་ཀོང་པོ་སྨན་ཁང་ནས་ད་ཕན་ཚུན་འདི་མི་སློབ་གྲྭ་བཙུགས་ནས་ར་ག་དཔེ་སོང་ནས་ར་ག་སློབ་ཕྲུག་ཁོ་རང་300་ལྷག་ཙམ་ཡོད་རེད་ལ་གི་ལོ་རྒྱུས་སློབ་གྲྭ་དེ་ཅིག་ལོ་རྒྱུས་ལ་ས་གི་འདུག་འོ་དེ་སྐབས་ལ་ང་ཚོ་དཔེར་ན་ལག་ཁྱེར་ཡོད་པ། ལག་ཁྱེར་དེ་ཁོ་རང་གིས་ཅིག་ཡོད་པ། སློབ་པ་ཡང་སྨན་གྱི་སློབ་པ་ལྟ་བ་མཐར་སོན་མེད་ན། དེ་མ་ལག་ཁྱེར་གནང་བའི་སྐབས་ལ་ཡང་ག་དོན་འདྲ་བོ་དེ་ཡིན་ན་བསམ། ཅེས་དེ་འདྲ་ཡོད་དེ་འདྲ་ཡོད་ཅེས་བསམ་གི། རྒྱུ་མཚན་ག་རེ་ཟེར་ན་ཁོ་རིམ་པ་ཅིག་ནས་ལོ་10་སྦྱང་ཡ་ལ་དཔེ་ཚོ་འཛིན་གྲྭ་གཅིག་འདྲ་བོ་རེད་པ། ལོ་10་ལ་མཉམ་དུ་སྦྱང་། མཉམ་དུ་སྦྱང་ཚར་བའི་གཞུག་ལ་མཐའ་མ་མཐའ་མ་ཡིག་ཚད་ཀྱི་རིམ་པ་ཅིག་ནས་མཚན་གནས་གནང་ཡོང་དུས་ཁོ་ཏན་ཏན་འདི་ཅི་ཡོད་ཅེས་བསམ་གི་འདུག་མཚན་གནས་གསལ་བསྒྲགས་བྱེད་དགོས་ར། གསལ་བསྒྲགས་བྱེད་དགོས་ར་འདི་འདྲ་བོ་ཡོད་ཅེས་བསམ་གི་འདུག་རྒྱུ་མཚན་ག་རེ་ཁ་ཐུག་ལ་ད་སྨན་པ་གཞན་དག་ཕྱི་ལོགས་ནས་སྨན་པ་མང་པོ་ཡོང་ས་དོ་སྣང་ཅན་མང་པོ་ཞིག་བྱུང་བསྡད་ཡོད་པ་དེ་བཞིན་དུ་ཏན་ཏན་ཅིག་ད་ལྟ་འདིའི་ལོ་རྒྱུས་ནང་ལ་ང་ཚོ་དཔེར་ན་ད་ལྟ་ལོ་རྒྱུས་ནང་ལ་སྨན་པ་ལས་བྱེད་པ། འཚོ་བྱེད་སྨན་པ་སྐབས་རེ་ལྷ་རྗེ། ལ་དྭགས་དེ་བ་ལྷ་རྗེ་ལས་མང་པོ་ཡོད་པ། ཡང་གྲོང་ཚོ་ཨ་ནི་ཡང་ད་ནང་བཞིན་གྱི་ཡང་གཞན་པ་བྱས་རེད། ལ་དྭགས་དེ་བ་ལ་ཡང་སྨན་པ་ཨ་ཕ་ཡང་རེད་འདུག་ཨ་ཕ་ལ་ཡང་ལ་ཡང་སི་ཀིམ་དེ་བ་ལ་ཡང་དེ་རེད་ལ་སོ་ཡོད་ས་རེད། བྱས་ཙང་དེ་ལོ་རྒྱུས་ནང་ཡང་ང་ཚོ་སྨན་པ་ཡི་ཆེད་དུ་ཐ་སྙད་གཅིག་གཅིག་རང་དཔེར་ན་ང་ཚོ་དཔེར་ན་ཁ་ཤས་ཀྱིས་འཚོ་བྱེད་བྲིས། ཁ་ཤས་ཀྱིས་ཡང་སྨན་པ་རུ་བྲིས་ན་ཡོངས་གྲགས་མེད་མཁན་ཞིག་འདུག་དཔེར་ན་ཕྱི་ལུགས་ཡིན་ན་ཌོག་ཊར་ལབ་ནས་ཚང་མ་བྲིས་ཡོད་པ། ང་ཚོ་ག་རེ་འགྲོ་བཞིན་འདི་བྱུང་ན། ཨ་ནི་ཕལ་ཆེར་འདི་རེད་འདུག་ལྷ་རྗེ་འདི་རེད་འདི་རེད་འདུག་ཕལ་ཆེར་ཁྲི་རུང་ཁ་ཐུག་ཏུ་སོ་ཡིན་ཟེར། མང་ཁོང་གི་རྒྱལ་པོ་ང་རེད་ཟེར། ངའི་སྐུ་ཡོན་འདི་སྨན་པ་མི་སྲིད་དེ་ཞིག་དེ་ལ་ལྷ་རྗེ་ཐའོ་ཟེར། ཁོ་རང་གི་ཚིགས་བཅད་15་རེ་གཅིག་ཟེར་ན་འདྲ། དེ་ཁ་ཐུག་ཏུ་ཡོད་པ། ཚིགས་བཅད་10་དེ་ཚིགས་བཅད་དགུ་དང་ཚིགས་བཅད་3་གྱི་ནང་གི་སྲོང་བཙན་སྒམ་པོ་གི་12་གནང་བ། དེའི་སྒང་ལ་ཁྲི་རུང་ནས་དེ་ལ་སྣོན་པ་བརྒྱབ་ནས་རེད་15་རེ་གཅིག་གནང་བ། དེ་བཞིན་དུ་གང་ལྟར་དེ་སྐབས་ཀྱི་སྨན་པ་ལ་སོགས་སྨན་པ་དང་ལྷ་རྗེ་སོགས་པ་གང་ག་ཡོད། དེ་ནང་བཞིན་གྱི་ལྷ་རྗེ་དང་བླ་སྨན་དང་མཚམས་མཚམས་ལ་མཉམ་དུ་བེད་སྤྱོད་བཏང་སྟེ་གང་ལྟར་ཅི་ཅིག་འདུག་དེ་བཞིན་དུ་གང་ལྟར་བླ་མ་དང་ལྷ་རྗེ་གཉིས་ཀྱི་ཟུང་དུ་བསྐོ་བཞག་གནང་བ་ཡིན་ཏེ། གཉའ་ཆོས་བཟང་། གཉའ་ནི་ཁོང་རྒྱ་གར་ལ་འགྲོ་བའི་མཁས་པ་ཆགས་ཚར་ཡོད་རེད་དེ། བླ་མ་སྲོང་བཙན་གྱི་བླ་མ་ལ་བཀུར། བླ་མ་ལ་བཀུར། ལྷ་རྗེ་ལ་བཀུར་ལ་ཁོང་ནི་དེ་སྐབས་དུས་ནས་ནང་དུ་གཅིག་ལྷ་རྗེ་ལ་མཆོད། དེ་བཞིན་དུ་གང་ལྟར་ལྷ་རྗེ་དང་སྨན་པ་གཉིས་མཉམ་དུ་མཉམ་དུ་བེད་སྤྱོད་བཏང་ཡོད་ཟེར། དེ་ནི་བླ་སྨན་ལ་ཡིན་ཏེ་དེ་ཡིན་ཟེར། བླ་ཡི་སྨན་པ། ད་མི་མང་གི་བླ་མ་དེ་ལ་ཁོ་ནི་སྨན་པ་དེ་ང་རེད། དེའི་སྨན་པ་བླ་སྨན་ལ་ཡིན་ཏེ་ཕལ་ཆེར་དེ་ཡིན་ཟེར། དེ་བཞིན་དུ་འདི་བླ་སྨན་དགུ་དེ་ཕར་མ་འགྲོ་གོང་སྔོན་ལ་དེ་ལ་ཀྲུང་གོའི་རྒྱལ་ཁབ་བཞུགས་དང་དེ་བཞིན་དུ་ནི་བླ་ཡི་སྨན་པ་ལ་བཞུགས་རོགས་ཀྱིས་དེ་གསོལ་བ་མང་པོ་བཏབ་འདུག་དེ་ནི་བཞུགས་འདུག་དེ་ནི་སེམས་དགའ་ཁོ་ཚོ་དེ་དགེ་རྒན་ཚོ་དེ་བཞིན་དུ་སོ་སོའི་རྫོང་ཆེན་པོ་དང་ཚང་མ་སོ་སོ་མང་པོ་ཕེབས་འདུག་དེ་བཞིན་དུ་དེ་བླ་ཡི་སྨན་པ་ལ་བཞུགས་རོགས་ཀྱིས་གསུངས་ཤིང་། ཚིག་དོན་དག་ཏུ་ཕལ་ཆེར་གསུངས་ཤིང་། ང་ཚོ་རྒན་ལགས་འདི་བཀའ་འདྲི་ཞུ་ཚིག་གཅིག་ཞུས་ཆོག་ད་ལྟ་ད་ཨང་ཅི་དེ། ཨང་ཅི་དེ་ང་ད་གོ་མ་གོ་མ་ནས་གསོ་བ་རིག་པ་རྒྱལ་རབས་ནས་རེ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 ་གསུངས་སོང་། དེ་ནས་དེ་དང་པོ་དང་པོ་ནས་བྱང་འདུག་ནས་ད་གསོ་བ་རིག་པ་འདི་རྒྱ་ནག་དང་རྒྱ་མི་བར་ལ། དེ་གསོ་བ་རིག་པ་འདི་རྒྱ་ནག་དང་མཉམ་དུ་ལ་ད་དེ་ཡང་བསྟན་པ་དེ་ད་ལྟ་ནང་གི་ཐུན་མོང་གི་ཡང་མཉམ་པོ་ཡོད་རེད་དང་དེ་དུས་ནས་ཡོད་རེད། གོ་མ་གོ་མ་བྱང་། གཅིག་དེ་བཞིན་གཉིས་པ་ཨ་ནི་ཨེམ་ཆི་གི་ད་དུ་གོ་དང་དང་ཟེར་ན་གོ་གནས་ཟེར་ཅིག་གོ་དགོས་སོ། ཨེམ་ཆི་བཀའ་བརྒྱུད་པ་ཨ་ནི་འདུ་ར་པ་རབ་འབྱམས། ད་དང་དེ་རིང་ཆ་བཞག་ན་མིང་གྲགས་ཀྱི་ཟེར་ནས་ཡང་ཆ་ཡོད་རེད་བ། མིང་གྲགས་ཡིན་ན་འདྲ་ཅིག་ན་ད་སྔས་མ་འདྲ་ན་མིང་གྲགས་འདི་དེ་ད་གང་ཟག་གི་མ་གཏོགས་ག་གི་ཐོག་དེ་ཞིག་རེད། སྤྱིར་བཏང་འདི་གི་དང་པོ་དེ་འདི་གི་དེ་ནམ་རྒྱུན་ང་རང་ཚོའི་ཡིད་ཆེས་དེ་རེད། སྤྱིར་བཏང་འདི་གི་བོད་གངས་ཅན་ལྗོངས་སུ་འགྲོ་བ་འགོ་མིའི་འཚོ་གནས་ཟེར་ནས་འགོ་བཙུགས་ཡ་དེ་རང་བཞིན་གྱི་ཆུ་ཀླུང་གི་ཁོར་ཡུག་ལ་གདོང་ལེན་བྱེད་པའི་སྐབས་དེ་རང་བཞིན་གྱི་ད་སྨན་གྱི་རིག་པ་དེ་བྱུང་བ་ཡིན་ཟེར། དེ་ཅི་ཡོད་དུས། ཕྱི་ལོགས་ཀྱི་དཔེ་བཟུང་ནས་རྒྱ་གར་དང་རྒྱ་ནག་ལ་སོགས་པ་གི་ལུང་པ་མ་ཡོང་གོང་སྔོན་ལ་ཨོ་ད་ཡི་འདི་ཡོད་པ་ལྟར་ཅིག་གཏན་འཁེལ་འགྲོ། དམིགས་བསལ་གྱི་འདི་བོན་གྱི་བསྟན་པ་གཤེན་རབ་ཀྱི་སྔོན་ལ་ཡོད་པའི་གི་ད་སྨན་གྱི་རིག་གཞུང་ཆ་ཚང་དུ་ཚུར་ཕྱོགས་བསྒྲིགས་ནང་རང་གི་ཚེ་ཆེ་བ་སྐྱེས་བུ་ཁྲི་ཤིང་ལ་རྣམ་པ་ཆ་ཚང་ན་སྐྱེས་བུ་ཁྲི་ཤིང་གི་ད་སྨན་ཡར་རྒྱས་བཏང་བའི་ལོ་རྒྱུས་མང་པོ་ཟིག་ད་བོན་པོ་གི་དེ་ནས་དགོས་ས་ར་སྤྱིར་བཏང་ང་རང་ཚོ་ལོ་རྒྱུས་ཡོངས་གྲགས་ཀྱི་ལོ་རྒྱུས་ནང་དུ་ཁུར་བསྡད་ཡོད་ད། དེ་བཞིན་དུ་དུས་ཀྱི་དུས་ཀྱང་ཡོང་ཡོང་ཡོང་ང་ཚོས་རྒྱ་ནག་དང་རྒྱ་གར་ལ་སོགས་པ་གི་ཕར་འབྲེལ་བ་བྱེད་ཡག་གི་ལུགས་སྲོལ་འདྲ། ཕལ་ཆེར་རྒྱ་ནག་དང་འབྲེལ་བ་བྱེད་ཡག་གི་གནམ་ལོ་སྲོང་བཙན་སྐབས་ལ་གང་ལ་གང་འཚམ་བྱུང་ཡོད་ས་རེད། རྒྱ་ནག་ནས་ཡར་ཅིག་འབྲེལ་བ་ཡོང་ཡག་དང་དེར་བྱུང་ཡོད་ས་རེད། ད་གཙོ་ཆེ་ཤོས་དེ་འདི་སྲོང་བཙན་སྒམ་པོ་ཁ་ཐུག་ཡིན་ས་རེད། དེ་གཅིག་གཅིག་དེ་ནས་ད་ལྟ་དེ་གཞུང་གི་དེ་ག་ཟེར་ག་སོང་གཞུང་རབས་པ་ཟེར་ག་ལ། ད་དེ་ཐོག་ལ་ཨེམ་ཆི་ལ་ཡང་ད་ཨེམ་ཆི་གསོ་བ་རིག་པ་བྱུང་བ་རེད། དེ་ནས་ཨེམ་ཆི་ལ་རབ་འབྱམས་པ་རབ་པ་བཀའ་བཅུ་པ་ འདུལ་བ་བཀའ་བཅུ་པ་དེ་ནས་ད་དེ་ནས་མ་ལ་སྦྱངས་ནས་ཐོག་ནས་ཡིན་ན་འདྲ། དེ་ནས་དེ་རིང་ཁ་སང་ཆ་བཞག་ན་ཨེམ་ཆི་ཡོངས་གྲགས་པ་ཨེམ་ཆི་ཟེར་གྱི་ཡོད་རེད། གཞུང་རབས་པ། ཡོངས་གྲགས་ཨེམ་ཆི་ཟེར་གྱི་ཡོད་རེད། ཡོངས་གྲགས་ཨེམ་ཆི། ཡོངས་གྲགས་ཨེམ་ཆི། ད་དེ་སྔོན་མ་ལ་དེ་ག་རེ་འདྲ་བོ་ཞིག་ཡོད་རེད། ད་དེ་ནང་དེ་ཤེས་ན་ནི་ག་གི་ག་གི་རེད་བ། ད་ལྟ་ཧ་གོ་མ་སོང་། ཡོངས་གྲགས་ཨེམ་ཆི་ལབ་ཡ་དེ་ད་ག་ཚོད་ཉེ་ཆར་གི་འདི་ཟེར་ཐ་སྙད་ཟེར་རེད་ལ་དེ་སོང་ཙང་ཧ་གོ་མ་སོང་། འོ་དེ་ཞུ་ཞིང་ཅི་གང་ཅི་གི་དེ་ད་བསྡུས་གྲྭ་བ་ནི་བསྡུས་པ་སྔོན་མ་ནས་འདུག་བསྡུས་གྲྭ་བ་དཀའ་བཅུ་བ་སྨན་རམས་པ་འབུམ་རམས་པ་ལབ་ཡ་གི་མཚན་ཉིད་བཞི་དེ་སྔོན་མ་ནས་ལས་དོན་ནི་མ་ཡོན་ཏན་གོ་སྐབས་དེ་ལ་ད་རང་འདི་རྩ་ནང་དུ་འགྲོ་དགོས། དེའི་སྐབས་དེ་ལ་ད་དེང་སང་ཚན་ང་ཚོ་ལོ་དུས་བཅད་མཚམས་ཅིག་ནས་རེད་དེ་གནས་རིམ་དུ་བཟོ་བསྡད་ཀྱི་ཡོད་རེད། ང་ཚོ་སྔོན་མ་འདི་གི་ཕལ་ཆེར་ད་རང་འདི་བསམ་སོང་། དཔེ་ཆ་ལ་གི་ད་ཀོང་པོ་སྨན་ལུང་ལ་དེ་རིང་སྨན་གྱི་སློབ་གྲྭ་བཙུགས་ནས་ར་གི་དེ་རིང་སྨན་ལུང་དཔེ་300ལྷག་ཙམ་བྱུང་བ་རེད། དེའི་སྐབས་དེ་ལ་དེ་རིང་དཔེ་ལོ་སློབ་སྦྱོང་བྱས་ད་མཉམ་དུ་ལོ་10ལ་སློབ་སྦྱོང་བྱས། སློབ་སྦྱོང་བྱས་ཚར་བའི་གཞུག་གུ་ལ་ཡིག་ཚད་བཏང་བའི་སྐབས་དེ་ལ་ད་ང་ཚོ་རྒྱུགས་སྤྲད་པའི་སྐབས་དེ་ལ་ད་རྒྱུགས་ཀྱི་དང་པོ་རིགས་ལ་འཛི་ཀ་འབུམ་རམས་པ་སྤྲད། གཉིས་པ་གི་རིགས་ལ་འཛི་ཀ་སྨན་རམས་པ་སྤྲད། གསུམ་པ་གི་རིགས་ལ་འཛི་ཀ་དཀའ་བཅུ་པ་སྤྲད། བཞི་པ་གི་རིགས་ལ་བསྡུས་གྲྭ་བ་སྤྲད་ནས་ད་དེ་བྱས་ནས་གཏན་འབེབས་བྱེད་དགོས་རེད་འདུག་ད་སྤྱིར་བཏང་འཛི་ཀ་བོད་ལ་འཛི་ཀ་བསྡུས་གྲྭ་བ་དེ་མང་ཆེ་ད་སྤྱིར་བཏང་འཛི་ཀ་འདི་རྒྱུན་ཤེས་ཆ་ཚང་ལྟ་མ་དགོས་བྱས། སྤྱི་ཡོངས་ཀྱི་ད་ག་དེ་ཨེམ་ཆི་ལ་དགོས་ཡ་གི་ལག་ལེན་ཆ་ཚང་དེ་ཡོད་པ་བྱས། ཡིན་ན་རྒྱུན་ཤེས་ཆ་ཚང་མ་དགོས་མེད་པ་བྱས་ནས་ར་གི་ད་གང་ལྟར་ཨེམ་ཆི་རང་མགོ་ཐོན་ངེས་ཅིག་ལ་ཕལ་ཆེར་བསྡུས་གྲྭ་བ་ལ་ཡ་གི་དེ་འདྲ་ཅིག་ཡོང་དགོས་སོང་། བོད་ལ་ཡང་དེ་འདྲ་མང་པོ་ཡོང་གི་རེད། ད་ལྟ་རྒྱུད་རོགས་ལ་ད་དང་དང་ང་ཚོ་ཡིག་རྒྱུད་ཞིག་སོང་ན་ད་ས་ཁང་ནང་སོང་ས་གསོ་བ་རིག་ནས་ཏང་གི་ཕྱི་ལོ་1982ནས་སྨན་རྒྱུ་སྨན་པ་འདི་ན་རྒྱུགས་གཏོང་གི་མེད་པའི་དེའི་མིང་ལ་ཡོངས་གྲགས་ཨེམ་ཆི་འདུག་ག་ལ། བྱས་ཙང་ངས་དེ་སྔས་མ་ཡོངས་གྲགས་ཨེམ་ཆི་དེ་ད་ལྟ་དེ་བསྡུས་གྲྭ་པ་ད་མིང་ལ་སོང་བསྡུས་གྲྭ་པ་དེ་རྒྱུགས་གཞི་ཚང་མ་གཏོང་གི་མེད་པའི་སོང་རོགས་ལ་སོང་རོགས་རྒྱུགས་གཞི་ཁོ་རང་བསྡུས་གྲྭ་པ་དེ་ད་དེ་ནས་དེ་ད་ལྟ་ཡོངས་གྲགས་ཨེམ་ཆི་ཟེར་མཁན་དེ། ད་ངས་ད་ཟེར་ཡང་ཁོ་ག་རེ་དེ་ག་རེ་བསྡུས་གྲྭ་པ་མཉམ་དུ་འདྲ་རེ་ཡོང་བ་དང་ཡང་ག་རེ་ཁོ་ག་ཡོང་བ་དེ་རིང་ཁ་སང་གི་མིང་ཚང་མ་ཞིག་རེད་དང་ཡང་མེད་ན་ཁོ་ད་ཁོའི་གོ་གནས་རེ་བྱེད་མཁན་ཁོ་ད་ལྟ་ང་ཚོ་དེ་ནར་སི་ཟིག་འདུག་བ་དྲག་དྲག་ཞིག་ལོ་དེ་འདྲའི་ཚུལ་གྱི་དེ་ཡོད་རེད་ག་རེ་རེད་ཟེར་ཁོ་ཚོ་ཞིག་ག་རེ་ཞིག་དེ་ལྟར་མ་ཟད་དེ་ཞུ་ཤེས་མ་སོང་ཡིན་ན་ཡང་ནར་སི་དེ་ཡིན་གྱི་མ་རེད་བསམ། ཆུ་ཚོད་ག་ཚོད་ནར་སི་གི་སྨན་བཅོས་ཆོག་གི་མ་རེད། བྱས་ཙང་སྨན་པ་ལ་རོགས་པ་བྱེད་ཡ་དང་དེ་ཡང་ནད་གཡོག་བྱེད་ཡ་ཙམ་ལས་མ་གཏོགས་པའི་དེ་ཁོ་རང་རང་གི་ཐག་བཅད་ནས་རང་གི་སྨན་སྤྲད་ཡ་ལ་སོགས་པ་ཆོག་གི་ཡོད་མ་རེད། དེ་ཡོང་ཨེམ་ཆི་ཁོ་རང་གི་ཕལ་ཆེར་བསྡུས་གྲྭ་བ་ཡིན་ན་ཡང་ཆོག་གི་ཡོད་རེད། ཕལ་ཆེར་དེ་འདྲ་ཟེར་འགྲོ་ཡིན་ན་ང་དེ་ཤེས་མི་འདུག་ཐ་སྙད་དེ་ག་དུས་ད་ཡོད་མེད་ག་ཡིན་ན་ངོ་མ་ལོ་རྒྱུས་ནང་ཡོད་མ་རེད། ད་ཉེ་ཆར་ནང་ང་ཚོ་དེ། ཚད་དེ་འདུག་བསམ་སོང་། བྱས་ཙང་དེའི་གཞུང་ཚད་དེ་ག་དུས་གཏན་འབེབས་བྱས་ཡིན་ཕལ་ཆེར་ཡིད་རྟོན་རྙིང་མ་སྐབས་དེ་ལ་ཡིན་གྱི་མ་རེད་བསམ་སོང་། གཞུང་ཚད་དེ་འདི་འདུག་བསམ་སོང་། བསྡུས་གྲྭ་བ་ལ་གཞུང་ཚད་འདི་འདྲ་རེད། འབུམ་རམས་པ་ལ་གཞུང་ཚད་འདི་འདྲ་རེད། བསྡུས་གྲྭ་བ་ལ་གཞུང་ཚད་འདི་འདྲ་རེད། གཞུང་ཚད་དེ་འདྲ་ཡིན། ཁྱོད་ཀྱིས་བསྡུས་གྲྭ་ཁོ་ན་བསྡུས་གྲྭ་གང་ཞིག་ལ་ཡིན་པ་ཡིན། བསྡུ་བ་བསྡུ་བ་ལས་མིན་གྱི། ད་ལྟ་དེ་དབུ་ཐོག་གསར་རྙིང་ཟེར་མཁན་གཉིས་ཡོད་རེད་བ། དབུ་ཐོག་གསར་རྙིང་ཟེར་མཁན་གྱི་ལོ་ག་ཚོད་སྔོན་བྱུང་། ལོ་རྙིང་པ་དེ་གསར་རྙིང་གསར་པ་དང་རྙིང་པ་གཉིས་བར་ལ་ལོ་ག་ཚོད། ཡིག་ཐོག་རྙིང་མ་འདི་རེད་བ། དུས་རབས་8པ་རེད་བ། ཡིག་ཐོག་གསར་མ་དེ་དུས་རབས་12ར། 12ཡོད། དེའི་བར་ལ་འདིར་ལབ་གི་ད་ཁོ་ཚོ་ལོ་རྒྱུས་ཡོད་ན་ད་སྟོང་ཕྲག་13། 13འགྲོ་ཡོད། ཡིག་ཐོག་རྙིང་མ་གི་དུས་རྒྱུད་དེ་རེད་ལབ་གི་ཡོད། ལོ་རྒྱུས་དེ་རེད། ཡིན་ན་ཡང་13འགྲོ་ཡོད། ཡིག་ཐོག་རྙིང་མ་དེ་རྦད་དེ་ཁྲི་སྲོང་ལྡེ་བཙན་སྐབས་ཀྱི་དུས་རབས་8པ་བཅས། ཡིན་ནའི་དེང་སང་མང་པོ་ཡང་དེ་ཡིག་ཐོག་རྙིང་པ་ཡོད་མེད་ཀྱི་སྐོར་སྐད་ཆ་མང་པོ་བཤད་བསྡད་ཡོད་པ། སྤྱིར་བཏང་གི་ད་ལྟ་དེ་ང་རང་ཚོ་གསོ་བ་རིག་པའི་གི་ནང་ལ་ཡ་ལོ་རྒྱུས་མང་པོ་བཤད་བསྡད་ཡོད་པ། ཡིན་ནའི་གི་གསོ་བ་རིག་པའི་གི་དངོས་གནས་ཀྱི་འབྱུང་ས་འབྱུང་ཁུངས་དེ་ཞེ་དྲག་ཤེས་ཡ་སུ་དང་མི་འདུག་སྤྱིར་བཏང་གི་ལོ་རྒྱུས་ཀྱི་སྦུག་ནང་ལ་བཀོད་པ་དེ་འདྲ་གི་བཤད་བསྡད་ཡོད་མ་གཏོགས་སྤྱིར་བཏང་གི་དངོས་གནས་ཀྱི་འབྱུང་སྟངས་ག་བ་ཞིག་ཡིན་པ་དེ་ཞེ་དྲག་ཤེས་ཡ་མི་འདུག་ད་ལྟ་ང་རང་ཚོ་སྨན་པ་ཚོ་ཡིན་ན་རེད། ང་རང་ཚོ་བོད་ཀྱི་རིག་གཞུང་ཡོད་རེད་དེ། ཚོད་ཚོད་དེ་འདྲའི་ཅིག་ཤེས་ཡ་བྱུང་མ་གཏོགས་ཏག་ཏག་ཁོ་རང་ཤེས་ཡ་མི་འདུག་དེ་ག་འདྲ་ཡོད་ན་ཅིག་ཡང་གསལ་པོ་ཅིག་གསུངས་ཤོག་ད་ང་ཚོ་ཡང་ད་ག་རང་རེད། ཅིག་དེབ་ཀྱི་ནང་ཡོད་རྒྱུ་དེ་ཤོག་ནང་ཡོད་རྒྱུ་ཡིན་མ་གཏོགས་དེ་གཞན་ཡར་ང་ཚོ་ཤེས་ཡར་ཤར་རྒྱག་ལོ་ལོ་ར་མང་པོ་ཡོད་པ་རེད། དེ་ག་རེ་ཤ་ཡ་སྐད་ཡོད་མ་རེད། དེ་ཡིན་ན་ཡང་འདི་བསམ་གྱི་ཡོད། ཏན་ཏན། དངོས་གནས་ཀྱི་ད་ལྟ་དེ་ ཚོ་དགོས་ཀྱི་ཡོད་ན་ཏན་ཏན་དེའི་སྐབས་དེ་ཅིག་རིག་པ་ཡོད་རེད་བསམ་གྱི་ཡོད། དཀའ་ངལ་ཞིག་འཕྲད་ཀྱི་ཡོད་པ། དཀའ་ངལ་དེ་དག་གདོང་ལེན་བྱེད་ཡ་ཡོད་ཅིག་བྱེད་ཀྱི་ཡོད་བསམ་གྱི་ཡོད། ད་ལྟ་དེ་བཞིན་དུ། ད་ལྟ་དེ་ངས་ཁ་སང་གོང་དུ་ཅིག་ཞུས། ད་ལྟ་དེ་གཡུ་ཐོག་གསར་རྙིང་གཡུ་ཐོག་མ་རེད། ད་ལྟ་དེ་སེམས་ཀྱི་གསོ་བ་རིག་པའི་གི་དངོས་གནས་ཀྱི་ད་ལྟ་ང་རང་ཚོ་ལོ་སྔ་རིང་བྱུང་བ་རེད་ཟེར་ཡ་བྱུང་མ་གཏོགས་ཅིག་ཏག་ཏག་ཁོ་རང་གིས་ཤེས་ཡ་མི་འདུག་བ། ཡིན་ནའི་གི་སྨན་པ་ཁ་ཤས་ཀྱིས་ལབ་ཡོད་རེད། སྔོན་མ་གི་ཁ་སོ་རེད། དབང་རྒྱལ་ལགས་ཟེར་ཡ་ད་ཅིག་སྨན་པ་རྒན་པ་དེ་ཚོ་སྨན་པ་རྒན་པ་དེ་ཚོ་ཡོད་རེད། དེ་ཚོ་གིས་སོ་ད་ལྟ་དེ་ཁ་སང་ང་དྲི་བ་ཞུ་གི་ཡིན། ལོ་རྒྱུས་འདྲ་བོ་རེད་ཟེར་ཏེ་གསུངས་འདུག་དེ་ལོ་རྒྱུས་དེ་རེད་མ་རེད་ཟེར་ནས་དང་པོ་དངོས་གནས་ཀྱི་བྱུང་དུས་སྐབས་ལ་སྟོད་མངའ་རིས་སྐོར་དུ་མཚོ་མ་ཕམ་གྱི་མདུན་ནས་ཡུལ་སྤྱང་གྲུང་ཟེར་མཁན་ཅིག་བྱུང་འདུག་བ། དེ་ལ་སྟོན་པ་ཤེས་རབ་ཟེར་མཁན་ཅིག་བྱུང་བ་རེད་ཟེར་མི་ཚང་། དེ་གི་ཡུལ་ལ་སྐོར་གསུམ་བྱུང་འདུག་བ། འོ་དེ་ལ་དངོས་གནས་ཀྱི་བྱུང་ན་དེ་ནི་བྱས་ནས་བྱས། ད་ལྟ་འདི་ང་རང་ཚོ་སྦུག་གི་ནང་ལ་འདི་དེབ་ཀྱི་ནང་ལ་བཀོད་པ་དེ་མ་གཏོགས་ཅི་ལྟར་དངོས་གནས་ཀྱི་ལུགས་སྲོལ་འབྱུང་ཁུངས་ཏག་ཏག་ཤེས་ཡ་སུ་ཅིག་ལ་འདུག་ཅིག་དེ་རིགས་དེ་ཡིག་ནང་བཀོད་ཐུབ་ན་ཡག་པོ་རེད། ཅི་འདྲ་རེད་ཟེར་ན་ཁོ་ཚོས་ཀྱི་གང་འོང་ན་འདྲ་ན་ཞིབ་འཇུག་བྱེད་ཡ་གི་ཡོད་ར། འདི་ཆགས་པ་ཁ་ཤས་འདུག་འོ་དེ་དེ་འདྲ་རེད་ད། སྤྱིར་བཏང་ཟེར་མཁན་ཅིག་གི་སྐབས་ལ་འདི་ནང་ཡང་འདུག་ང་ཚོ་ལོ་རྒྱུས་ཁ་ཤས་ཀྱི་ནང་ཡང་ཐོན་ཡོང་འདུག་དེ་ཕྱི་ནང་གི་བུ་ཤི་འགའ་ཞིག་བོད་ལ་ཚུར་ཕེབས་དུས་དེ་བོད་ལ་འཛུལ་བ་ད་ཨ་ཅེ་ཡོད་མ་རེད། དེ་སོང་ནས་ད་ཁོ་ཚོ་ཚུར་ཕེབས་ཡག་གི་སྐབས་སུ་ལ་དེ་ཀོང་པོ་གཅིག་ག་ཨ་མ་དེ་ཚོ་ཁོ་ནི་མར་ཤོག་བ་ཡིན་དགོས་ཀྱི་ཡོད་པ་མ་ཐུབ་རྗེས་ལ་ཁོང་ཚོ་དེ་ནི་ག་འདྲ་ཡིན་ཅིག་ང་ཨ་མ་ནད་པ་ཡིན་ཟེར་དེ་ག་མར་ཤོག་བ་ལ་ཕེབས་ཀྱི་ཡོད་ཟེར། དེ་སྐབས་དེ་ཕ་མ་ན་སོང་ན་ང་ཚོ་ཤོག་བ་ལ་ཕེབས་ཀྱི་རེད་ཟེར། སྨན་བཅོས་ཡོད་མ་རེད། ང་ཚོ་ཤོག་བ་ལ་ཕེབས་ཀྱི་རེད་ཟེར། ཕྲུ་གུ་ན་སོང་ན་ཕ་མ་གི་ཤོག་བ་ལ་ཕེབས་ཀྱི་མ་རེད་ཟེར། ད་དེ་ལོ་རྒྱུས་ཅིག་ཡོད་རེད། ཡིན་ནའང་ད་ང་ཚོ་མང་ཆེ་བ་གི་རྫུན་མ་རེད་ཤག་རྫུན་མ་ཡིན་ནའང་རྒྱུ་མཚན་མང་པོ་ཞིག་ཡོད་པ་དེ་བུ་མོ་དེ་སྐྱེ་དམན་དེའི་སྐབས་སུ་ཅིག་མང་པོ་ཅིག་ཆོས་དང་དེ་རིགས་སྐོར་མང་པོ་བཤད་འདུག་དེའི་སྐབས་དེ་ལ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ཡོད་མེད་བསམ་སོང་རེད། དེའི་སྐབས་དེ་ལ་འདི་ཅིག་འདུག་བ། ད་མཆོད་རྟེན་དང་དཀར་ཤ་ལུག་དང་ཆུ་དམ་ཚིག་གི་ཁ་ཤས་རག་འདུག་ཀོང་ཤར་རྒྱ་ལ་སོགས་པ་གི་དེ་རིགས་གཞུང་དེ་རིགས་རག་ཡོང་དུས་གང་ལྟར་ཁོ་ཚོ་དེའི་ནང་གི་ཧ་གོ་ཡོད་མ་རེད། མ་ཎི་ཡིག་དྲུག་ལ་སོགས་པ་དེ་ཁ་ཤས་རག་ཡོང་དུས་དེ་ག་ནས་ཡ་མཚན་པ་ཅན་ལ་རྒྱལ་པོ་ཕོ་བྲང་ལ་བཞག་ནས་མཆོད་པ་བྱེད་ས་ཙམ་དུ་མ་གཏོགས་ཧ་གོ་ཡོད་མ་རེད། དེ་ནས་རྒྱལ་པོ་གི་དེ་རིགས་ཚང་མ་ཧ་གོ་ཡོད་མ་རེད། མི་རིགས་འདི་གྲོང་པ་གི་ནང་གྲོང་གསེབ་ཀྱི་བུ་མོ་ཞིག་ཡོད་ར། ད་དེ་ནས་ཆུ་བུ་དེ་དེ་ཤེས་ཀྱི་མ་རེད། དེའི་གྲོང་དེ་མི་རེད་མི་འདུག་ལ་མི་ཁོང་ཚོ་སྒྲུབ་བྱེད་དེ་ལ་བཀོད་ནས་ར་ཅི་དེ་ཁ་ཐུག་ལ་ང་ཚོ་བོད་ལ་སྨན་པ་མེད་ཡ་དང་དེ་འདྲའི་གི་ཅིག་ཁུངས་སྐྱེལ་ཡ་རེད་ར། དེ་གྲོང་སྐྱེལ་ཡ་རེད་བཀའ་བསྡད་གི་འདུག་ད་ལྟ་དེ་རྒན་ལ་གཅིག་ཞུས་པ་ཡིན་ན། དངོས་གནས་དྲང་གནས་ཀྱི་ད་ལྟ་དེ་ང་རང་ཚོ་གི་ད་དེ་ཆོས་ཟེར་ན་ག་རེ་ཟེར་ན། སྔོན་མ་གི་དེ་གསོ་བ་རིག་པ་དེ་དངོས་གནས་འབྱུང་ཁུངས་དེ་སྔོན་མ་གཅིག་ འདོད་ཀྱི་འདུག་ད་ལྟ་དེ་རྒྱ་གར་ཁ་ཐུག་ན་བོད་ཁ་ཐུག་ཕྱིན་པ་རེད། རྒྱ་གར་ཁ་ཐུག་བོད་ཁ་ཐུག་མི་དགོས་རེད་བ། དེ་ཕྱིན་དེ་སྔོན་མ་སྔོན་མ་ནས་ཀྱི་མདོ་མ་དང་སྐད་སྒྱུར་ནང་ལ་གསལ་པོ་གསལ་པོ་བཤད་ཀྱི་འདུག་སྐད་སྒྱུར་དང་མདོ་མ་ད་ལྟ་དེ་སྔོན་མ་མངའ་རིས་ལོ་ཙཱ་རིན་ཆེན་བཟང་པོ་ད་ལྟ་སྨད་ཀྱི་རྒྱུད་གཅིག་ལ་ཁོང་དེ་གཅིག་འདུག་དེ་དེ་གི་སྐད་ཀྱི་དེ་སཾ་སྐྲྀ་ཏ་གི་ད་ལྟ་དེ་ང་ཚོ་བོད་ཀྱི་སྐད་ལ་བསྒྱུར་དུས་སྐབས་སུ་མངའ་རིས་ལོ་ཙཱ་རིན་ཆེན་བཟང་པོ་ཟེར་ཡ་དེ་དངོས་གནས་ཀྱི་སྔོན་མ་རྒྱ་གར་ཁ་ཐུག་གི་ཆོས་བསྒྱུར་ནས་དེ་ནས་སྐད་སྒྱུར་བྱས་ནས་དེ་ནས་ཁོང་ལ་མངའ་རིས་ལོ་ཙཱ་རིན་ཆེན་བཟང་པོ་ཟེར་མིང་ཐོགས་ཟེར་བ། གཞུག་གུ་གཞུག་གུ་ར་གཞུག་གུ་གཞུག་གུ་ར་དེ་དངོས་གནས་དེ་ལོ་ཅིག་མང་པོ་ལ་འགྲོ་ཚར་ཡོད་རེད། གཞུག་གུ་གཞུག་གུ་ར་དེ་ནས་འདི་རེད། མང་པོ་རེད། ད་ལྟ་ཨ་རུ་རྣམ་རྒྱལ་ཟེར་མཁན་དང་ཨ་རུ་སེང་ཏོ་ཟེར་མཁན་དང་མང་པོ་ཞིག་ད་ལྟ་ཝ་ར་ཎ་སི་ལ་བཏགས་རེད་ཟེར་གོ་མངའ་རིས་ལོ་ཙཱ་རེད་ཟེར་གོ་ཐོབ་ཡ་ཐོབ་ཡ་ཐོབ་ཡ་མེད་པ། ང་ཚོ་འདི་ཨ་རུ་རིམ་པ་བརྒྱད་པ་མ་གཏོགས་དེ་ཐོབ་ཡ་མེད་པ། དེ་དངོས་གནས་ཀྱི་ཝ་ར་ཎ་སི་ནང་ལ་ཆགས་བཏགས་རེད་ཟེར་གོ་ཨ་རུ་རྣམ་རྒྱལ་ཟེར་གོ། ཨ་ནི་དྲི་བ་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན། འདས་ཟིན་པའི་ལོ་རྒྱུས་ནང་ལ་ད་ལྟའི་བར་དུ་ཨ་ནི་བླ་མའི་བཙན་འཛུལ་གྱི་སྐབས་སུ་ད་ལྟ་བར་དུ་བཙན་འཛུལ་བྱུང་ཡོད་པའི་ད་ཆོས་སྲིད་ནང་གི་འཐབ་རྩོད་བྱུང་ཡོད། དེའི་ནང་ལ་བླ་མའི་བར་ད་བྱས་རྗེས་རླབས་ཆེ་ཤོས་རེད་པ། མཚན་ན་ཞིག་རླབས་ཆེ་ཤོས་རེད་པ། ང་ཚོ་ས་ཚིགས་པའི་ལོ་རྒྱུས་བླ་མའི་བར་དེ་ཅིག་ང་ཚོ་སེམས་ཤུགས་རྒྱག་མཚན་བྱས་རྗེས། ཁོ་ལ་ཁོང་འདི་བསམ་གྱི་ཡོད། དེ་ཚང་མ་ནི་མ་རེད། བླ་མའི་བར་ག་ཚད་བྱུང་ཤག་ལ་ཡ་དེ་སྐད་སྐད་སྡུག་རྒྱག་ཁག་པོ་རེད་བསམ་གྱི་ཡོད། ད་ལྟ་ཅིག་ཞུ་ཡ་མ་བྱུང་གི། དེ་ནི་ག་ལ་ཁྲི་སྲོང་ལྡེ་བཙན་གཞུག་གུ་ནི་ད་ང་ཚོ་དེ་ལོ་རྒྱུས་དེབ་ཐེར་དུ་རྒྱ་ཡག་གི་སྤྱི་ཚོགས་ཀྲུང་གོ་ཟེར་བ་ད་ལྟ་དེ་བཙན་གནོན་ག་ན་ག་ཚོད་ཏན་ཏན་ཡིན་གི་རེད་བསམ། ཡིན་ན་ཡང་ཅིག་མཇལ་ཡ་མ་རེད། ད་མང་པོ་ཟིག་འདུག་དེ་དཀོན་པོ་ཆགས་ཏེ་དེ་བཞིན་ཁྲི་སྲོང་ལྡེ་བཙན་ནི་སྐྱབས་མགོན་གྱི་སྐུ་ཕྲེང་དང་པོ་དང་ཁྲི་སྲོང་སྐུ་རྒྱལ་པོ་མང་པོ་ཞིག་སེའུ་ཐོ་ཡི་སེའུ་ཐོ་ཡི་གཞུག་ལ་ཡང་ཅིག་ཅིག་ཅིག་མང་པོ་ཞིག་བྱུང་ཡོད་ར། སོ་སོ་ཡང་ད་དུང་ད་དགོས་ཡོད་ར། དེ་ནི་ཆ་ལུགས་འདིར་སེ་ཐོན་ཤ་ལ་ཡ་ཅིག་ཚིག་དེ་ཅུང་ཁག་པོ་རེད་ཤག་ང་ཚ་སྡོམ་བྱ་ཁག་པོ་རེད་ཤག་དེ་ནི་དེ་ནང་བཞིན་གྱི་བླ་མའི་མ་ནང་གི་མཛད་རྗེས་ཆེ་ཤོས་ག་རེ་རེད་སུ་རེད་སོང་ཡོད། དེ་སྤྱིར་བཏང་ཅིག་གི་དེ་རེད་ཤག་བླ་མའི་ད་ད་ཅི་ཞུ་ཡ་ནང་བཞིན་ཁྲི་སྲོང་ལྡེ་བཙན་སྐབས་དེ་ལ་དེ་མཐའ་ནས་ཕེབས་པའི་བླ་མའི་པ་དགུ། ཁོ་ཚོ་ལ་བླ་མའི་པ་དགུ་བཏགས་ཡོད་རེད་དེ། ཡིན་ན་ཡང་མི་ཐུབ་ཅེས། མི་ཐུབ་ཐུབ་སྙམ་ན་གི་སྐད་ཆ་རྣམ་ཐར་གྱི་སྟེང་ན་ཡིན་བསམ་བསམ་རེད། འདི་ཅི་བྱ་ག་རེད། འདི་སྨན་པ་སྟོང་གསུམ་གང་དུ་བླ་མའི་པ་ཆགས་བཞག་ཟེར། གཞན་པ་བརྒྱད་དེ་བླ་མའི་སྦྱིན་བདག་ཙམ་ཡིན་ས་རེད། ད་གང་ལྟར་བླ་མའི་པ་ནང་མེད་པ་ཟེར། བླ་མའི་པ་ནང་མེད་པ་ཡིན་ན་ཡང་ཁོ་ཚོ་ལ་ཆེ་མཐོང་བྱེད་ཡ་དང་། ད་ཁོ་ཁོ་གི་སོ་ལ་རྒྱལ་འགྲོ་ཡ་ལ་ཤུགས་མང་པོ་ཞིག་ཚུར་འདི་གཏོང་དགོས་ཡོད་ར། གཏོང་ཡ་གི་དོན་དག་ཁོ་ཚོ་ལ་བླ་མའི་པ་བཏགས་བཞག་ཡ་མ་གཏོགས་ཅི་འདི་བསམ་ཤེས་འདུག་འདི་གི་ཚིག་ཟིན་འདི་སོ། དེ་བཞིན་གྱི་གང་ལྟར་ང་ཚོ་ལོ་རྒྱུས་ནང་ལ་ད་ཉི་མ་ཡོད་ཐོག་པ་དེ་དེ་ག་རེ་ཞིག་ཆེ་ཤོས་ཡིན་པ་ད་ང་རང་གི་མཐོང་ཚུལ་དེ་རེད། བྱས་ན་དངོས་གནས་དངོས་གནས་བླ་མའི་པ་རྣམ་པ་ཚོ་ཡོད་ར། དེ་མཛད་རྗེས་དང་དེ་ཧ་ལས་པ་རེད་པ། དམིགས་བསལ་གྱི་དེ་ག་རེ་ཆེ་རབས་ནང་དེ་ཧ་ལས་པ་རེད་པ། ཆེ་རབས་ནང་གི་སྐབས་དེ་ལ་ཕལ་ཆེར་ད་སྨན་རྩིས་ཁང་གི་ནང་ལ་པོད་གཅིག་ཕལ་ཆེར་པོད་གཅིག་པོ་མིན་པ་བྱས་པོད་ཡོངས་རྫོགས་ནས་ད་ཆེ་རབས་ནང་ཆེ་མཛད་དང་དེ་མཛད་པ་དེ་ག་ས་ག་བ་ནས་ཡོད་ད་ཆགས་ཡོང་དུས་རང་བཞིན་གྱི་བོད་རང་གི་སྨན་པ་མང་པོ་བཅར་ཡ་ཡིན་པ་ཅིག་དེ་མ་ཡིན་པའི་ས་མཚམས་དང་སོག་པོ་ལ་སོགས་པ་ལ་དྭགས་ད་དེ་ནི་ང་ཚོ་དེ་མ་ལ་ཡ་རྗེ་གི་བ་དཔེ་མང་པོ་ཟེར་བ་ངོ་མ་ལ་དྭགས་ལ་ཡོད་རེད། ད་ས་གནས་གང་ཡིན་གང་ལྟར་དེ་ཡིན་པ་ང་ཚོའི་མཛད་རྗེས་ཆེ་ཤོས་དེ་ལ་ནི་ང་ཚོ་དེ་མཛད་རྗེས་ཆེ་ཤོས་དེ་། ཡོད་ས་རེད། སྤྱིར་བཏང་གི་ད་ལྟ་ཁོང་གི་སྤྲོད་དེ་ཡང་དེ་མི་དེ་མི་འདུག་མ་གཏོགས་གཞན་འདི་ཅི་བྱ། སྤྱིར་བཏང་གི་ང་ཚོ་བླ་མ་རྩ་ཆེན་པོ་དང་དཔོན་པོ་དང་དེ་ཆ་ཚང་ལ་ལབ་མེད་པ་ལབ་གི་འདུག་ཡིན་ན་ཡང་ད་ང་ཚོ་འདི་ག་ནི་གཙོ་བོ་དེ་ང་ཚོ་བོད་སྐད་ཆུ་ཚོད་ཀྱི་སྐད་ཆ་ཡོངས་རྫོགས་དང་མཉམ་དུ་ཁྱབ་ཆེ་ཡ་ཡོད་ར། དེ་ཡིན་དེ་ལ་རེད་མ་གཏོགས་དེ་ཅི་དེ་སྐྱབས་རྗེ་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་ཞུ་ཡ་རེད་མ་གཏོགས་དེ་གཞན་པ་ཚོ་ཡང་དེ་མང་པོ་འདུག་དེ་བཞིན་ང་ཚོ་སྲིད་སྐྱོང་དེ་ལ་ར། སྲིད་སྐྱོང་དེ་ལ་སྨན་པ་ཀུན་ལ་སྨན་པ་ལ་དགོས་ཏེ་ནི་བླ་མ་ཆེན་པོ་དེ་ལ་པཎ་ཆེན་རིན་པོ་ཆེ་ལ་དེ་ཡིན་པ་ཅེ་དེ་མ་ཡིན་པའི་བླ་མ་གཞན་པ་ཚོ་ལ་ར་མང་ཆེ་ལ་སྨན་པ་ལ་དགོས་ཡིན། དེ་བཞིན་དུ་ལ་མི་ཡང་དེ་སྤྱིར་བཏང་མིང་དེ་གཅིག་པ་རེད་དེ་ཡིན་ན་སྦྱར་ས་དཔེ་མང་པོ་ཡིན། དེ་ད་སྐར་མ་15་རིང་ལ་གསོལ་ཇ་ཁ་ཟིག་ཞུ་ལས་ཨ་ཅེ་ལ་བུ། དེ་རིང་མ་གཅིག་སྐབས་ཀྱི་འོ་འདི་གཞི་བཟུང་བྱས་ནས་སེ་ཤན་དང་པོ་གཉིས་པ་གསུམ་པ་འདི་གཞི་བཟུང་བྱས་ནས་རྒྱག་རོགས་ཅིག་ཞུ་ཡས་ཡིན། ད་ཚང་མ་མ་མཐུན་ན་ཡག་པོ་མ་རེད་བ། ཅེས་ང་ཚོ་རི་པོར་སྤྲད་དུས་ག་ནས་ཁྱེད་ཚོ་ཕིཌ་བེག་དེ་ནས་ག་རེ་རེད་བ། ཕིཌ་བེག་ཅིག་ལ་ལྟ་དུས་ག་ནས་སེ་ཤན་དང་པོ་ལ་མི་གཅིག་གིས་ཁ་ཁ་བྲིས་གཅིག་གིས་ཁ་ཁ་བྲིས་འདི་འདྲ་བྱས་ན་ཡང་ཅིག་མཐུན་གྱི་མ་རེད་བ། དེ་ཡིན་དུས་ག་ནས་ང་ཚོའི་གསུང་བཤད་གནང་མཁན་དེ་ཚོ་ལ་ཏིས་འགྱུར་བ་ཕྱིན་ཡོད། དངོས་གནས་ཅིག་ལ་བདེ་ལེགས་སྨན་ཁང་གི་གསུང་བཤད་གནང་མཁན་ཌོག་ཊར་ལགས་ཀྱིས་ཁོ་རང་འདི་ནང་ལ་ག་རེ་གསུང་བཤད་དངོས་གནས་གནང་རོགས། དེ་ནས་ང་ཚོ་རི་པོར་ནང་ལ་འདི་བྲིས་ཐུབ་ཀྱི་མ་རེད། ག་ཅི་ཟེར་ན་ལོ་ཀལ་ག་ཅི་སི་པི་ཀར་གྱི་གྲངས་ཀ་མར་ཡར་རྒྱས་འགྲོ་གི་རེད། ད་ང་ཚོ་གསོ་བ་རིག་པའི་གི་གསུང་བཤད་གནང་མཁན་དེ་ཚོ་ཕྱི་ལོགས་ནས་ད་ད་མང་ཆེ་སྨན་རྩིས་ཁང་ལ་འབྲེལ་བ་ཡིན་དུས་ག་ནས་ཕྱི་ལོགས་ནས་གསུང་བཤད་གནང་མཁན་མང་པོ་ར་ཁག་པོ་དཔེ་ཡོད་འདུག་ར། དེ་དུས་ག་ནས་ད་ལོ་ཀལ་ག་ཅི་འདི་མང་ང་ཡོད་དུས་ག་ནས་ཨ་ནི་ཕྱི་ལོགས་ག་ཅི་མི་དེ་ཕར་ཚུར་ཀ་བར་བྱེད་ཆེད་དུ་ལ། ད་དེའི་ནང་ནས་འགྱུར་བ་གཅིག་ག་རེ་ཕྱིན་ཡོད་ལབ་ན་ཨེམ་ཆི་སྤེན་པ་ལགས་ཡོད་ར། ཨེམ་ཆི་སྤེན་པ་ལགས་ཀྱིས་སྨན་བཅོས་སྐོར་ལ་ཅིག་གསུང་བཤད་གནང་ཡོད་ར། དེ་ནས་ང་ཚོས་ཀྱི་དེའི་ནང་ལ་ཨེམ་ཆི་རབ་དགའ་ལགས་ལ་བྲིས་ཡོད་རེད། ལྷན་ཚོགས་ཀྱི་ཚོགས་མི་རབ་དགའ་ལགས་ཁོ་རང་ཕྱི་ལོགས་ལ་ཕེབས་ཡོད་ར། དེ་ཡིན་དུས་རབ་དགའ་ལགས་བྲིས་ཡོད་ར། ཨ་ནི་ད་ལྟ་བདེ་ལེགས་སྨན་ཁང་དང་དགེ་བཤེས་ལྷག་པ་ལགས་ཀྱིས་གསུང་བཤད་གནང་རྒྱུ་དེ་ཚོ་གིས་ང་ཚོས་ཀྱི་ད་ལོ་ཀལ་ར་བ་ཁོ་ཚོ་དེ་རྡ་རམ་ས་ལ་ནང་ལོགས་ཡིན་དུས་ད་ནི་རྒྱ་གར་གཞུང་གི་ཐོ་སྤྲད་ཡ་དེ་ནང་ལོགས་ཏག་ཏག་བསྡད་ཀྱི་ཡོད་མ་རེད། གྲངས་ཀ་ཡར་རྒྱས་འགྲོ་བ་རེད། དེ་ཡིན་དུས་ད་ནི་དགེ་བཤེས་ལྷག་པ་ལགས་དང་ད་ལྟ་བདེ་ལེགས་སྨན་ཁང་གི་རྩིས་ཞིབ་ཀྱི་ལས་བྱེད་ཨེམ་ཆི་ད་ལྟ་ལྷན་ཚོགས་ཀྱི་ཚོགས་མི་གཅིག་མིང་བྲིས་ཤག་ཨེམ་ཆི་པ་སངས་སྟོབས་ཆེན་ལགས་ནས་འོ་འདུག་སེ་བྲིས་ཤག་ཡོད་པ། ད་དེ་ཞིག་གསུང་བཤད་གནང་མཁན་དང་བརྗོད་གཞི་ཚོ་རྒྱབ་ལོགས་ཉི་མ་བདུན་མ་དེ་ཉི་མ་དྲུག་ལྔ་བཞི་པ་དང་ལྔ་པ་འདིའི་ནང་ལ་དེ་ཞིག་ཞུ་དགོས། དེ་ཡོད་དུས་ཀ་ནས་མཐའ་མའི་གི་ཕིཌ་བེག་རྒྱག་དུས་ཀ་ནས་ཕྱི་ལོགས་ལ་ཏོག་ཙམ་ཅིག་སྦྱར་འདུག་བ། དེ་གཞི་བཟུང་གི་སེ་ཤན་མིང་སེ་ཤན་གྱི་གྲངས་ཀ་དེ་བྱས་བརྗོད་གཞི་གི་མིང་དེ་བྱས་གསུང་བཤད་གནང་མཁན་ཨ་ནི་འོ་དེ་ད་ཨང་ཀི་ཡག་ལོས་ཡོད་ར། ཨང་ཀི་དེ་ཚོ་ད་སོ་སོ་ག་རེ་གུཌ་སྤྲད་དགོས་ནས་ཨེག་སི་ལེན་སྤྲད་དགོས་ནས་དེ་སོ་སོ་སོ་གི་གནང་ཡོད་ར། ཨ་ནི་བ་དེ་ལ་ཕིཌ་བེག་བ་དེ་ལ་སོ་སོ་གི་མིང་དང་མཚན་རྟགས་བྱས་ཚེས་གྲངས་ད་རིང་གི་མིང་བཀོད་དགོས། དེ་རིང་གི་ཚེས་གྲངས་དེ་བཀོད་བྱས་ཨ་ནི་ཁ་སང་ཅིག་ད་ལྟ་དེ་མ་འཕྲོད་གོང་ནས་གཡུ་སྒྲོན་ལགས་ཕུལ་རོགས་བྱེད། ཨེ་ཕིཌ་བེག་དེ་ཁ་རྒྱ་གར་གཞུང་ལ་འདུག་བཏང་དགོས་ར། རི་པོར་དེ་ཐོན་ཡས་ཆེད་དུ་འདུག་ཟིན་ཡིན། ཨ་ནི་ང་ཚོ་གི་ད་ལྟ་ང་ཚོ་ཚོགས་ཐེངས་གཉིས་ཀྱི་དེ་ཞིག་ད་ཁྱོད་ཚོ་དེ་གྱོང་ར་ངེས་ཀྱང་བྱས་སོང་། གསུང་བཤད་གནང་མཁན་གཅིག་ཕ་ལའིཊ་ཀེན་སེལ་ཆགས་ར་བ་དེ་གི་ཨ་ནི་ང་ཚོ་གཅིག་ཨོ་པན་ཌིས་ཀ་ཤན་འདྲ་བོ་བྱས་ནས་གཅིག་བཞག་རེད། གཅིག་ད་ལྟ་ང་ཚོའི་གི་ཁ་སང་ལྷན་ཚོགས་ཀྱི་ཚོགས་འདུ་མཇུག་བསྡོམས་དང་དེ་པི་རེ་སི་རི་ལིས་ཞིག་ཏུ་བཞག་རོགས། དུས་དེ་དེའི་གསུང་བཤད་གནང་དེ་དེའི་གི་ཚོགས་ཐེངས་གཉིས་དེ་དེ་ཞིག་ད་གྱོང་གུད་འདྲ་བོ་ཞིག་རག་སོང་། དེ་དགོངས་འགལ་མེད་པ་ཞིག་ཞུ་ཡ་ཡིན། ང་ཚོ་ལྷན་ཚོགས་ཀྱི་ཚོགས་འདུ་ད་ལྟ་དེ་དུས་དེར་ཡང་མ་གཏོགས་ཞིབ་འཇུག་བྱུང་སོང་ར། དེ་ནས་ད་ལྟ་དེའི་ཚོགས་ཐེངས་དེ་འདི་རེད། འདིར་ཐུགས་རྗེ་ཡིན་ཙང་བཀའ་དྲིན་ཡོད་ལ་ཐུགས་རྗེ་ཆེ་ཞུ། གངས་ལྗོངས་གསོ་རིག་མེ་ལོང་གསར་བཞེངས་སྐབས་ཀྱི་པཎ་ཆེན་སྨན་བླ་དེ་ཐོག་རྒྱ་སྐྱེད་ཀྱིས་ད་སྨན་བླ་དེ་ཐོག་ན་བཀའ་དྲིན་ཆེ་ཡིན་ཅིག་དེ་ན་མི་ཡོད་ལ་ཅིག་ཡོད་དེ་དེ་ལ་ཤེས་ལ་ཤེས་ལ་ཆུ་དེ་ནི་སྤྱིར་བཏང་གི་ང་ཚོ་རྩ་བ་ནས་བཅོས་ཐབས་ལ་ཡིན་ང་ཚོ་གི་ས་བཅད་རྣམ་པ་ཁྲིགས་སུ་གི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ཚོ་རྩ་བ་གཅིག་དགོས་དོན་དང་སྤྱི་ཚུལ་ད་དེ་དང་དེ་ནི་རྩ་བ་གཅིག་རྒྱུ་རྐྱེན་རྩ་བ་གཅིག་ནད་རྟགས་དེ་གི་དེ་ང་ཚོ་གཞུང་གཞི་ལ་བཞག་གི་ཡོད་རེད། དེ་བྱེད་དུས་སྐད་སྐད་དམིགས་བསལ་འགྲེལ་བཤད་རྒྱག་མ་དགོས་ཅི་ནས་དེ་ནང་ཁ་ཐུག་ཁ་ཐུག་ཁ་ཐུག་ཡར་འགྲོ་བཞག་ཡིན། དེ་ནི་རྩ་བ་ནད་ཀྱི་བཅོས་ཐབས་ལ་ཡང་ཚིག་ཡང་ང་ཚོ་ཟས་སྤྱོད་སྨན་དཔྱད་ལ་གཞི་ལ་བཞག་གཞི་ལ་ཡིན། དེའི་ནང་ནས་གཅིག་གི་ནང་ལ་ང་ཚོས་ད་ལྟ་ཀ་དང་དེ་ག་ད་སྨན་རྩྭ་གི་རིགས་ད་ཧ་ལས་པ་མང་པོ་འདུག་དེ་བྱེད་དུས་སྤྱིར་བཏང་ཅིག་གི་སྨན་རྩྭ་དེ་ཚོ་གི་སྔོན་དང་དེ་ནས་ཕ་མ་ཚིག་གི་དམིགས་བསལ་གྱི་རྩ་བ་ནང་ལ་ཧ་ལས་པ་ཁྱད་ཆོས་ཡོད་པ་ག་ལ་དེ་ཡིན་ཕན་ནུས་དམིགས་བསལ་ཡོད་པ་དེ་དམིགས་བསལ་གཙོ་བོ་རེད་ཤག་ ཡང་ན་གཞི་ལ་ཁྱབ་བསྡད་ཀྱི་ཡོད་རེད། དེ་བཞིན་དུ་ང་ཚོ་འདི་ལ་འདི་སྤྱིར་བཏང་གི་ལྟ་ཅི་ཙང་ཙང་13་སྐོར་ལ་དེ་ཟེར་བསམ་ཚུལ་བཟོ་ང་ཞུ་དགོས་སོང་། ནམ་རྒྱུན་ང་ཚོ་འདི་ཅི་བསྡད་ཀྱི་ཡོད་ར། ད་དཔེ་སོ་རེད། སྙིང་གི་རྩ་དོན་འདི་ཀ་སྙིང་དང་ཐག་ཉེ་བོ་ཡོད་པའི་ཆ་ནས་ད་དྲུག་པ་བདུན་པ་དང་སྙིང་དྲུག་པ་བདུན་པ་དེ་སྙིང་ཚང་བཞག་རེད་ལབ་ཡ་གི་ཚིག་ཟེར་ཡོད་ར། དེ་ཅི་བཞིན་དུ་དེའི་གོ་དོན་ལ་བསམ་བློ་བཏང་ཡིན་ན། ཧ་ལམ་འདི་ཚིགས་པ་བདུན་པ་ནས་རྩ་ཟིག་ཁ་ཐུག་ལས་ཅི་ནས་ར་ཕར་ར་སྙིང་ལ་འབྲེལ་བསྡད་ཡ་ར་འོ་ཚོ་ང་ཚོ་ཚོར་བསྡད་ཀྱི་ཡོད་ར། ཡིན་ན་ཡང་དེང་སང་དངོས་ཡོད་ཀྱི་གནས་ཚུལ་ལ་དེ་འདྲ་བྱུང་ཡོད་མ་རེད། ཁོ་སྙིང་དང་ནང་ཁྲོལ་དེ་ཆ་ཚང་དུ་འགྲོ་གོ་ཁོ་ཅི་ནས་ཟུར་དུ་ཡོད་རེད་མ་གཏོགས་པའི་འདི་ག་ལ་དགོས་ཡོད་ཅིག་འབྱུང་པ་ནས་ཕར་ར་ཅི་ནས་ར་གི་ནང་ལ་གཟིགས་དེ་ཡི་རྩ་ཟིག་གི་ཡོད་མ་རེད། དེ་བཞིན་དུ་དེ་ཡིན་ན་ཡང་དེའི་བསམ་བློ་བཏང་སྟངས་དེ་ང་རང་གིས་ག་རེ་བསམ་གྱི་འདུག་ན། ཚིགས་པ་བདུན་པ་གི་གནས་སྟངས་དེ་དམིགས་བསལ་གྱི་སྙིང་དང་འབྲེལ་བ་ཡོད་པའི་ཆ་ནས། ཚིགས་པ་བདུན་པ་ནས་རྩ་གི་ཁྱིམ་ཚང་དང་ཡི་གེ་གང་མ་ཡོང་གི་ཡོད་དེ་ཡིན་ན་དེའི་གནད་འགག་གི་ཡར་ཀླད་པ་ལ་ལྟ་ཅི་ཀླད་པ་ལ་ལྟ་ཅི་ཙང་ཙང་13་བརྒྱུད་ནས་ར་གི་མ་ར་དོན་དག་ལ་འགྲོ་ཡ་གི་དེའི་བསམ་བློ་དེ་ཏན་ཏན་ང་ཚོ་ང་རང་ཚོ་བཏང་དགོས་རེད་བསམ་གྱི་འདུག་མ་གཏོགས་པའི་རྗེས་ཨ་ནི་ང་ཚོ་ནམ་རྒྱུན་གྱི་རེད་ད་ང་རང་ནམ་རྒྱུན་གོ་མ་འཇུག་གི་བསམ་བློ་བཏང་གི་ཡོད་དེ་ཡིན་ན་ཡང་དེ་ད་ལྟ་དངོས་ཡོད་ཀྱི་གནས་ཚུལ་དང་འགྲིག་གི་ཡོད་མ་རེད་བསམ་གྱི་འདུག་དེ་བྱས་དུས་ད་ཅི་ཙང་ཙང་13་དེ་ཡིན་གྱི་རྒྱབ་སྲང་སོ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 ་སྟོད་སྨད་སྟོད་སྨད་འགྲོ་ཚུལ་སོ་སོ་གི་རྒྱབ་སྲང་དེ་ཡིན་གྱི་ཡིན་གྱི་སྲང་དེ་ནས་ཡར་ཀླད་པ་ལ་འགྲོ་དེ་ཀླད་པ་ལ་མར་ད་ཅི་ཙང་ཙང་13་གི་བརྒྱུད་ནས་རེད་གཟུགས་པོ་ལ་བརྡ་སྤྲད་ཀྱི་ཡོད་པ་ཟིག་བསམ་བློ་བཏང་དགོས་ཀྱི་འདུག་བསམ་སོང་། ང་དེ་ཞུ་ང་གི་བསམ་ཚུལ་ཞིག་ཞུ་ནས་འགྲོ་སོང་། དེ་ནས་རྒྱུ་རྐྱེན་དེ་རྒྱུ་རྐྱེན་ལ་འཛིན་གི་དེ་ད་མན་ངག་ཅིག་གི་ནང་དུ་རེད་ད་རང་རེད། དེ་ལ་རྒྱུ་རྐྱེན་བཀྲ་ཤིས་འགྲམ་པའམ་རིག་པའི་ཚ་བ་ཚ་ལ་དང་ཚུལ་ཞུ་དུ་ནི་རྩ་བཞི་པའི་དེ་ལ་རྩ་ཀ་བཞི་རྩ་ཀ་འདི་དུ་སྐྱེ་བ་ཡིན། ད་དེ་ཅི་ནས་ར་གི་སྤྱིར་བཏང་འཛིན་གི་ད་རྩ་བ་ནད་ལ་འཛིན་གི་འགྲམ་འཁྲུག་འགྲམ་འཁྲུག་དེ་ད་གནད་འགག་ཆེ་ཤོས་རེད་ཤག་རྩ་བ་དེ་ན་ཚ་ཡོངས་རྫོགས་དང་མང་ཆེ་དེ་ད་འགྲམ་གི་ཡོད་པ། དེ་སོང་ནས་གི་མི་ཚེ་ཡར་ལངས་བསྡད་ན་ག་ཚོད་ཡིན་ན་ཉི་མ་མང་པོ་ཡར་ལངས་བསྡད་ན་ལམ་སང་རྩ་བ་དེ་ནས་ན་ཡོང་གི། ཡང་ན་ཉི་མ་གཅིག་གཅིག་ས་ལ་བསྡད་བསྡད་རྐྱང་གཅིག་ན་ར་གི་དེ་ཉི་མ་མང་པོ་དེ་ནས་རྒྱུན་རིང་པོ་བསྡད་བསྡད་ཡིན་ན་དེ་འདྲའི་རྐྱེན་གཅིག་ནས་ཡང་རྩ་དང་དེ་ནས་གཉན་ཚད་ལ་སོགས་པ་གི་རྐྱེན་གཅིག་ནས་གི་རྩ་བ་ནས་ན་བསྡད་ཡོད་པ་རེད། དེ་འདྲའི་གི་དེའི་ནང་དུ་འགྲམ་དེ་དཔེ་གནད་འགག་ཆེན་པོ་རེད་བསམ་བསམ་ལ་དྲན་གྱི་ཡིན་ན་གཞན་པ་སོགས་པོ་དེ་ལྟ་ཡོད་པ་བྱས། དེ་ནས་དེ་མཉམ་དུ་ཡང་རླུང་འཁྲུག་ཡ་དེ་དེ་ཡང་གནད་འགག་ཆེན་པོ་ཟིག་རེད་ཤག་སྤྱིར་བཏང་ཚིག་གི་རྩ་བ་དེ་ང་ཚོ་ལྟ་སྐུལ་འདྲ་བོ་རེད། ཡིན་ན་ཡང་དེའི་ནང་ལ་རླུང་འདྲ་བོ་རྒྱུ་ཡོད་དེ་རླུང་ཡིན་པའི་ཆ་ནས་ཏན་ཏན་རླུང་གི་ན་ཚ་ག་རེ་སྐྱོན་བྱུང་བ་ཡིན་ན་ལམ་སང་དེ་ལ་ཕོག་ཐུག་ཡོང་གི་ཡོད་པ་དེ་རྩ་བ་ལ་སྐྱོན་བྱེད་ཀྱི་ཡོད་པ་དེ་མངོན་གསལ་རེད་བསམ་གྱི་འདུག་དེ་ནས་དེའི་འོག་དེ་ད་བ་ཟིག་ང་རང་གི་དེ་ནམ་རྒྱུན་ང་རང་ཚོ་ཟས་སྤྱོད་ལ་བསླབ་སྟོན་བྱེད་ཡ་གི་དེ་འདྲ་གི་ཚུལ་གྱི་ནང་གི་ཚིག་ཁ་ཤས་བརྗོད། ར་པགས་ཀྱི་ཤ་དང་གཅིན་སྙི་དང་ད་དེ་འདྲ་གི་རྐྱེན་གྱིས་ནི་ར་གི་ད་ལུས་སྦྱོང་གི་རིགས་རྐྱེན་གྱིས་ནི་ར་གི་བད་ཀན་དེ་བད་ཀན་གྱི་རྐྱེན་གྱིས་ནི་རླུང་དེ་རྩ་བ་ལ་གནོད་ཀྱི་ཡོད་པ། མར་རྙིང་ཤ་རྙིང་མར་རྙིང་དཀར་ཆང་ལ་སོགས་པ་གི་རྐྱེན་གྱིས་ནི་མཁྲིས་པ་དེ་མཁྲིས་པ་གི་དེ་རྩ་བ་ལ་ཕོག་གི་ཡོད་པ། ཇ་དཀར་པོ་དང་ཚིག་ཇ་དཀར་པོ་ལ་སོགས་པ་གི་དེ་འདྲ་གི་རྐྱེན་གྱིས་ནི་ར་གི་ད་ང་ཚོ་རླུང་འཕེལ་རླུང་གི་ཡང་དེ་འདི་གྱིས་ནི་ར་གི་རྩ་བ་ལ་གནོད་ཀྱི་ཡོད་པ། ད་དེ་འདྲ་གྱིས་ནི་རོ་རོ་གི་འདི་གྱིས་ན་བསམ་གྱི་འདུག་དེ་དེ་འདྲ་ཟེར་གྱི་འདུག་དེ་ནས་ཅོ་ཏོ་ཟེར་གི་རྩ་བ་གི་ནད་རྟགས་དེ། རྩ་བ་གི་ནད་རྟགས་དེ་ད་གཞུང་གི་ནང་ལ་མང་པོ་འདུག་དེ་ཆ་ཚང་དུ་གཞུང་གི་ཚིག་གི་ཚད་ད་བ་ཟེར་རུ་ལུགས་ཀྱི་རྒྱུ་ཡིན། དེ་ཕྱིར་མགོ་ལ་ཕོག་ན་མགོ་ཡི་འཁོར་ཡ་དང་ཁ་མིག་ཡུ་བ་ལ་སོགས་པ། དེ་མ་ཚད་ཀྱི་དྲན་པ་ཉམས་བསྡད་ལ་སོགས་པ་ག་དེ་ནས་ཡན་ལག་ཤ་བསྡད་ལ་སོགས་པ་ཡན་ལག་དེ་ནས་ཞ་བོ་ཆགས་བསྡད་ལ་སོགས་པ། དེ་ནས་མིག་གི་ནད་རྟགས་འོག་དེ་ལ་ཡང་ཚོན་པོ་ཚོན་པོ་ཡིད་འོང་པདྨའི་སྣེ་དང་སྐྲངས་ལ་ཡི་དེའི་ཚིག་དེ་ཚིག་ཏན་ཏན་ཡར་ཀླད་པ་ལ་སྦྱར་དགོས་འདུག་བསམ་གྱི་རྒྱུ་མཚན་ག་རེ་ཡིན་ན་ཡིད་འོང་དེ་ལོག་ལས་དེ་ཀླད་པ་དང་འབྲེལ་ནས་ལོག་གི་ཡོད་རེད་མ་གཏོགས་དེ་དཔེ་བཞིན་ཡོད་ཁྲག་ཁ་ཡིད་པ་ལ་ཅིག་ཕོག་ནས་རེད་ཁ་པ་ཡིན་ན་ཡོང་གི་ཡོད་མ་རེད། ཅི་ཞིག་ཕྱོགས་གཅིག་ད་མ་གཏོགས་དེ་འདི་བྱེད་ཐུབ་ཀྱི་ཡོད་མ་རེད། དེ་སྟོད་ལས་དེ་ཡིད་འོང་དེ་མགོ་ལ་ཕོག་འདུག་བསམ་གྱི་རེད། དེ་བཞིན་དུ་མགོ་ལ་དཔེ་མགོ་གི་གཡས་ཕྱོགས་ལ་ཅིག་ཕོག་ཡིན་ན་དེ་གི་མགོ་གི་གཡོན་ཕྱོགས་ལ་ནད་རྟགས་ཡོང་གི་ཡོད་པ་དེ་མངོན་གསལ་དོད་པོ་རེད། གང་ཟག་ལ་ཤེས་དགོས་ཡ་རེད། ཅི་དང་ནམ་གྱི་ཡུལ་ཆུ་ཆེ་ཆུང་ད་རང་ཤེས་དགོས་ཡ་རེད། དེའི་ཚིག་དེ་ཀླད་པ་ལ་བཞག་ཡིན་ན་དེ་གོ་བདེ་ཡ་འདྲ་བོ་ཡོང་གི་ཡོད་དེ་ང་ཚོ་ང་རང་གི་བསམ་ཚུལ་འདྲ་བོ་རེད། དེ་ནས་ནང་དུ་ཕོག་ལ་དཔེ་བཞིན་ནང་དོན་ལ་ཕོག་ཡིན་ན་ད་ཅིག་གི་རྨ་མང་ཡ་ལ་སོགས་པ་འདི་ལ་སོགས་པ་འདར་ཡ་ལ་སོགས་པ་བསྟན་ཞོག་ཞིག་དོན་མ་སྐྲང་བ་ལ་སོགས་པ་ཡོད་ད་དེ་འདྲའི་རིགས་མང་པོ་བཟོ་ཡོད་པ་རེད། ང་ཚོ་གཞུང་གི་དེ་ཚིག་དེ་རེད། དེ་ནས་ཡན་ལག་ལ་ཕོག་ན་ད་དེ་ནས་ཡན་ལག་ཞབས་རིམ་ལ་སོགས་པ་དེ་ནས་ཡོང་གི་ཡོད་པ་དེ་བྱས། དེ་ནས་རླུང་མཁྲིས་བད་ཀན་གསུམ་གྱི་རླུང་རྟགས་ཀྱི་རྐྱེན་གྱིས་ནི་ད་རླུང་རྟགས་དང་མཁྲིས་པ་དང་བད་ཀན་གྱི་རྟགས་ལ་ཡོང་གི་ཡོད་པ་བྱས། དེ་ནས་ད་དུང་དེའི་ནད་རྟགས་དེ་ལ་ང་ཚོ་གོང་གི་ག་རེ་བྱེད་ཚུལ་གྱི་སྐབས་དང་དེ་འདྲའི་གི་ཁབ་ཀྱི་ཚིག་ཆ་ཚིག་བེད་སྤྱོད་བཏང་ནས་རེད། དེ་ང་ཚོ་དེ་ལ་བསམ་བློ་གཏོང་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཕྱི་རྩ་ཤ་ཆུ་ཧྲུལ་ཚིགས་འབྲེལ་བའི་ཕྱིར། སྐྲངས་དབུགས་སྐམ་དང་སྦྱར་རང་བྱེད་པར་འགྱུར། ད་དེ་ཡི་ཅི་ཚིག་ཅི་གི་ཡོད་ཤེས་ཤེས་ཁ་ཐུག་རེད་དེ་ཡིན་ན་ཡང་ཁོ་རང་དང་ དང་འབྲེལ་བ་ཡོད་པའི་ཆ་ནས་ཁོ་ནད་རྟགས་ག་རེ་ག་རེ་ཡོང་གི་ཡོད་པ་དེ་བསྟན་བསྡད་ཡོད་རེད། དེ་ཅི་ཡོད་དུས་ད་དེ་ཚིགས་དང་རྩ་ཤ་སྒྲོམ་དང་ཆུ་རྒྱུས་ལ་སོགས་པ་འབྲེལ་བ་ཡོད་པའི་ཆ་ནས་རྩ་བ་ལ་སྐྱོན་བྱུང་བ་ཡིན་ན་དེ་ཤ་སྒྲོམ་ལ་སོགས་པ་སྐྲངས་ཡ་ལ་སོགས་པ་རྐང་པ་ལ་སོགས་པ་གི་ཞ་རང་འབྲེལ་བ་ལ་སོགས་པ་རིགས་ཀྱི་ནད་རྟགས་དེ་ཡོང་གི་རེད། དེ་ལབ་ཀྱི་འདུག་དེ་བཞིན་དུ་དེའི་ཚིགས་དེ་ང་ཚོ་གི་ནད་རྟགས་ཁ་ཐུག་ལ་དམིགས་བསལ་གྱི་བསམ་བློ་གཏོང་དགོས་ཡ་དེའི་ཚེ། དེ་ནས་དབང་ལྔ་བདག་ཏུ་འཛིན་པའི་རྩ། ད་བྱེད་ལས་ཀྱི་སྒོ་ནས་རེད་ན། བྱེད་ལས་ཀྱི་སྒོ་ནས་རེད། དེ་ནས་དབང་ལྔ་བདག་ཏུ་འཛིན་པའི་རྩ་ལ་ཡ་གི་དབང་ལྔ་དབང་པོ་ལྔ་བདག་ཏུ་འཛིན་གྱི་ཡོད་ན། རྩ་དེ་ལ་སྐྱོན་བྱུང་བ་ཡིན་ན་དབང་པོ་ལྔ་གི་བྱེད་ལས་དེ་འགག་འགྲོ་གི་ཡོད་པ་དང་། དབང་པོ་ལྔ་གི་བྱེད་ལས་དེ་ལ་ཟུར་སྐྱོན་ཕོག་བསྡད་ཡོད་པ་དེ་མངོན་གསལ་དོད་ར་དེ་བྱས་ཏེ་ཡིན་ཡིན་གྱི་དབང་པོ་ལྔ་གི་ཡང་ཅིག་མ་བདེ་ཡ་དེ་འདྲ་བྱུང་བ་ཡིན་ན་ཡིན་གཅིག་མིན་གཅིག་རྩ་དཀར་ལ་བསམ་བློ་གཏང་དགོས་ཀྱི་ཡོད་པ་ཡང་དེ་འདྲ་བསམ་གྱི་འདུག་དེ་ནས་ངོ་བོའི་སྒོ་ནས་བལྟས་ན་ད་ནང་དུ་རླུང་རྒྱུ་མདོག་དཀར་བས། ད་ངོ་བོ་གི་འཛིན་སྐབས་ནང་དུ་རླུང་རྒྱུ་ཡོད་རེད་ཟེར། དེ་ཡོད་དུས་རླུང་གི་རྐྱེན་བྱས་ནས་ར་གི་ད་ན་ཚ་ལ་ཡོང་གི་ཡོང་གི་འདུག་དུས་ཡང་རླུང་གི་ནད་རྟགས་མང་པོ་ཞིག་རྩ་དཀར་ན་ཡོང་གི་ཡོད་པ་དེ་ཡང་མངོན་གསལ་དོད་པོ་རེད་བསམ་གྱི་འདུག་དེ་རེད། དེ་ཡང་འགྲིག་གི་ཡོད་མེད་ཧ་གོ་མེད། ཡང་ང་རང་ནམ་རྒྱུན་བསམ་བློ་བཏང་བཏང་བཏང་ཅིག་དེ་རིགས་ལ་བསམ་བློ་བཏང་ནས་ར་གི་དེ་ཞིག་མ་རེད་ག་ཟེར་གཞི་ལ་བཞག་ནས་དེ་ཚོ་ཞིག་དེ་རྒྱབ་སྐྱོར་འགྲོ་བ་ཡིན། བྱེད་ལས་ཀྱི་སྒོ་ནས། ད་འདོན་རྒྱབ་ནས་འདི་ལ་ཡང་གནད་འགག་ཆེན་པོ་ཞིག་འདུག་དེ་བཞིན་དུ་མདོར་ན་མགོ་མཇུག་བར་ཀྱང་ནད་རིགས་དུ་མར་སྟོན་ཟེར། དེ་བཞིན་དུ་ང་ཚོ་རིགས་མང་ཆེ་བ་དེ་ཕྱི་ལུགས་ཀྱི་ནང་ལ་ཡང་དེ་འདྲ་གསུངས་བསྡད་ཀྱི་འདུག་རྩ་བ་གི་ནང་རྩ་བ་གི་ན་ཚ་མང་ཆེ་བ་དེ་འདི་ལ་འདུག Involuntary movement. Involuntary movement ལབ་ན་ག་རེ་ལབ་ཀྱི་ཡོད་ལབ་ན། རང་དབང་མེད་པ། སོ་སོའི་སྟེང་ནས་འགུལ་སྐྱོད་བཏང་ཡ་མིན་པ། སོ་སོའི་བསམ་བློ་བཏང་མིན་པ། རང་བཞིན་གྱི་ཡན་ལག་དེ་རིགས་གཡུག་བསྡད་ཡ། དེ་བྱེད་དུས་ག་དུས་ན་དེ་ང་ཚོ་དེ་གི་ནད་པ་ཅིག་གི་སྐར་མ་སྐད་སྐད་ཡོད་མ་རེད། ཡིན་ན་ཡང་མཚམས་མཚམས་མཉེ་ཁུག་དེ་རེད། རྐང་པ་དེ་ལག་པ་དེ་གཡུག་བསྡད་ཀྱི་འདུག་དེ་རིགས་ལ་ཏན་ཏན་གཟབ་གཟབ་བྱེད་དགོས་འདུག་བསམ་གྱི་འདུག་དེ་རིགས་དེ་མང་ཆེ་ཀླད་པ་དང་འབྲེལ་བ་ཡོང་གི་འདུག་ཨེམ་ཆི་ཞིག་ཏུ་འདི་གའི་ད་ག་རང་གནང་གི་རེད། དཔེ་མཚོན་གྱི་ཀླད་པ་གི་སྟེང་དེར་སྐྱོན་འདུག་བསམ་ཟེར་ན་ལམ་སང་བཀའ་གནང་གི་རེད། ཁྱོད་རང་དེ་རིང་ཉལ་དུས་དེ་རེད་དེ་ལག་པ་གཡུག་གི་འདུག་ཤ་འདར་གི་འདུག་ཅིག་ཅིག་འདུག་དེ་ཅིག་ནི་བཀའ་འདྲི་གནང་ཡོང་གི་རེད། རང་དབང་སོ་སོའི་བསམ་བློ་བཏང་ནས་སོ་སོ་འགུལ་སྐྱོད་བཏང་པ་མིན་པ་ཅིག་ནི་རང་བཞིན་གྱི་གཟུགས་པོ་ཁོ་རང་གི་འགུལ་སྐྱོད་བརྒྱབ་ནས་འགུལ་སྐྱོད་བཏང་བསྡད་ཡ་ཡི་དེ་རིགས་དེ་མང་ཆེ་བ་ཏན་ཏན་རྩ་བ་དང་འབྲེལ་བ་གནད་འགག་ཆེན་པོ་བཟོ་ས་རེད་བསམ་གྱི་འདུག་དེ་བཞིན་དུ་རྐང་ལག་མཚམས་མཚམས་གཡུག་བསྡད་ཡ་ལ་སོགས་པ་དེ། དཔེ་བཞག་ན་གི་མགོ་འདར་བསྡད་ཡ་ལ་དང་མགོ་ཡུ་འཁོར་བསྡད་ཡ་ལ་སོགས་པ་དེ་རིགས་དེ་གཟབ་གཟབ་བྱེད་དགོས་འདུག་ཡང་མཚམས་མཚམས་འདི་ཡོང་གི་འདུག་མི་ཁ་ཤས་དེ་ཐེངས་མ་གཅིག་གཉིས་ཙམ་ཅིག་གི་བརྡབ་སྐྱོན་བྱུང་། དེ་ཡོང་སྐད་སྐད་ཧ་མ་གོ་ཉི་མ་གཅིག་ལ་གློ་བུར་དུ་མགོ་ཡུ་འཁོར་བསྡད་ཡ་འདྲ་བོ་དེ་ཡང་དེ་མཚམས་མཚམས་ཡང་མཚམས་མཚམས་མེད་པ་ཆགས་འགྲོ་གི་འདུག་དེ་རིགས་དེ་མང་ཆེ་ལ་ཀླད་པ་སྐྱོན་ཡོང་གི་འདུག་ཀླད་པ་ནང་ཁྲག་ཁ་བསྡད་ཡ་ལ་སོགས་པ་རེད། དེ་རིགས་དེ་ཡིན་གཅིག་མིན་གཅིག་གལ་ཏེ་དེ་འདྲ་བྱུང་བ་ཡིན་ན་དེ་འདྲ་གི་ནད་པ་ཡོང་བ་ཡིན་ན་ཡིན་གཅིག་མིན་གཅིག་དབང་པོ་བརྡབ་གསིག་བྱུང་ཡོད་མེད་དང་། དེ་ནད་ཀྱི་ག་ལ་རྒྱུ་དེ་སྐད་ཆ་རྐྱེན་དེ་སྐད་ཆ་དྲི་དགོས་པ་གལ་ཆེ་ཤོས་རེད་བསམ་བསམ་དྲན་གྱི་འདུག་དེ་བཞིན་དུ་འདི་ནམ་རྒྱུན་ནས་བལྟས་ཡ་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ང་ཚོ་དོ་སྣང་བྱེད་དགོས་ཡ་ཞིག་རེད་བསམ་བསམ་དྲན་གྱི་འདུག་དེ་ནས་ད་རྩ་དཀར་གྱི་བཅོས་ཐབས་རེད། རྩ་དཀར་གྱི་བཅོས་ཐབས་ད་ང་ཚོ་ནམ་རྒྱུན་དེ་ཡིན་དེ་དེ་རིགས་དེ་རེད། འདི་ངས་དམིགས་བསལ་སྐྱོན་ཞིག་མང་པོ་ཅིག་གཟིགས་སྐོར་སྐོར་ཏེ། ད་དེ་ལམ་སྐོར་ཏེ་དེ་ལ་དམིགས་བསལ་གྱི། སྤྱིར་བཏང་གི་སྤྱོད་ལམ་བཅོས་སྟངས་དེ་གང་ཡང་འདི་བྱས། ད་ལུས་གལ་ཆེ་ཤོས་དེ་ལུས་ལ་འཛིན་དྲོ་བོ་བྱེད་ཡ་དང་གྲང་བོ་མ་ཕོག་ཡ། དམིགས་བསལ་གྱི་རློན་པ་དང་སྤང་དང་ད་དེ་རིགས་བཞའ་ཚན་ཤུགས་ཆེན་པོ་ཡོད་ངེས་ལ། ཡང་དམིགས་བསལ་གྱི་སོ་སོའི་ཁང་པ་ནང་བཞའ་ཚན་ཡོད་ན་དེ་ལ་ཡང་འགོག་ཐབས་བྱེད་ཡ་གི་དེ་རིགས་ཀྱི་རྐྱེན་གྱིས་ནི་རྩ་དཀར་གྱི་ནད་དེ་འདྲ་མང་པོ་ཡོང་གི་འདུག་ཨ། དེ་གནད་འགག་ཆེན་པོ་རེད་བསམ་གི། དེ་ནས་ད་མ་ཚད་ཀྱི་དེང་སང་འདི་གི་མང་ཆེ་འདི་གི་མི་གཅིག་གི་ལས་ཀ་གཅིག་ལ་གཅིག་བྱེད་བསྡད་ཀྱི་ཡོད་རེད། དཔེ་བྱས་ན་གློག་ཀླད་རྒྱབ་ཡོང་ན་དཔེ་ལོ་ནས་ལོ་མང་པོ་ཞིག་གློག་ཀླད་རྒྱབ་ཡོང་དུས་རང་བཞིན་གྱི་ལྟོ་དང་དེ་རིགས་རྩ་ལམ་ཆ་ག་འགག་མི་ར་གི་རྩ་དཀར་གྱི་ནད་ཡང་མང་པོ་ཡོང་གི་འདུག་དེ་བྱེད་དུས་ག་དུས་ཡིན་ན་སོ་སོའི་ལས་ཀ་ག་རེ་ཡིན་ན་ཡང་དེའི་འགུལ་སྐྱོད་དང་མ་འབྲེལ་བའི་ལུས་རྩལ་རྩེ་ཡ་དེ་གནད་འགག་ཆེ་ཤོས་རེད་བསམ་བསམ་དྲན་གྱི་འདུག་གལ་ཆེ་ཤོས་དེ་གཟུགས་པོ་ཡོངས་རྫོགས་ལ་འགུལ་སྐྱོད་ཐེབས་འགུལ་ཤུགས་ཐེབས་ཡ་གི་ད་ལུས་རྩལ་ཆེ་དེ་ནི་མ་དམིགས་བསལ་གྱི་ད་སོ་སོའི་ལས་ཀ་དང་ལས་ཀ་གི་འགུལ་སྐྱོད་དང་མ་འབྲེལ་བའི་གཞན་པ་གི་ལས་ཀ་ཆེ་དེ་འདྲའི་གནད་འགག་ཆེན་པོ་ཡིན་ས་རེད་བསམ་བསམ་དྲན་གྱི་འདུག་དེ་ནས་དེ་མཉམ་དུ་ཡང་མཚམས་མཚམས་ལ་ང་གི་ངོ་ཤེས་པ་དང་གྲོགས་པོ་ཁ་ཤས་ལ་དེ་འདྲ་ཞུ་བསྡད་ཡོད། སྐབས་དེ་དེ་འདྲ་མེད་གི་དཔེ་ཅིག་ལ་ཀླད་པ་འོ་ནས་དེ་རེ་ཤུགས་ཆེན་པོ་བེད་སྤྱོད་བཏང་ནས་ཟེར་ན། ཀླད་པ་ཤུགས་ཆེན་པོ་བེད་སྤྱོད་བཏང་ནས་ཟེར་ན། མགོ་ལ་ཡོད་པའི་ན་ཚ་དེ་རིགས་མེད་འགྲོ་རེད། ཡིན་གཅིག་མིན་གཅིག་རྩ་མེད་འདྲ་ཆོད་བསྡད་ཟེར་རྒྱུན་དུ་མཚམས་མཚམས་ལ་ཆོད་བསྡད་པའི་ན་ཚ་སྔོན་འགོག་དང་དེ་འདྲའི་ཏན་ཏན་ཐེབས་ཀྱི་རེད་ལབ་ནས་ང་ཡང་སེ་ཡང་སེ་ངག་བསྡད་ཀྱི་ཡོད། དེ་གནད་འགག་ཆེན་པོ་འདི་རེད་བསམ་བསམ་དྲན་གྱི་འདུག་དེ་མིན་དེ་མཉམ་དུ་ཡིན་གཅིག་མིན་གཅིག་སྐབས་དེ་ང་ཚོ་ད་རྩ་དང་རུས་ཚིགས་དེ་རེད་རྩ་དཀར་དང་འབྲེལ་ཏེ་ཡིན་པའི་ཆ་ནས་དཔེ་རྐྱང་སྐུམ་བྱེད་ཡ་ལ་སོགས་པ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ནས་སྤྱིར་བཏང་དེང་སང་སྤྱིར་བཏང་ང་རང་ཚོ་ཡོད་དེ་ནང་ཆོས་ཀྱི་ནང་ན་དེ་འདྲ་མང་པོ་ཡོད་འདུག་ཅིག་འཕྲུལ་འཁོར་གྱི་རིགས་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ཡིན་ན་དེ་གི་ང་ཚོ་ཅིག་གི་དེ་ཟེར་གྱི་ཆ་རྐྱེན་མང་པོ་ཡོད་པའི་ཆ་ནས་ང་ཚོ་རག་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དེང་སང་རྒྱ་གར་གྱི་ཡོ་ག་དང་ཡག་པོ་འདུག་དེ་ཅིག་ཏུ་དམིགས་བསལ་གྱི་ད་ག་རང་ལུས་རྩལ་རང་གི་འཕྲོད་བསྟེན་གཅིག་པོ་ལ་བསམ་བློ་བཏང་ནས་གནང་ཡོང་དུས་ཏན་ཏན་ཕན་ཕན་ཆེན་པོ་ཡོད་སྲིད་ལ་འདི་རིགས་དེ་གལ་ཆེན་པོ་རེད་བསམ་བསམ་དྲན་གྱི་འདུག་ཇོ་ནང་ནང་ལ། ད་སྨན་གྱི་ནང་ནས་རོགས་རོགས་བཟོ་འདི་རེད་ཟེར་གི་སྤྱིར་བཏང་འདི་གི་སྨན་གྱི་རྩ་ལག་མང་ཆེ་དེ་ད་ག་རང་རེད། འདི་ཁོ་རང་གི་སི་ཁྲོ་གི་སྨན་གྱི་ནུས་པ་དེ་ཤུགས་ཆེན་པོ་ཡོད་མ་རེད། མང་ཆེ་དེ་ཉུང་པོ་རེད། ད་བསམ་གཏན་ནོར་དང་བསམ་བྱུང་དེའི་རིགས་དེ་ཏོག་ཙམ་བསིལ་བོ་རེད། དེ་བཞིན་དུ་སྤྱིར་བཏང་རྩ་ལག་གི་ཚ་བ་གི་ན་ཚ་ལ་ཁོ་གཉིས་ཀྱི་གཙོ་བོ་གཅིག་དེ་བསམ་གཏན་བསམ་ནོར་བསམ་བྱུང་ཡང་ནི་བསམ་གྱིས་བྱུང་རྗེས། ད་དེ་སེམས་ལྡན་ཡིན་ང་བ་དེའི་རིགས་དེ་ཏོག་ཙམ་བསིལ་བོ་རེད་མ་གཏོགས་གཞན་མང་པོ་ཞིག་དེ་ད་སྙོམས་པོ་ཡིན་པའི་ཆ་ནས་ཁོ་གཉིས་ཆ་ལ་འགྲོ་བསྡད་ཡོད་རེད། ཚ་གྲང་གཉིས་ཆ་ལ་འགྲོ་བསྡད་ཡོད་རེད། དེ་ནས་འདི་ག་ལ་དགོས་ཡང་འདི་རྩ་དཀར་དྭངས་ཤས་ཆེ་བ་ལ་ད་གང་གི་ག་ཅིག་མུ་ཏིག་25་དང་བྱང་ཆུབ་37་ཏཱ་ལེ་18་དེ་ལ་སོགས་པ་གི་དེ་མ་ཚད་ཀྱི་ཆུ་མ་ཆུ་འབྲས་དེ་ཡང་མང་ལ་ཡང་སྲིད་ཀྱི་རྩ་དཀར་གྱི་གཞན་པ་གི་སྨན་དང་མཉམ་དུ་ཁ་སྤྲོད་བྱས་ན་གང་ལ་གང་འཚམ་ཕན་པོ་ཡོང་གི་འདུག་ཟེར། དེ་ཅིག་བཤད་ཀྱི། དེ་ནས་ངས་འདི་ལ་འདི་ཅིག་ད་ང་ཚོ་བཙན་བྱོལ་ནང་ལ་ད་དངོས་གནས་དྲང་གནས་ང་ཚོ་བླ་སྨན་ཟུར་པ་ཡེ་ཤེས་ཀུན་ལྡན་ལགས་དེ་སྐད་གྲགས་ཆེན་པོ་རེད། ནད་པ་ཧ་ལས་མང་པོ་ཡོད་རེད། ད་ཁོང་གིས་འདི་ལ་ནད་པ་བསྟེན་ཡོང་དུས་ད་སྨན་བཅོས་འདི་འདྲ་འདི་འདྲ་གནང་བསྡད་ཀྱི་འདུག་དཔེ་ཆ་བཞག་ན་རྩ་དཀར་གྱི་རྐྱེན་གྱིས་ནང་གི་ད་ལག་པ་དེ་ལ་ཞབས་ཀྲུ་ཆག་ཡིན་ན་ཞུན་མར་25་མུ་ཏིག་25་ཏཱ་ལེ་18་ཨ་ཀ་20་ད་ཁོ་ཚོ་གཙོ་བོ་བཏང་བསྡད་ཡ། ཨེམ་ཆི་ལགས་ག་དུས་ཡིན་ན་འདི་ཅི་བསྡད་ཀྱི་རེད། ན་ཚ་གཙོ་བོ་ག་རེ་རེད་འདུག་དེ་ལ་ཡིན་ཙང་ད་ང་ཚོ་ནམ་རྒྱུན་གྱི་ང་ཚོ་བསམ་བློ་ད་རུང་རེད། ཅིག་ན་ཚ་གཉིས་སུ་འཛོམས་ན་དཔེ་ཆ་མཁལ་རྐང་དང་ཕོ་བ་དང་མགོ་ན་ཡོད་ན་སྨན་གཅིག་མགོ་ལ་སྤྲད། སྨན་གཅིག་ཕོ་བ་ལ་སྤྲད། སྨན་གཅིག་མཁལ་མ་ལ་སྤྲད་བཞག་ར། དེ་བཞིན་དུ་ཨེམ་ཆི་ལགས་ཀྱིས་རྩ་བ་ཉིད་ནས་མི་འདུག་དེ་ཅིག་ཨེམ་ཆི་ལགས་ཀྱིས་ན་ཚ་གཙོ་བོ་དེ་ག་རེ་རེད་གཞི་ལ་བཞག་དེ་ལ་སྨན་གཉིས་སུ་འཛིན་ན་དེ་ནི་ཞོར་གྱི་སྨན་གཅིག་གཉིས་སུ་ན་ཚ་གཞན་པ་རེད་མ་གཏོགས་པའི་ན་ཚ་ཨ་མ་དེ་ལ་སྨན་ཤུགས་ཆེན་པོ་གནང་བསྡད་ཡ་དེ་དཔེ་འདི་རེད་ཤག་དེ་བྱེད་དུས་དེ་ང་རང་ལ་བསམ་བློ་བཏང་ཡ་ལ་དཔེ་ཕན་ཐོགས་པོ་བྱུང་། དེ་བྱེད་དུས་ང་ཚོས་ད་རང་ཙམ་ཕན་ཐོགས་བྱེད་ཀྱི་རེད་བསམ་ནས་དེ་ཞུ་གི་ཡོད། དེ་ནས་ཀླད་པ་ལ་སྐྲན་ཡོད་ན་ཡང་འདི་བྱས་ནས་རེད། དཔེ་ཆ་ལ་མུ་ཏིག་25་དང་ཞུན་མར་25་རེའུ་མིག་བཏང་བཏང་འདྲ་བཞག་ཡ་དེ་རེའུ་མིག་ནང་བཞག་འདུག་མང་ཆེ་དེ་རེའུ་མིག་ནང་བཞག་འདུག་དེ་ནས་བུ་ག་བྱེ་བ་བསམ་བྱུང་ཨ་ཀ་20་དང་ཆུང་མ་ལེན་པ། དེ་ཡོད་དུས་མང་ཆེ་བ་སྐྲན་གྱི་རིགས་ལ་དོགས་ཟོན་ཆེ་ཤོས་དེ་ག་རེ་ཆུ་སེར་ལ་བྱེད་ཀྱི་འདུག་ཆུ་སེར་དང་གཉན་ཁ་རྒྱས་ལ་དོགས་ཟོན་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་མ་བྱས་ན་ཆུ་སེར་འཕེལ་ཡ་དང་གཉན་ཁ་རྒྱས་ཡོང་དུས་རང་བཞིན་གྱི་ན་ཚ་སྡུག་རུ་འགྲོ་གི་ཡོད་པ་རྒྱུ་མཚན་ལ་བརྟེན་ནས་རང་གི་སེམས་ནས་ཐབས་དང་པོ་ནི་ག་ལ་བོར་ཡོད་ཅིག་ཆུ་སེར་མ་རང་གི་ཆུ་སེར་གྱི་སྒོ་ནས་ཡ་གཉན་ཁ་རྒྱས་ཡ་གི་སྒོ་ནས་ཡ་ལ་གཙོ་བོ་ཟིག་བརྩི་བསྡད་ཀྱི་འདུག་དེ་ནས་དེ་ཀླད་སྐྲན་གྱི་རྐྱེན་གྱིས་ན་ད་ལུས་ཀྱི་ཕྱེད་ཀ་ཡི་ཤ་བསྡད་ནས་རིགས་ཡ་འདི་གི་རིན་ཆེན་མུ་ཏིག་25་དང་ཞུན་མར་25་རེའུ་མིག་བྱས། དེ་ནས་བསམ་བློ་དང་ཏཱ་ལེ་18་ཟུང་ལྡན་25་ལ་སོགས་པ་ཡོད་དེ་ནས་གནང་བསྡད་ཀྱི་འདུག་དེ་བཞིན་དུ་དེ་ནས་སྐྲན་ཆུང་གི་མིག་ཕྱིར་ཕུད་པ་ད་ཀླད་པ་ནང་སྐྲན་ཡོད་པ་བཅས་དེ་རྐྱེན་གྱིས་ན་ར་ད་མིག་དེར་ཤོག་བ་ཐོན་པ་མ་ཚད་ཀྱི་དཔེ་མིག་དེར་མ་ར་ཤོག་བ་ཤུགས་ཆེན་པོ་འབུར་བསྡད་ལ་སོགས་པ་དམར་པོ་ཆགས་བསྡད་ལ་སོགས་པ་དེ་འདྲ་ལ་ཡང་གཙོ་བོ་དེ་ཁྲག་དང་འབྲེལ་བ་བྱས་ཡ་མ་དང་ཁྲག་ལ་འབྲེལ་བ་བྱས་ན་ར་ད་གསོ་སྨན་གནང་སྟངས་དེ་འདི་རིགས་གནང་གི་འདུག་དེ་ནས་ད་དེང་སང་མང་ཆེ་ང་ཚོ་ཀེན་སར་ཀི་ལི་ནིག་མང་ཆེ་བ་གནས་གཅིག་ནས་གཞན་པ་ལ་ཤུགས་ཆེན་པོ་ཁྱབ་འགྲོ་གི་འདུག་བ། དེ་རིགས་ལ་ཅིག་དཔེ་མཚོན་ན་ཀླད་པ་གི་སྐྲན་དེ་ཀླད་པ་གི་སྐྲན་དེ་མ་རེད་དཀར་པོ་ནོར་དང་གཤེར་མ་དེ་ནས་ཁྱབ་ཡོང་ནི་རིགས་ལ་ད་དཔེ་མཚོན་ན་རིན་ཆེན་ནི་མུ་ཏིག་25་དང་ཞུན་མར་25་ལ་སོགས་པ་རེའུ་མིག་ནང་དེ་ནས་སེ་རུ་དུ་རུ་ད་སེ་འབྲུ་རིགས་དཀར་དེ་སེ་རུ་ལ་དེ་སེ་འབྲུ་རིགས་དཀར་ཅེས་རུ་སྐྲན་ལ་ཅིག་ཕལ་ཆེར་རེ་ལྟ་འཁྲུག་པ་སྒང་ལ་སྐྲན་ཤུགས་དེ་སྐྲན་ཤུགས་དེ་ཡ་ལ་སོགས་པ་དེ་ནས་འདྲ་བོ་ཟིག་མི་འགྲོ་བསམ། ཡིན་ནའང་ཁྱེད་ལ་ཡང་དེ་ནས་གསོ་སྨན་མང་པོ་ཡོད་རེད་དེ། སྦྱོར་བ་དང་མ་སོང་ཡོད་སྐད་རྟོགས་པ་ཡོད་མ་རེད། ལོ་སྐྲན་མཆིན་སྐྲན་ཚད་སྐྲན་ལ་ཡོད་དེ་མང་པོ་ཡོད་རེད། དེ་རིགས་དེ་ང་ཚོ་གཞུང་རང་གི་ནང་ལ་སྐྲན་གྱི་ལེའུ་ནང་ལ་ཡང་དེ་ཡོད་འདུག་བ། ད་དེ་ཡིན་ན་ཡང་དེ་གཞན་པ་ང་ཚོ་སྐྲན་ཤུགས་དེ་གི་སྨན་གཞན་པ་ལ་ཁ་ཚར་རྒྱབ་བསྡད་ཡོད་པ་དེ་བསམ་བློ་དེ་ནས་བདུད་རྩི་དེ་བདུད་རྩི་རིགས་དཀར་དེ་རེད། བདུད་རྩི་རིགས་དཀར་ཡང་དེ་ནི་བུད་མེད་ཀྱི་དཀར་ཟས་མངལ་སྐྲན་དང་དེ་རིགས་ལ་མང་པོ་བཏང་ཡོད། མངལ་སྐྲན་དང་དེ་ནི་ང་ཚོ་ཅིག་ལྷན་སྐྱེས་ཀྱི་རིགས་དེ་ལ་དཔེ་ཕན་པོ་ཡོང་གི་འདུག་སྤྱིར་བཏང་ང་ཚོ་ཕོ་བ་དཀར་ཟས་ཕོ་བ་ཀེན་སར་དེ་ཡིན་པ་ལ་ཚ་བ་ཤུགས་ཆེན་པོ་དང་གཉན་ཁ་ཤུགས་ཆེན་པོ་ཡོད་ན་བདུད་རྩི་རིགས་དཀར་དེ་ཡག་པོ་ཐོན་གྱི་འདུག་ཨ། འོ་ད་ཅིག་ད་དེ་ནི་སྤྱིར་བཏང་འདི་གི་ང་ད་ཅི་ཞུ་ནང་བཞིན་རེད། ང་རང་ཚོའི་རྩ་དཀར་གྱི་ལེའུ་ནང་ལ་ད་མང་ཤོས་དེ་འདི་རེད་ཤག་སྨན་རྩ་གི་གསང་དང་དེ་འགྲེལ་བཤད་མང་པོ་བརྒྱབ་ཤག་དེ་བཞིན་དུ་ད་གང་ལྟར་སྤྱི་ལ་འདི་གི་ང་ཚོ་ཏིང་འཛིན་འཁྲུག་པ་གསུམ་ཡིན་པའི་ཆ་ནས་དུས་ལ་འདི་གི་ད་འདི། སྤྱིར་བཏང་འདི་གི་བསྐུ་མཉེ་ལ་ད་དང་པོ་དེ་བསྐུ་མཉེ་གི་རེད། ད་བསྐུ་མཉེ་ལ་འདི་གི་རྩ་དཀར་གྱི་ལ་ད་དངོས་གནས་དྲང་གནས་བསྐུ་མཉེ་དེ་དཔེ་ཡག་པོ་ཕན་གྱི་འདུག་རྩ་དཀར་གྱི་སྨན་ག་ཚད་བཏང་རུང་ར་གི་ཅིག་དམིགས་བསལ་གང་ལྟར་ཡིན་དུས་ཚོད་འོ་ས་ཏོག་ཙམ་ཅུང་མ་སོང་བསམ་བསམ་བྱས་ན་སྣུམ་འདྲེ་ཤུགས་སྣུམ་འདྲེ་ཤུགས་ནས་ཡག་ཐག་ཆོད་ཕར་བཞག་ན། དམིགས་བསལ་གྱི་ཉེ་ཆར་རང་ཐའེ་ཝན་ལ་དེ་འདྲ་ཞིག་བྱུང་ཡོད་རེད། དེ་སྨན་པ་མཁས་པ་ཅིག་གིས་ཁོ་རང་གི་སྐྱེ་དམན་ལ་ཀེན་སར་བསྐུས་ན་སྨན་བཅོས་ཅི་ཅི་ཅི་ཐབས་མ་བྱུང་ཅིག་དེ་ནི་དཔེ་ང་ཚོ་གི་ཨ་མ་བསྟེན་པ་ཅིག་ཁོ་རང་འཁྲིས་ལ་བསྡད་དེ་ནི་ནད་གཡོག་བྱེད་གི་བྱེད་གི་བྱེད་གི་འཕུར་ཡོང་དུས་སྲང་གསར་བ་ཁ་ཤས་ནས་རྙེད་ཡོད་རེད། དཔེ་མགོ་གི་ན་ཚ་ཡོང་ཁུག་ལ་འདིའི་ཡག་པོ་གི་རྟག་པ་གི་འདི་ཡི་ཀ་ལ་གོ་རེ་འོག་ང་ཚོའི་དཀའ་བདེ་གི་འོག་གི་དཀའ་བདེ་གི་དེའི་མཐའ་སྐོར་ལ་ཤུགས་ཆེན་པོ་འཕུར་བ་ཡིན་ན་མགོ་གི་ན་ཚ་ཡོང་ཁུག་ལ་ཕན་གི་འདུག་ཟེར། དེ་ནས་གཟུགས་པོ་གི་ དེ་ན་ཚ་ཡོངས་རྫོགས་སྟོད་སྨད་ལྷོ་འབྲུག་ལ་སོགས་པ་གི་ན་ཚ་ཡོངས་རྫོགས་ལ་ང་ཚོ་ནམ་རྒྱུན་གྱི་སྒལ་ཚིགས་གཡས་གཡོན་གྱི་ད་དེ་རྩ་ལམ་དེ་འཕུར་མཉེ་བྱས་ཡོང་ན་དཔེ་ཡག་པོ་ཕན་གྱི་འདུག་ཟེར། དེ་འཕུར་མཉེ་བྱེད་སྟངས་དེ་ཏན་ཏན་སྤྱིར་བཏང་ཚེ་ང་ཚོ་ཡིན་ཚེ་ནམ་རྒྱུན་མང་ཆེ་འཕུར་མཉེ་དེ་ཡར་མར་རེད། ཡར་མར་གནང་གི་ཡོད། ཡིན་ན་ཡང་དེའི་འདི་ན་ཚ་བཅག་ཡ་དང་དེ་ནས་དམིགས་བསལ་གྱི་ཕན་པོ་ཡོང་བ་ལ་ཡིན་གཅིག་མིན་གཅིག་ཕར་ཚུར་བྱེད་དགོས་ཀྱི་འདུག་ཕར་ཚུར་བྱས་ཡོད་ན་སྒལ་པའི་ཤེད་ཆ་ཡོངས་རྫོགས་ལ་འགུལ་སྐྱོད་ཐེབས་ཀྱི་འདུག་འཕུར་མཉེ་བཏང་ཐུབ་ཀྱི་འདུག་དེ་ཅི་ཡོད་དུས་ཕུགས་ཡི་དེ་དང་འབྲེལ་བ་གི་ནང་གི་སྟོད་སྨད་ཀྱི་རྩ་ལམ་སངས་ཡ་ལ་ཧ་ལས་པ་དམིགས་བསལ་ཕན་པོ་འདུག་ལབ་ནས་ཁོ་རང་གི་དེ་གསར་བཤད་ཅིག་གསར་གཏོད་རེད་ལ་དེ་ལག་ལེན་མང་པོ་ཞིག་གནང་གི་འདུག་དེ་ནས་དེ་ནང་བཞིན་གྱི་ང་ཚོ་མི་གི་རྐང་པ་གི་ན་ཚ་ཡོངས་རྫོགས་ལ་ང་ཚོ་ཕུགས་ཡི་འདི་ཡོད་ཚང་ར་གི་དེ་གཞུག་ཆུང་གི་རྩིབ་གི་དེ་ང་ཚོ་འདི་ཡོད་ག་གི་ཡོད་པ་ལ་ཚང་རུ་གི་མཐའ་ལ་ཚང་རུ་གི་མཐའ་ལ་ཤུགས་ཆེན་པོ་ཕུར་ཡ་དེ་ཉེན་ཁ་ཆེ་ཤོས་ཅིག་འདུག་དེ་ཅི་ཡིན་ན་རྒྱུ་མཚན་གྱི་འདི་རྩ་དེ་དེ་ཚང་རུ་དེ་ནི་ཨ་ར་རྒྱུ་ནས་རྐང་པ་ལ་འགྲོ་གི་ཡོད་པའི་ཆ་ནས་སྒང་དེ་ཡག་པོ་ཞིག་ཕུར་བཞག་ན་རང་བཞིན་གྱི་འོག་གི་རྩ་ལམ་ཕྱེད་ཀ་སངས་ཡ་ལ་དཔེ་དམིགས་བསལ་ཕན་གྱི་འདུག་དེ་བྱེད་དུས་གང་ལྟར་འདི་ང་ཚོ་ད་སྨན་རྩིས་ཁང་ནས་ཁ་སང་འདི་བཟོས་ཡོད་རེད་ག་ལ་སྐོར་ཡོད་མ་ས་ཅི་བའི་ལམ་འདྲ་འདི་དང་དེ་འབྲེལ་བ་གི་ད་དེ་ཡང་འདི་ཝ་ར་ཎ་སི་ལ་ཡོད་ཀྱི་རེད། དེ་ནས་རྒྱ་གར་ལ་ཨ་ཡུར་ཝེ་དིག་རེད། དེ་མང་པོ་བཟོ་གི་ད་དེ་རྩ་སྨན་གི་རྩ་ལ་ཕན་ཡ་གི་ད་སྣུམ་གི་རིགས་ཡོད་ད་དེའི་རིགས་བེད་སྤྱོད་བཏང་ན་འཕུར་མཉེ་བྱས་ན་དཔེ་ཡག་པོ་ཕན་གི་འདུག་དེ་ནས་དུགས་དེ་རེད། དུགས་དེ་འདི་ག་དུགས་དེ་དངོས་གནས་དྲང་གནས་ད་ག་རེ་ང་ཚོ་དེ་གཞུང་ནང་བསྟན་འགྲེལ་བཤད་ཡག་པོ་རྒྱག་ཡ་རེད། དེ་བཞིན་གང་ལྟར་ང་ཚོ་རླུང་དང་ལྡན་པ་རིགས་ལ་ཛ་ཏི་ལ་སོགས་པ་སྣུམ་བཅུད་ལྡན་པ་གི་དྲོད་དུགས་བྱས་ཏེ་དགོས་ཏེ་དེ་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་དེ་ནས་དེ་ནང་བཞིན་གྱི་དཔེ་ཟེར་མཁྲིས་པ་དང་ཁྲག་དང་ལྡན་པ་དེ་རེད་ན་མགར་ཆུ་ལ་སོགས་པ་དེ་ནི་མ་བྱུང་ན་ད་ང་ཚོ་གི་ཆུ་རྡོ་གྲང་མོ་དེ་འདྲ་ལ་ནི་ཅིག་གཞུང་ནང་དེ་ནི་མང་པོ་ཞིག་ཐོན་གྱི་ཡོད་རེད་བ། དེའི་རིགས་བེད་སྤྱོད་བཏང་ཡ་ད་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་བད་ཀན་ལྡན་པ་ལ་འདི་གི་ཆུ་ཚན་དང་ལན་ཚྭ། དེ་ནས་ཡང་དམིགས་བསལ་གྱི་ང་ཚོ་ལན་ཚྭ་དེ་འདི་ཅི་ང་ཚོ་སྤྱིར་བཏང་དེ་གནང་གི་ཡོད་རེད། དེ་ཏན་ཏན་ཡང་ཅིག་ལ་དྭགས་དང་དེ་ཡང་ཅིག་རྒན་པ་ཚོ་ཏན་ཏན་100%གནང་གི་ཡོད་ཀྱི་རེད། དེ་ང་ནམ་རྒྱུན་ག་དུས་ཡིན་ན་ནད་པ་དེ་ནི་ཅིག་གི་ཁ་གྲང་དང་སྐེད་པ་ཨ་མ་རེད་རྐང་པ་དང་དེ་ན་དེ་གཉིས་རིགས་ལ་ཡོད། ག་དུས་ཡིན་ན་ཁྱོད་ཚོ་རང་ཡིན་གཅིག་མིན་གཅིག་བོད་ཚྭ་དེ་ཉོས། བོད་ཚྭ་ཀི་ལོ་ཕྱེད་ཀ་ཞིག་ཉོས། དངོས་གནས་ན་གི་རས་ཁུག་ལ་བླུགས་ནས་ཚྭ་མ་རེད་དྲོད་དུགས་རྒྱབ་ལ་མི་གང་ག་ལ་འགག་བསྡད་ཡོད། གལ་ཏེ་ནད་པ་ཁ་ཤས་ལ་ཉོ་ཡ་མ་རག་ན་ང་རང་བཙལ་ག་འགྲོ་ནས་ར་ག་གི་ཚང་ཐོག་ནས་བྱུང་སོང་འདི་ཉོ་ག་ཞིག་འདི་ཉོ་ག་ཞིག་ལབ་ན་ཁོང་ཚོ་མ་བསྡད་ཡོད། དེ་གང་ལ་མི་ཐུགས་ཕན་གསོས་པོ་འདུག་རེད། དེ་ནས་བདུད་རྩི་ལྔ་ལམ་དེ་དཔེ་ཉེན་ཁ་ཆེན་པོ་རེད། དེ་ཧ་ལས་ཡག་པོ་ཕན་གི་འདུག་དེ་བཞིན་གཞུང་ནས་དངོས་སུ་གསུངས་ནས་ད་ལ་རུ་གི་ལ་བའི་རིལ་མ་གི་ལུམས་རྒྱག་ཡ་དང་དེ་ནས་ད་ར་ལུག་གི་ལོ་ག་དེ་ང་ཚོ་ཁ་སྐད་ནང་ནས་གཙོ་ལ་བའི་དེ་ལོ་དེ་ཚ་བོ་དེ་གི་དུགས་རྒྱག་ཡ་དེ་ག་དེ་ཡང་གྲང་མོ་ཆགས་ས་ན་ལམ་སང་ཁོའི་ནང་ག་དེ་ང་ཚོ་དེ་རླངས་ཚོས་རྒྱབ་ན་ར་གི་ཚ་བོ་བཟོ་ན་འགྲིག་གི་དེ་འདྲའི་གི་ལུམས་རྒྱག་ཡ་དེ་དཔེ་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་དེ་ནང་བཞིན་ཡོངས་གྲགས་ལ་ནི་ང་ཚོ་དེང་སང་དེ་ལྷ་ས་དེ་ཡོང་གི་འདུག་དེ་ནི་སྨན་རྩིས་ཁང་ཚོ་གི་ཝ་ར་ཎ་སི་ཡོད་ཀྱི་རེད། བདུད་རྩི་ལྔ་ལམ་དེ་དཔེ་ཕན་པོ་ཡོང་གི་འདུག་དེ་ལྟར་བདུད་རྩི་ལྔ་ལམ་གྱི་ནང་ལ་ད་ང་ཚོ་ཡོངས་གྲགས་ཀྱི་བདུད་རྩི་ལྔ་གཅིག་པུ་མིན་པ་ཅིག་དེའི་སྒང་ལ་རྩ་དང་ཆུ་སེར་དང་གང་ག་ལ་ཕན་ཡག་གི་དཔེ་སྨན་སྣ་གི་20་30་བཞག་བཞག་ཡོད་རེད། དེ་བཞིན་དུ་ཁོ་རང་རང་བདུད་རྩི་ལྔ་ལམ་རང་ག་རེ་གི་རས་ཁུག་དེ་ཁ་མ་ཕྱེ་ཅིག་ལྕགས་ལམ་ཅིག་ང་མང་ཆེ་ལྕགས་ལམ་ཅིག་རྒྱག་ལ་དགོས་ཡོད། ཆུ་ལུམས་རྒྱག་ཡ་ལ་འདི་ཡོད་ར། ཁོ་ཆ་རྐྱེན་མང་པོ་ཞིག་དགོས་ཀྱི་ཡོད་ར། ཅིག་གཞུང་བ་དང་ཁྲུས་གཞོང་ལ་སོགས་པ་གི་ཆ་རྐྱེན་མང་པོ་ཞིག་དགོས་དུས་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ལྕགས་ལམ་དེ་ད་ག་མ་བྱས་ན་ཁོ་རང་ཚོ་རང་ཡོང་གི་ཡོད་རེད། ང་ནམ་རྒྱུན་གི་ནད་པ་མང་ཆེ་ལ་སྨན་དང་མཉམ་དུ་ཡིན་གཅིག་མིན་གཅིག་བདུད་རྩི་ལྔ་ལམ་ཡོང་དུས་བདུད་རྩི་ལྔ་ལམ་རྒྱབ་ལབ་ནས་གི་རྒྱག་སྟངས་དང་ཆ་ཚང་ལབ་ནས་ཁོང་ཚོ་བཏང་བཞག་གི་ཡོད། དེ་ཅི་ཡོད་དུས་དེའི་ལྕགས་ལམ་གི་རྒྱག་སྟངས་དེ་སྔོན་མ་སྨན་རྩིས་ཁང་ལ་ང་ཚོ་བདུད་རྩི་ལྔ་ལམ་བཟོ་དུས་དེའི་སྒང་ལ་འགྲེལ་བཤད་ནང་ལ་ལས་ཡོད་རེད། ཆུ་ལུམས་དང་རླངས་ལུམས་གཉིས་ཀ་མ་གཏོགས་འགྲེལ་བཤད་བརྒྱབ་ཡོད་མ་རེད། པར་གྱི་ངོ་ལ་དེ་ལྕགས་ལམ་བཞག་ཡོད་རེད། དེ་ཡིན་ན་འགྲེལ་བཤད་ནང་ཡོད་མ་རེད། དེའི་གཞུག་གུ་འདི་གསར་པ་བཟོ་ནས་ར་གི་ལྕགས་ལམ་རྒྱག་སྟངས་ཀྱི་ཅིག་ག་རེ་གི་ཤོག་བུ་ཆུང་ཆུང་དེ་བཟོས་ཡོད་རེད། ཆ་ཁ་ཅིག་གི་ཤོག་བུ་འདྲ་བ་དེ་འདྲས་དེ་ག་བཟོས་ཡོད་རེད། ད་གང་ལྟར་དེ་ག་གནད་འགག་ཆེ་ཤོས་ཡིན་ས་མི་འདུག་ད་ལྕགས་ལམ་ཅི་ཡང་དུ་གནད་འགག་ཆེ་ཤོས་ནང་ག་རེ་མཐོང་གི་འདུག་ལབ་ན། ང་སྔོན་མ་འདི་བྱུང་བ་རེད། ང་ལྕགས་ལམ་ལ་དཔེ་དེ་འདི་འཕྲོ་ཡང་འདྲ་བོ་ག་རེ་བྱུང་བ་རེད་ལབ་ན། སྔོན་མ་ང་ཚོ་སློབ་གྲྭ་ཐོན་དེའི་གཞུག་གུ་ཟིན་བསམ་བསམ་དྲན་སོང་། དེ་དུས་ཨེམ་ཆི་དབང་རྒྱལ་ལགས་ཡོད་རེད། དེ་མིན་ཤེས་རིག་པར་ཁང་ནང་ནས་རྒན་ཡོད་རེད། རྒན་སྦྱིན་པ་ལགས་ཟེར། བོད་ཡིག་ཅིག་ནི་ཧ་ལས་ཡོད་རེད། ངས་སྔོན་མ་གི་དེབ་མང་ཆེ་ཁོ་རང་གི་ལག་པ་ལ་ཁྲིད་ཡོད་རེད། དེ་ཡོད་རེད། ཡིན་ནའང་ཁོ་རང་གི་སྐབས་གཅིག་ལ་ཁོ་རང་གི་མཛུབ་གཉིས་ཆ་ཆུ་ནས་ཚོར་བ་མེད་པ་བྱས་སྦས་བསྡད་ནས་ག་རེ་སེན་མོ་ཚུགས་ཚུགས་བྱས་ན་ཆུ་ནས་ཚོར་བ་ཡོད་མ་རེད། ད་སྦས་བསྡད་ནས་འདི་གཉིས་ཆ། དེ་ནས་དེའི་སྐབས་དུ་ལ་ཨེམ་ཆི་དབང་རྒྱལ་ལགས་ཀྱིས་བདུད་རྩི་ལྔ་ལམ་གནང་རེད། དེའི་སྐབས་དུ་ལ་ང་ཚོ་སྨན་རྩིས་ཁང་ནས་བདུད་རྩི་ལྔ་ལམ་བཟོ་གི་ཡོད་རེད། དེ་ཡིན་ན་རས་ཁུག་ལ་སོགས་པ་གི་སྐད་སྐད་ཡོད་མ་རེད། ཅིག་ཁ་ཐུག་ཁ་ཐུག་ལ་ག་ལ་དགོས་དགོས་ཅིག་པར་རྒྱུ་དེ་ནི་ལ་གང་ལྟར་ཅིག་འདུག་འུ་ཚུགས་འུ་ཚུགས་ཅིག་ལ་སྤྲད་ཡ་དེ་འདྲ་རེད། དེ་སྐབས་དུ་ལ་དམིགས་བསལ་ཅན་བཟོ་འཇོག་གི་རེད། དེ་བཞིན་དུ་ཁོང་ལ་དེ་གནང་ནི་རེད། ཁོང་ག་རེ་གནང་རེད། ཁོང་གི་ཕུགས་ཡུལ་ནི་དངོས་གནས་ལབ་ན་ལང་ཚོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ན་ཁོང་དང་འབྲེལ་ཡོད། ཧ་ཡང་ཆུང་ཆུང་ཟིག་ན་ཆུ་ཉུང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 ་ཟིག་དེ་ནང་ལ་ཁོ་སྟབས་ཚ་བོ་བཟོ། ཚ་བོ་ཆགས་ན་དཔེ་ཚ་བོ་ཤུགས་ཆེན་པོ་ཆགས་ཡོང་དུས་ལམ་སང་ཏེ་བུལ་སྒང་ལ་རས་ཟིག་བཀྲམ། རས་ཀྱི་སྒང་ལ་ཡག་པོ་བཀྲམ། དེའི་ནང་ལ་ལག་པ་བསྐྱིལ་ནི་རེད། དེ་ནས་ཕྱི་ལོགས་ནས་བསྡམས་ནི་རེད། དེ་ནས་མཚན་གང་བསྡད་བཞག་རེད། དེ་བྱས་ན་ཧབ་ཏ་གཉིས་གསུམ་ཟིག་ནས་བཞུགས་གི་འདི་ཆ་ཚང་དུ་རུ་ཚོར་བ་ཚུར་ཡོང་བ་མ་ཚད་དཔེ་ཡག་པོ་བཀྲ་སོང་བ། དཔེ་གཙང་མ་འདྲ་བོ་བཏང་སོང་། དེ་ཞིག་དེའི་གཞུག་གུ་ནས་ང་དཔེ་བདུད་རྩི་ཁང་འདི་དཔེ་ཡག་པོ་འདུག་བསམ་བསམ་དྲན་སོང་། དེའི་གཞུག་ང་སང་ནད་པ་མང་པོ་ཞིག་ལ་དེར་གྱི་ནས་ད་ཁྱོད་ཚོ་ཡིན་གྱི་མིན་གྱི་འདི་དང་མཉམ་དུ་ཡིན་གྱི་མིན་གྱི་བི་བོང་དང་སྐེད་པ་ལ་སོགས་པ་ད་བདུད་རྩི་ཁང་ལ་ནི་ག་རེ་བྱེད་ཀྱི་ཡོད་ན་གཅུང་མོ་ལེན་པར་བྱེད་ཀྱི་ར། གཅུང་མོ་ལེན་པར་བྱེད་ཀྱི་དེའི་ནང་ལ་ཆུ་སེར་འདྲ་བོ་ཡོད་ན་ཡང་བདུད་རྩི་ཁང་ནང་གི་དྲོད་ཀྱི་ཕུག་གི་ཆུ་སེར་དེ་རིགས་དེ་ཚ་རླངས་པ་གི་རྣམ་པ་ལ་ཚུར་ལ་ཡོང་ནས། འདི་དེ་རྣམས་ཚེ་མ་ཚད་ཀྱི་ཡང་ཕུག་གི་ནང་ནས་ཆུ་སེར་དེ་རིགས་སྐམ་པོ་ཡོད་ན་ཏན་ཏན་ཚུར་ལ་འདི་ག་ལ་དགོས་ཀྱི་བདུད་རྩི་ལྔ་ལམ་གྱི་རླངས་པ་གི་དེའི་དྲོད་རླངས་པ་དེ་ཕར་ལ་གཟུགས་པོ་ལ་འགྲོ་ན་ཏན་ཏན་ཡང་དེ་ཆུ་སེར་གསོ་ཡ་ལ་སོགས་པ་ཏན་ཏན་དེ་ཕྱོགས་གཉིས་ཆ་ལ་ཕན་གྱི་ཡོད་ས་རེད། དེ་བྱེད་དུས་ཏན་ཏན་དེ་ཡག་པོ་འདུག་དེ་ནས་འགའ་ཤས་གཅིག་གཅིག་ད་དེ་ནས་དེའི་ཁ་ཐུག་ལ་ད་ནི་འདི་རྣམ་པ་ཚོ་ལ་ག་རེ་རེད་འདི་དགོས་ཀྱི་མ་རེད། དེ་ནས་གནད་འགག་ཆེ་ཤོས་འདི་འདི་རེད་ཤག་དང་པོ་དེ་ཐོག་པ་ལ་རྒྱབ་དུས་མ་ཚིག་ཡ་དེ་དག་ལ་ཡིན་གཅིག་མིན་གཅིག་ཚ་བོ་ཚ་བོ་ཡོད་ཚད་ཨ་ཅོ་ཟིག་གི་མ་ལྟར་རྒྱབ། དེ་ནས་དེ་ཤུགས་ལ་ཡག་པོ་བཏུམ་ན་རེད། རླངས་པ་དེ་ཤུགས་ལ་མ་ཤོར་ཅིག་ཁ་ནང་ཐུག་ཐུག་གི་ཕར་གཟུགས་པོ་ལ་འགྲོ་ཡ་གཅིག་བྱས། དེ་ནས་སྔར་དུ་ཆ་ཚང་དེ་ལམ་སང་ཨ་ཅོ་དེ་ཁོ་ཡང་བསྐྱར་ཁུག་མ་ཁོ་རང་རྒྱབ། སྨན་ཁུག་ཁོ་རང་རྒྱབ། དེ་ནས་ཕྱི་ལོགས་ནས་བཏུམ། དེ་ནས་དེ་ཞིག་རྒྱབ་ན་ར་གི་ད་དྲོད་འཇམ་ཆགས་དུས་དེ་ཡིན་གཅིག་མིན་གཅིག་བཏུམ་དགོས་འདུག་མ་གཏོགས་པའི་གྲང་མོ་བར་དུ་བཞག་ཡིན་ན་ཡང་རློན་པ་དང་གྲང་མོ་གཉིས་ཀ་མཉམ་དུ་འདོན་དུས་གཟུགས་པོ་ལ་ཞེ་དྲག་སྐྱོན་ཤུགས་ཆེན་པོ་ཡོང་གི་འདུག་དེ་བྱེད་དུས་དྲོད་ཡོད་དུས་ཁ་ཐུག་ལ་ཡིན་གཅིག་མིན་གཅིག་ཤུགས་ལ་བཏུམ་ན་ད་ལྟ་ང་རང་ཚོ་ཚོ་ནང་ལ་ཡོད་བསམ་བསམ་དྲན་སོང་། དེ་གཅིག་འདུག་དེ་འདྲ་ཟེར། དེ་གནད་འགག་ཆེ་ཤོས་ད་གྲང་མོ་གཟུགས་པོ་ལ་མ་རྒྱག་ཡ་དེ་གལ་ཆེ་ཤོས་གཅིག་དེ་ནས་ནམ་རྒྱུན་ང་རང་ཚོ་རྒྱུན་རྒྱག་ཡ་དེ་ཆུ་ལུད་དང་ག་རེ་ཡིན་ན། གི་ནས་འབྲུ་ཙམ་ལ་འདུག་ཡ་ར། ནས་འབྲུ་ཙམ་ལ་འདུག་ང་ནད་པ་མང་ཆེ་ཉི་མ་དང་པོ་སོང་ན་ཚེ་ཐོག་མ་གཅིག་ཚང་ལ་དྲོད་འཇམ་ཆགས་འདུག་ཕར་ཁོང་བཞག་ཤོག་ཉི་མ་གཉིས་པ་ནས་ལོག་བཏང་། ཉི་མ་དང་པོ་དེ་ཡིན་གྱི་མིན་གྱི་ཏོག་ཙམ་ཁོ་ལ་པགས་རྫོགས་པ་དགོས་འདུག་པགས་རྫོགས་མ་བཏང་ན་ཁོའི་མོ་ཙམ་མང་ལ་བཞག་ན་ག་ཚོད་བཀོལ་ན་ཡང་ཁོ་སྐམ་པོ་སྐམ་ཆ་ཡིན་པའི་ཆ་ནས་རྒྱུན་རིང་པོ་དྲོད་ཟིན་མི་འདུག་ཏོག་ཙམ་རློན་པ་ཡིན་ན་མིན་ན་ཟེར་གྱི་ནས་རང་ལམ་སང་ཚ་བོ་བཟོ་ན་ལམ་སང་འདི་དྲོད་ཚ་བོ་ཆགས་ཡོང་འདུག་ང་ཏི་གནད་འགག་ཆེན་པོ་རེད་ཤག་ཟེར། དེ་ཐ་མ་གཉིས་པ་ནི་ཁོ་ཁ་སང་རློན་པ་ཡིན་དུས་དེ། སྐབས་རེ་དམིགས་བསལ་དགོས་ཀྱི་འདུག་ཡིན་ནའང་དེའི་པེ་ཀེ་ཇི་མ་རེད། ད་སྨན་གྱི་ཁུག་མ་གཅིག་བསྟན་ཚེ་གི་ཧ་ལམ་ངོ་མང་ཆེ་ཁོང་ཚོ་ལབ་བསྡད་ཀྱི་ཟླ་བ་གཅིག་བེད་སྤྱོད་དང་ཟླ་བ་གཅིག་བར་དུ་བེད་སྤྱོད་ད་རང་བཏང་ན་འགྲིག་གི་རེད་ལབ་བསྡད་ཀྱི། རྒྱུ་མཚན་ལ་ཁོ་དྲི་མ་དཔེ་ཞིག་བྱུང་། སྨན་གྱི་ཕོན་ཆེན་པོ་རེད། དེའི་ནང་ལ་དྲི་མ་མང་པོ་རེད། དཔེ་ཁོ་རང་ཚོ་བསྡད་ཀྱི་འདུག་དེ་ཅི་ཡང་ཟླ་བ་གཅིག་ཡར་མར་བེད་སྤྱོད་བཏང་ན་འགྲིག་གི་རེད་ལབ་ན་ང་དེ་འདྲ་བཤད་བསྡད་ཀྱི་ཡོད། ད་ང་ག་ཚ་ཕན་གྱི་རེད། ད་དམིགས་བསལ་གྱི་སྐེད་པ་ན་ཡང་ད་བ་པུས་མོ་ན་ཡང་དེ་རེད། ད་ང་ཚོ་དེ་ཡོད་དུས་དེ་ཡིན་པ། དེ་ནས་ད་རྩིབས་ཆོས་ཀྱི་ནང་གི་རེད། ད་རྩིབས་ཆོས་ཀྱི་ནང་གི་འདི་རེད། གསར་གཏོད་ཚ་ཐེངས་འདི་ང་གཞུང་གི་ནང་གི་རེད། གཞུང་གི་ནང་གི་མ་རེད། ཚིག་དེ་རྣམ་པ་ཚོ་གསར་འདེབས་བྱས་ཡོད་དོན་དག་འདི་ག་མ་རེད། ཁ་བྲལ་ཡིན་མ་གཏོགས་པའི་གཞུང་གི་ནང་ཆ་ཚང་ཡོད་རེད། དེ་བཞིན་དུ་རྐང་ལག་གི་འཕུར་བཞི་དང་ཚིགས་པ་13པ། ད་ལྟག་པའི་སྤུ་འཁྱེར། ད་རྐང་པའི་སྐྱི་སྤུ་མགོ། ད་སོར་མོ་20། སོར་མོ་20ལ་ད་འདི་ནད་ལས་དེ་ཆགས་ལ་རེད་པ། སྤྱིར་བཏང་ཅིག་རྐང་ཁབ་ཀྱི་ནང་ནས་ཡིན་གཅིག་མིན་གཅིག་གི་རྩེ་ལ་སྐྲག་གི་རེད། རྩེ་དང་ཁབ་རྒྱག་ཡ་དེ་ཆ་ཚང་འདི་གི་རྩེ་རེད། ཡིན་ན་ཡང་ང་ཚོ་འདི་ནད་ལས་ཡིན་དེ་གཉིས་ཀ་ཕལ་ཆེར་མ་འགྲིག་ག་ཡོད་མ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཁོ་གནས་ཐག་ཉེ་བོ་ཡོད་པ་མ་ཚད་ཀྱི་ཡི་གེ་རྩེ་ལ་ག་རེ་རྩ་ག་རེ་ཡོད་པ་དེ་འོག་ལ་དེ་ཏན་ཏན་ཕོག་ཐུག་བྱེད་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ཏན་ཏན་ད་རང་འདི་ཤུ་ལག་ལེན་བྱས་ན་འགྲིག་གི་རེད་བསམ་བསམ་དྲན་གྱི་ཡོད། དེ་ནས་དཔེ་བཞག་ན་ཡང་རྩ་བ་དེ་ན་ཆ་དེ་མགོ་ལ་བབས་ཡིན་ན་མགོ་གི་ཕྱི་ལོགས་ཀྱི་རྩ་ལ་བབས་ཡིན་ན་དེ་གལ་སྲིད་ཡུན་དོང་ཁ་གསུམ་བྱས། ཡུན་དོང་ཚིགས་པ་དང་པོ་བྱས། དེ་ནས་ཡུན་དུ་ཚོན་རེ་རེ་བྱས་ནས་ཁ་གསུམ་དང་ལྟག་པའི་སྡུག་གུ་བྱས། དེ་ནས་ལྟག་པའི་སྤུ་འཁྱེར་ལ་སོགས་པ་གསེར་གཏེར་གྱིས་གསོ་དགོས། དེ་ནས་མགོ་གི་ནང་གི་རྩ་ལ་ཕོག་ན་ད་མགོ་གི་ཕྱི་ལོགས་ལ་སྐད་ན་ཚ་འདི་ལྟ་ཅིག་ཡིན་ན་ཡང་མགོ་གི་ཀླད་པ་གི་སྐྱོན་བྱས་ན་རང་གི་གཟུགས་པོ་ལ་སྐྱོན་བྱེད་ཀྱི་འདུག་ན་དེ་ནས་དཔེ་འདི་རི་བོ་རྩེའམ་ད་ང་ཚོ་ལྕགས་ཚིགས། ལྕགས་ཚིགས་དང་བཅས། དེ་ནས་དཀར་ནག་ཙམ་ཚིགས་པ་དྲུག་པ། སྲིན་ལག་བཞི། ད་སྲིན་ལག་བཞི་འདི་ག་ལག་པ་གི་སྲིན་ལག་གཉིས། རྐང་པ་གི་སྲིན་ལག་གཉིས་བཅས་ནི་སྲིན་ལག་བཞི་དེ་ཡིན་ས་རེད། དེ་ནས་སོག་པོའི་མེ་ལོང་། ཐུར་བཞི་ལ་སོགས་པ། ད་དེ་ནས་རྐང་ཐུར་ལག་ཐུར་ལ་སོགས་པ་གི་དེ་གི་ནང་གི་གསེར་ཐུར་གི་དྲ་དགོས་འདུག་དེ་ནས་ད་མགོ་ལ་སྐྱོན་ཕོག་ནས་ར་གི་གཟུགས་པོ་ཚོར་བ་ཆུང་རུ་འགྲོ་བ་དང་ཤ་བ་ཉམས་འགྲོ་བ་ལ་སོགས་པ་དེའི་དྲོད་ཤོར་འགྲོ་ཡ་དེ་འདྲ་ཡིན་ན་ལྕགས་ཚིགས་དང་ལྟེ་བ་མཚན་ཁྲ་གསུམ་ལ་དྲ་དགོས་རེད་ཟེར། ད་འདི་རེད། སྤྱིར་བཏང་ལྟེ་བ་ལ་འདི་གཅིག་གི་རེད། ཁ་ཐུག་ག་མེ་རྒྱག་ཡ་ཡོད་མ་རེད། རྒྱུ་མཚན་གང་ཁོ་རྩ་མདུད་མང་པོ་ཡོད་པའི་ཆ་ནས་དེ་ཉེན་ཁ་ཡོད་རེད། དེ་གཅིག་གི་ཡིན་གཅིག་མིན་གཅིག་ང་ཚོས་སྒ་དང་སྐྱ་སྒ་དང་ད་དེ་སྒོག་པ་ལ་སོགས་པ་དེ་འདྲ་ཤུགས་ཆེན་པོ་བསྟེན་ནས་དེའི་སྒང་ལ་མེ་བཙའ་བྱས་ན་དེ་གནད་འགག་ཆེན་པོ་ཆགས་ཀྱི་རེད། དེ་ནས་སྐམ་ཁབ་ཏུ་བསམ་པའི་ནང་ལ་ཡིན་དུས་ལྟེ་བ་དེ་ཡོང་གི་ཡོད་རེད། དེ་ནས་དེའི་ལྟེ་བ་ལ་འདི་གི་ཁབ་ག་དུས་ན་རྒྱག་གི་མ་རེད། སྤྱིར་བཏང་འདི་གི་སྐྲ་རྐང་དེ་འདྲ་གི་ཚ་བོ་བཟོ་ཡ་རང་མ་གཏོགས་པའི་ཁབ་རྒྱག་ཡ་དང་ད་མེ་ཁབ་ཐུག་ག་དྲ་ཡ་ད་ཧ་ལམ་མ་དྲ་ན་ཡག་རེད་བསམ་གི། སྤྱིར་བཏང་འདི་གི་དེ་རེད། དེ་བཞིན་དུ་ད་འདི་སྐམ་ཁབ་ནང་ཡང་དེ་ཡོད་རེད། ལྕགས་ཚིགས་དང་མཚན་ཁྲ་གཉིས་ཀྱང་དཔེ་མིའི་ན་ཚ་ཛ་དྲག་ཆགས་ན་རེད། ད་ང་ཚོ་སྐྱོབ་ཐུབ་ས་རེད་ཐུབ་ས་མ་རེད། རེད་ཛ་དྲག་ཁ་ཐུག་ལ་ལྕགས་ཚིགས་དང་མཚན་ཁྲ་གཉིས་ཀྱང་སྐམ་ཁབ་བརྒྱབ་ན་རེད། གཅིག་ཚུར་གསོ་ཐུབ་ད་ཡག་གི་ལུགས་སྲོལ་ཞིག་ཡོད་རེད། ཡིན་ན་ཁོ་ལག་ལེན་བྱས་ནས་མཐོང་མ་མྱོང་། དེ་མདོ་གཞུང་ཁོ་རང་ནང་འགྲེལ་བཤད་གསལ་པོ་བརྒྱབ་ཡོད་རེད། དེ་ཡིན་ཙང་འདི་གི་དཔེ་ད་ཚ་གྲང་ཐུབ་ཡ་དང་ཚུར་ཅིག་དྲེག་པ་གསོ་ཡ་ལ་དང་ད་ང་ཚོ་སྐྱོབ་ཐུབ་ཡ་གི་ད་སང་གལ་ཆེན་པོ་གཉིས་རེད་ལབ་ནས་ཁོང་ཚོས་འགྲེལ་བཤད་བརྒྱབ་ཡོད་རེད། དེ་ནས་དེ་ནང་ལ་ཅིག་ལུས་ཤེས་བྱ་བ་དང་ཁ་ལྐུགས་པ་ལ་སོགས་པ་ལ་རྩིང་པོ་དང་དེ་ནས་སོ་ནམ་མི་ཤེས་ཧྲ་དེ་ནས་ཁ་མིག་ཡུ་བ་ལ་འཛིན་པ་གང་ཟག་ཀུན་གྱི་ཧྲ་ཟེར་དེ་ཅིག་དེ་ནས་བྱང་ཁོག་ལ་བབས་ན་ད་བྱང་ཁོག་ལ་འདི་ཕོག་པ་ཡིན་ན་དེ་ནས་སྤྱི་གཙུག་དང་སྡུག་སྒོ་ད་ཚིགས་པ་དྲུག་པ་སྐར་མ་ཚང་སྒོ་རོ་གཤོང་། ཡིན་སྟོང་འགྲམ་སྐེ་སྟོང་ད་སྲོག་མཐུར་ད་སོགས་པའི་དང་སོགས་པའི་མི་མང་ལ་མི་གཅིག་པ་རེད། དེ་ཡིན་གཅིག་མིན་གཅིག་ས་གོ་རེད། ས་ངོ་དོན་དུ་ནད་པ་ཚོ་ལ་གསལ་འདེབས་བྱེད་གཅིག་པོ་རེད་མ་གཏོགས་པའི་གཞན་འདིར་ནི་ར་གི་ག་ལ་གོ་ར་ང་རང་འདི་རེད་འདི་ཆ་ཚང་དུ་ལག་ལེན་བྱེད་མཁན་རྩ་བ་ཉིད་ནས་ཞུ་གི་མེད། དེ་ལོ་སོགས་པའི་བྱང་ཐང་ལ་ཡོད་ཚུལ་ནད་པ་ཚོ་ཏན་ཏན་ལག་ལེན་གང་གང་འཚམ་གནང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ང་རང་ཚོའི་དངོས་གནས་གོ་སྐབས་ག་དུས་བྱུང་ན་གང་ཐུབ་ཐུབ་ཀྱི་ལག་ལེན་བྱས་ཏེ་གནད་འགག་ཆེ་ཤོས་རེད་བསམ་གྱི་འདུག་དེ་རྩ་བ་གི་ལེའུ་ནང་མང་ཆེ་འདི་མེ་བཙའ་དང་མེ་བཙའ་སྐོར་དུ་མང་ཤོས་གསུངས་ནས་འདྲ་བོ་ང་རང་ཚོར་སོང་། ད་འདི་གི་འདིའི་རིགས་དེ་གའི་མི་ས་ལ་ཤེས་མི་དགོས་ཅིག་དོན་སྣོད་ཀྱི་རང་རྩ་དང་རང་རྩ་རིགས་དེ་མང་ཆེ་ཚ་བ་དང་འབྲེལ་བ་གི་ད་གཏར་རྩ་རིགས་རེད་འདུག་དེ་ནས་དེ་རང་སོར་ཟེར་རང་སོར་དང་རང་སྲང་ལ་དེ་རིགས་དེ་ད་གི་ཚོ་དང་ང་ཚོའི་མི་འདྲ་མི་འདྲ་བྱས། དེ་ནས་ལག་པ་བཞག་དེ་ནས་ལག་པ་བཞག་དེ་ཉིད་ལ་འཛུགས་པ་འདི་སྐབས་སྐབས་ཀྱི་སང་ལ་འཛུགས་པ་སྒྲོ་རུ་གཤོང་དང་ལྟག་པའི་སྤུ་འཁྱེར། དཔུང་ཚིགས་ཕྱི་ནང་ཟེར་དཔུང་པའི་ཚིགས་ཀྱི་ད་ཕྱི་ནང་གཉིས་ཆ་མདུན་ནང་ཚོ་ད་ཕྱི་ནང་ཕྱི་ལོགས་གཉིས་ཆ་ལ་རྒྱག་གི་ཡོད་ཅིག་སྣ་ཤ་འོག་གི་རི་སྣ་གི་རྩེ་ལ་རྒྱག་གི་ཡོད་པ་ཅིག་ལག་མཐིལ་གྱིས་སུ་གསེར་གཏེར་གྱི་སོགས་ཀྱིས་གསོ་དགོས་ཟེར། དེ་རེད། དེ་ནས་འདི་སྐབས་སྐབས་ཀྱི་སང་ཁ་ཤས་བྲིས་ཡོད། ཡིན་ན་ཡང་མི་ཡི་འོག་དེ་གཤམ་དེ་ཡོང་གི་རེད། དེ་ནས་ཡང་རྣམ་པ་ཚོ་ཡང་དོ་སྣང་ཡོད་ན་ང་ཚོ་རྗེས་ནས་ཁ་ཐུག་ག་ཁ་ཐུག་ཡོད་མ་རེད། མི་གཅིག་དེ་ཡོང་ན་ར་ག་དེ་སང་དེ་རེད་སང་དེ་རེད་ལབ་ནས་ང་ཚོ་འགྲེལ་བཤད་རྒྱབ་ཆོག་པ་རེད། དེ་ནས་རྐང་པ་བཞག་ཡང་དེ་དཔེ་མཚོན་ན་རྩ་དཀར་གྱི་རྐྱེན་གྱིས་ནི་རྐང་པ་བཞག་བསྡད་ན་ད་མེ་བཙའ་གི་སང་ལ་འཛུགས་ཚིགས་པ་14་དེའི་ཕྱི་ཟུར་གྱི་ད་རྩ་ནག་སང་ཚིགས་པ་14་ནས་གཡས་གཡོན་དུ་ཚུན་གཅིག་དང་ཕུན་གང་ལ་འདུག་ཚུན་གཅིག་དང་སོར་ཕྱེད་ཀ་བསྟན་ཟེར། ཕུན་གང་ལ་ན་སོར་གཅིག་ལ་ཕུན་གང་ཡིན་པ་དེ་བྱེད་དུས་སོར་གཅིག་དང་མ་རེད་ཚུན་གཅིག་དང་དེ་སོར་ཕྱེད། སོར་ཕྱེད་ཕུན་གཅིག་དེ་ལ་འཛུགས་རྩ་ནག་སང་ཟེར། དེ་ལ་རྩ་ནག་སང་ཁོ་རང་ལ་ཁ་སང་རྒྱག་ཡ་དེ་འདྲ་ཡོང་གི་འདུག་དེ་བཞིན་དུ། སྤྱིའི་ཁ་ཟུར་སྤྱི་མིག་ཨ་ནི་དུས་ཚིགས་ཀྱི་ཕྱི་ནང་ད་རྐང་མཐིལ་གྱིས་སུ་གསེར་གཏེར་སོགས་ཀྱིས་གསོ་དགོས། དེ་བཞིན་དུ་སྐབས་སྐབས་ཀྱི་སང་དེ་ད་ཅི་བརྗོད་ན་ཚོ་འདི་འོག་དེ་སྡོམ་བརྗོད་ན་ད་ལྟ་ད་འདི་མཉམ་དུ་རྣམ་པ་ཚོ་ལྟ་དེ་ཡོད་དུ་འདི་ཟེར་དུ་བཞག་ཡིན་པ་འོག་དེ་ཡང་སྐབས་སྐབས་ཀྱི་སང་ཆ་ཚང་མཉམ་དུ་ཟེར་བཞག་ཡོད། དེ་ནས་ནད་ཀྱི་རང་བཞིན་གྱི་དབང་དུ་བཅོས་ཐབས་ད་དཔེ་ཆ་ཚ་ཤིང་ན་ག་རེ་ག་རེ་བཅོས་དགོས་ན་ད་དེ་འདི། གི་ཟེར་གི། འདི་མང་ཆེ་འདི་རེད། འདི་མེ་བཙའ་གི་སང་འདི་རེད་ཤག་དེ་ནས་རྩ་བ་གི་ལེའུ་བཞུགས་དེ་འདི་ཚིག་གཉིས་ཟེར་བ་རེད། ང་དེ་ག་དུས་ཡིན་ན་དཔེ་ཚིག་འདི་གཉིས་ཀ་དཔེ་ལྗིད་ཁོག་ཆེན་པོ་ཞིག་ཚོར་གི་ཡོད། ཐབས་འདི་སྨན་རྣམས་ཀུན་གྱི་ལྡོག་སྣང་དང་། རིམས་དུག་ལ་ཉེ་ནད་ཀྱི་མདེ་ཁ་ཡིན། འདི་དཔེ་ཚིག་ཧ་ལས་པ་ལྗིད་ཁོག་ཆེན་པོ་དང་འདི་ཚོ་རེད་ཤག་བསམ་གི། ཐབས་འདི་སྨན་རྣམས་ཀུན་གྱི་ལྡོག་སྣང་ག་རེ་ལབ་དགོས་ལབ་ན། ང་ཚོ་གཟུགས་པོ་ལ་ཡོང་བའི་རྩ་དཀར་གཅིག་པོ་མིན་པ་བྱས་རྨ་ཡོངས་རྫོགས་ལ་དཔེ་ནུས་པ་ལྡབ་གཉིས་ཀྱི་སྦྱིན་པ་དང་ཕན་པ་ཡིན་པའི་རྒྱུ་མཚན་གྱིས་ལྡོག་སྣང་ལབ་ཡོད་ར། དེ་བྱེད་དུས་ང་དེང་སང་འདི་གི་ད་ང་ཚོ་ངོ་མ་འདི་གི་གདམ་ཁྲིད་ཙམ་དུ་མ་གཏོགས་ཡོང་གི་ཡོད་མ་རེད། དེང་སང་འདི་གི་ད་ན་ཚ་འདྲ་མི་འདྲ་ཡོད་པའི་ཆ་ནས་གཤག་བཅོས་རིགས་དེ་དཔེ་མང་པོ་གནང་བསྡད་ཀྱི་འདུག་དེ་བྱེད་དུས་གཤག་བཅོས་བྱེད་མཁན་རིགས་ཡོངས་རྫོགས་ལ་ང་འདི་ལབ་བསྡད་ཡོད། ཁོང་ཚོ་ཡིན་གཅིག་མིན་གཅིག་ད་གཤག་བཅོས་བྱས་ཚར་རེད། གཤག་བཅོས་བྱས་ཚར་ནས་གཞུག་གུ་རྩ་ལམ་ཚར་ནས་རྩ་ཞིག་གི་མང་པོ་ཞིག་བཅད་ཚར་ཡོད་རེད། ཚར་ལ་ཕུལ་ཡ་ལ། ཡིན་གཅིག་མིན་གཅིག་བོད་པའི་རྩ་སྨན་དེ་མཆོད་དགོས་རེད་ལབ་ནས་གང་གང་ཐུབ་ཐུབ་ཀྱི་བྱང་ཆུབ་སོ་7་དང་བསང་མཆོད་ལ་སོགས་པ་ཡོད་དེ་ནི་མང་པོ་ཞིག་ནད་པ་ཚོ་ལ་ཡིན་གཅིག་མིན་གཅིག་ལག་ལེན་བྱེད་བཅུག་གི་ཡོད། དེ་ནང་བཞིན་གྱི་རྩ་བ་གི་ནད་ནི་དཔེ་བྱས་ན་ཕོ་བ་སྨུག་པོ་འདྲ་བོ་དང་ན་ཚ་གཞན་པ་ག་རེ་ཡིན་ན་གང་ཐུབ་ཐུབ་ཀྱི་རྩ་དཀར་གྱི་སྨན་རེ་རེ་ནང་ལ་ཕུལ་མཉམ་དུ་ཕུལ་ཐུབ་ལྟ་གི་ཡོད། ད་ཡང་དེ་ཕུལ་ཡི་དེ་ཅིག་ན་ཚ་མཆིན་པ་འདྲ་བོ་དཔེ་གཞི་ལྗིད་པོ་ཅིག་ན་རེ་གི་མཆིན་པ་སྨན་30་ཙམ་དགོས་ཀྱི་ཡོད་ན་ད་བྱེད་ཡ་ཡོད་མ་རེད་མ་གཏོགས་དེ་བཞིན་གང་ཐུབ་ཐུབ་ཀྱི་དེའི་ནང་ལ་རྩ་དཀར་གྱི་སྨན་རྫས། འདི་ཕུལ་ཐུབ་ལྟ་གི་ཡོད། དེ་བྱེད་དུས་དེ་གནད་འགག་ཆེན་པོ་ཞིག་རེད་བསམ་བསམ་དྲན་གྱི་འདུག་དེ་ནས་ཡང་ལོག་སྟངས་ཡིན་པའི་རྒྱུ་མཚན་དེ་ག་ང་ཚོ་རྒྱུ་འབྲས་དྲང་སྲོང་ཞལ་ལུང་ནང་དེ་འདྲ་གསུངས་ཤག་ད་ནུས་པའི་དབང་དུ་བྱས་ན་གཉེན་པོ་གཞན་ལས་གཉིད་ལོག་གི་ནུས་པ་ཆེ་བ་ཟེར། དེ་བཞིན་དུ་དཔེ་གཞན་པོ་དཔེ་བྱས་ན་གི་སྨན་གཞན་པ་ཟིག་སྤྲད་གི་རེད། དཔེ་རྩ་དཀར་གི་སྨན་སྤྲད་པ་ཡིན་ན་དཔེ་གཞན་པ་ལས་ལྡབ་གཉིས་ཀྱི་ནུས་པ་ཆེ་གི་རེད། ད་ཕྱིན་ལས་ཀྱི་དབང་དུ་བཏང་ན་ད་དཔེ་བྱས་ན་ནད་དེ་དྲག་ཚར་བའི་གཞུག་གུ་ཡང་བསྐྱར་ཚ་ག་ལོག་གི་མ་རེད། དེའི་རྒྱུ་མཚན་དེ་གཉིས་ལ་བརྟེན་ནས་རེད་ལོག་མི་ལབ་དགོས་ཡ་དེ་རྒྱུ་མཚན་དེ་རེད་བསམ་ནས་གི་དེ་འདི་ཟེར་བཀའ་གནང་བཞག་དེ་དཔེ་གནད་འགག་ཆེན་པོ་རེད་བསམ་བསམ་དྲན་གི་འདུག་དེ་ཉིད་དེ་ནང་བཞིན་གྱི་རིམས་དུག་ལ་ཉེ་ནད་ཀྱི་མདེ་ཁ་ཟེར་དེ་ནང་བཞིན་གྱི་ན་ཚ་ག་རེ་ཡིན་ན་ལ་ཉེ་གི་ན་ཚ་ན་ཚ་གཉིས་སུ་གདོང་དེ་གཉིས་རིགས་ཡོངས་རྫོགས་ལ་རྩ་དཀར་གྱི་སྨན་དང་རྩ་དཀར་གྱི་བཅུད་དང་འབྲེལ་བ་བྱས་ནས་གི་དེ་བྱེད་དགོས་དེ་དཔེ་གནད་འགག་ཆེན་པོ་རེད་བསམ་བསམ་དྲན་གི་འདུག་ད་དེ་སྡོམ་ཚིག་དེ་དེ་བྱས། ད་དེ་འདི་ལྔ་པ་དེ་ང་ཚོ་འགྲོ་འགྲོ་ཅན་ལྔ་པ་དེ་འདི་རེད། ད་རྩ་དཀར་དང་འབྲེལ་བའི་གྲིབ་སྐྱོན། ད་སྤྱིར་བཏང་ཅིག་གི་གྲིབ་སྐྱོན་རིགས་ལ་ང་ཚོས་གཟའ་གྲིབ་ལབ་བསྡད་ཀྱི་ཡོད་རེད། དེ་ནི་གཟའ་གྲིབ་མ་ཡིན་པའི་ད་གཟུགས་པོ་ཤོར་བྱ་དེ་ནི་མང་པོ་ཡོང་གི་འདུག་གཟུགས་པོ་ཀླད་པ་ནང་ཁྲག་ཤོར་ཡ་ལ་སོགས་པ་གི་དེ་འདྲའི་རིགས་དེ། དཔེ་ཟེར་ང་ཚོ་དབྱེ་བ་འབྱེད་དགོས་ཀྱི་ཡོད་ས་རེད་བསམ་བསམ་དྲན་གྱི་འདུག་གྲུབ་ཆོག་གི་རིགས་མང་ཆེ་གྲུབ་ཆོག་ཕོ་བ་དང་དཔེ་ཟེར་སྐད་ཆ་བཤད་མ་ཐུབ་ཡ་ལ་སོགས་པ་གི་དེ་འདྲའི་གི་ཅིག་ཤེས་པ་མ་གསལ་ཡ་ལ་སོགས་པ་གི་དེ་འདྲའི་གི་ཅིག་གནས་སྟངས་མང་པོ་དང་འབྲེལ་ཡོང་གི་འདུག་ད་དེ་རྩ་དཀར་གཅིག་པུ་གྲུབ་ཆོག་མེད་པ་གི་རྩ་དཀར་གི་འདྲ་བ་ཡིན་ན་མགོ་ལ་དེ་གི་དེ་དང་འབྲེལ་བ་གི་དེ་གཟུགས་པོ་གི་བྱ་བ་ཉམས་ཡ་མ་གཏོགས་པའི་ཅིག་སྐད་ཆ་བཤད་མ་ཐུབ་ཡ་ལ་སོགས་པ་གི་དེ་འདྲའི་ཚོར་བ་ཉམས་འགྲོ་ཡ་ལ་སོགས་པ་གི་དེ་འདྲའི་རིགས་མི་འདུག་དེ་ཅི་ལས་དུ་ཁོ་གཉིས་ཀ་དབྱེ་བ་ཟིག་ཡ་དེ་ཟིག་བྱ་དགོས་གི་ཡོད་ས་རེད། དེ་ཡིན་ཚུལ་དུ། དེ་མ་རྣམ་པ་ཚོ་ཡང་དྲི་བ་ཡོད་ན་དཔེ་རྣམ་པ་ཨེམ་ཆི་དེ་རྒན་པ་མང་པོ་བཞུགས་ཤག་རྣམ་པ་ཚོ་ཡང་ཕལ་ཆེར་འདི་ཅིག་ཐུབ་ཀྱི་རེད་བསམ་བསམ་དྲན་གྱི་རེད། དེ་ནས་རྩ་དཀར་ལ་ཅི་ནས་འདི་རེད། རྩ་དཀར་དང་འབྲེལ་བའི་གྲུབ་ཆོག་གི་རིགས་ལ་ད་འདི་སྐབས་སྐབས་ནང་ལ་འདི་རེད། སྒོག་ཁབ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། སྒོག་ཁབ་ལབ་ན་ཁོང་ཚོ་དེང་སང་འདི་སི་ཀལ་ཨ་ཀུ་པང་ཅར་ལབ་འདུག་བ། སི་ཀལ་ཨ་ཀུ་པང་ཅར་གཙོ་བོ་གཅིག་རེད། སྤྱིར་བཏང་གི་གཟུགས་པོ་རྐང་པ་དང་ལག་པ་འགུལ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་གི་ན་ཚ་གི་ཨ་མ་དེ་ཀླད་པ་ལ་ཡོད་པའི་རྒྱུ་མཚན་གྱིས་ཀླད་པ་གི་རྩ་ལམ་སྲང་ཡག་གི་ཐབས་ཤེས་བྱས་ནས་ཀླད་པ་ཁོ་རང་གི་གནས་དང་ཉེ་བ་གི་གསང་ལ་ཕོག་ཐུག་བྱས་ནས་ར། གབ་ལེ་གི་ཕྱི་ལོགས་ཀྱི་གསང་ལ་ཕོག་ཐུག་བྱས་ནས་ནང་གི་ཀླད་པ་ལ་འགྱུར་བ་བཏང་ཡག་གི། ནང་གི་ཀླད་པ་གི་རྩ་ལ་དེ་རྩ་ལམ་སྲང་ཡག་ལ་ཐབས་ཤེས་བྱས་བསྡད་ཀྱི་ཡོད་རེད། དེ་བྱེད་དུས་འདིའི་རིག་པ་དེ་འདི་སྔོན་མ་སྤྱིར་བཏང་རྒྱ་མིའི་སྲོལ་རྒྱུན་གྱི་སྐབས་སྐབས་ཀྱི་རིག་པ་དེ་དང་དེང་སང་ཚན་རིག་པའི་ཀླད་པ་གི་གནས། ཀླད་པ་ལ་སོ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 ་ལ་གནས་ཡོད་པའི་ཁོ་གཉིས་ཀ་ཟུང་འབྲེལ་བྱས་ནས་གསར་གཏོད་བྱེད་རྒྱུ་རེད་ལབ་ཀྱི་རེད། དེ་ག་ཚོད་སྒོག་ཁབ་བཅོས་ཐབས་དེ། དེ་བྱེད་དུས་དམིགས་བསལ་གྱི་གྲུབ་ཆོག་རིགས་ལ་དཔེ་མེད་ཐབས་མེད་པ་འདྲ་བོ་དང་ལག་ལེན་གནང་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་ཆེན་པོ་ཡོད་པ་འདྲ་བོ་ཞིག་ཚོར་གྱི་འདུག་ད་དེ་ལ་ནི་སྒོག་ཁབ་ཏུ་བེད་སྤྱོད་བཏང་ཡིན་ན་དེ་ལ་ཡིན་ཚིག་འགུལ་སྐྱོད་ནུས་དང་ཚོར་ནུས་ད་ཡོད་དེ་གཞན་པ་གསང་མང་པོ་ཡོད་དེ། དེའི་ནང་ནས་གྲུབ་ཆོག་ལ་འབྲེལ་བ་ཡོད་པ་ལ་ཁོ་གཉིས་ཀ་གསང་གལ་ཆེ་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། ད་འགུལ་སྐྱོད་ནུས་ལ་ཡིན་དེ་ག་རེ་ལབ་ན། ང་ཚོ་གཟུགས་པོ་གི་འགུལ་སྐྱོད་བཏང་ཡག་གི་བྱ་བ་ཉམས་བསྡད་ན་དེ་ཚུར་གསོ་ཡ་ལ་ཡིན་གཅིག་མིན་གཅིག་འགུལ་སྐྱོད་ནུས་བེད་སྤྱོད་བཏང་དགོས་ཀྱི་ཡོད་པ། དེ་ནས་དེ་མ་ཚད་ཀྱི་དེ་དང་འབྲེལ་བ་གི་ང་ཚོ་གཟུགས་པོ་ལ་ཚོར་བ་ནམ་ན་ཟུག་བཏང་ཡ་ལ་སོགས་པ་ནམ་རྒྱུན་གྱི་ཚོར་བ་དང་མ་འདྲ་བའི་ཚོར་བ་གཞན་པ་ཚབ་ཤ་བརྒྱབ་བསྡད་ཡ་ལ་སོགས་པ། ཟ་འཕྲུག་ཁུ་བསྡད་ཡ་ལ་སོགས་པ། དེ་ནས་ག་ལ་གོ་རུ་གོ་ཅིག་ན་ཟུག་བཏང་བསྡད་ཡ་ལ་སོགས་པ་གི་རྒྱུན་ལྡན་མ་ཡིན་པའི་ཚོར་བ་གི་རྒྱུན་ལྡན་མ་ཡིན་པའི་ཚོར་བ་ཡོངས་རྫོགས་ལ་འདི་ཚོར་ནུས་དེ་བེད་སྤྱོད་བཏང་བསྡད་ཡོད་རེད། དེ་ཕྱིར་དུ་འགུལ་སྐྱོད་ནུས་ལ་དེ་གཏན་འབེབས་བྱས་ཏེ་ག་རེ་རེད་ལབ་ན་དེ་ལྟ་བདེ་བོ་ཡོད་རེད། འདི་སྣང་གྲགས་དང་ང་ཚོ་འདི་འདི་དང་འདྲ་བོ་རེད། ག་ལ་གོ་རེད། གསེར་ཁབ་གསང་དང་འདྲ་བོ་རེད། འདི་སྣང་གྲགས་དང་བརྟག་པའི་འདི་རུས་པ་རུས་འབུར་ཡོད་ལ་ཁོ་གཉིས་ཀྱི་བར་ལ་ཐིག་ཟིན་འཐེན་ཐིག་དེ་འཐེན་ནས་ར་གི་དེའི་སྐྱི་ཏག་ཏག་དེ་ལ་འདི་ཡོད་རེད། ད་སྐྱི་ཐག་དེ་ཡོད་རེད། སྐྱི་ཐག་དེ་ནི་སྐྱི་ཐག་དེ་ནི་ཕར་རྒྱབ་ལོགས་ལ་སེན་ཊི་མི་ཊར་རེད། འདི་ཡང་ང་ཚོ་མཚོན་དུ་མ་རེད། སེན་ཊི་མི་ཊར་ཕྱེད་ཀ་ཙམ་ཕར་རྒྱབ་ལོགས་ལ་འགྲོ། དེ་སྟོད་ཀྱི་རྟགས་དེ་ལ་མི་རེད། སྨད་ཀྱི་རྟགས་དེ་ཚིག་འདི་རེད། འདི་སྨིན་མ་གི་རྩེ་ནས་ཕར་འདི་ཁ་ཐུག་ལ་ཕར་འདི་ཨམ་ཅོག་གི་རྩེ་ནས་ཕར་ཨ་མར་ཨམ་ཅོག་གི་སྒང་ནས་ཕར་ཐིག་ཟིན་འཐེན་ཡག་གི་དེའི་ཐིག་དང་འདི་ང་ཚོའི་ཟ་འགྲམ་གི་འདི་སྐྲ་མཚམས་འདུག་ཨ། སྐྲ་མཚམས་མདུན་ཕྱོགས་ཀྱི་སྐྲ་མཚམས། ཁོ་གཉིས་ཀ་ག་བ་ཐུག་གི་འདུག་ད་ག་རང་སྨད་རྟགས་དེ་རེད། ད་ཁོ་གཉིས་སྟོད་རྟགས་དང་སྨད་རྟགས་གཉིས་ཀྱི་བར་ལ་མར་ཐིག་ཟིན་འཐེན་པ་དེ་ལ་འགུལ་སྐྱོད་ནུས་ལ་ཐུག་གི་རེད། དེ་ཅི་ཡོད་དུས་འགུལ་སྐྱོད་ནུས་དེ་ག་རང་ལ་ཡང་ཆ་གསུམ་ལ་གོ་གི་རེད། སྟོད་ཀྱི་ལྔ་ཆ་གཅིག་དེ་འདི་གི་ལོགས་ཕྱོགས་ཀྱི་རྐང་པ་དང་ནང་དོན་སྣོད་ཀྱི་ན་ཚ་ལ་འདི་ཅི་འདི་གི་རེད། རྩ་དཀར་ཨོ་ཏོ་འདི་རྩ་དཀར་གྱི་རྐྱེན་གྱིས་ནི་ནང་དོན་སྣོད་ཀྱི་ལས་ཀ་བྱེད་ཀྱི་མེད་པ་ཡང་རྐང་པ་ན་ཚ་བྱེད་ཀྱི་མེད་ན། སྟོད་ཀྱི་སུམ་ལྔ་ཆ་གཅིག་ལ་བེད་སྤྱོད་བཏང་ན་འགྲིག་གི་རེད། དེ་གཅིག་པོ་བེད་སྤྱོད་བཏང་། དེ་ནས་བར་གྱི་འདི་ལྔ་ཆ་གཉིས་དེ་འདི་གི་འདི་རེད། ལག་པ་གི་ལོགས་ཕྱོགས་ཀྱི་ལག་པ་དཔེ་བྱས་ན་གི་མགོ་གཡོན་ལ་ཕོག་ཡོད་ན་ལག་པ་གཡས་པ་གི་སྐྱོན་བྱུང་ན་ཡིན་གཅིག་མིན་གཅིག་མགོ་གཡོན་ཕྱོགས་ཚ་གི་འདི་བར་གྱི་ལྔ་ཆ་གཉིས་ལ་བེད་སྤྱོད་བཏང་དགོས་ཡོད་རེད། དེ་སྨད་ཀྱི་ལྔ་ཆ་གཉིས་དེ་འདི་གི་འདི་རེད། སྐད་ཆ་གདོང་པ་གི། གདོང་པ་གི་ན་ཚ་ལ་གདོང་པ་གི་ཅིག་ཁ་ཡོད་དེ་ཡ་ལ་སོགས་པ་གདོང་པ་གི་ཚོར་བ་ཉམས་བྱེད་ལས་ཉམས་དེ་ཡ་ལ་སོགས་པ་གི་དེ་ནི་སྨད་ཀྱི་ལྔ་ཆ་གཉིས་དེ་བེད་སྤྱོད་བཏང་དགོས་ཡ་རེད་ཟེར། དེ་བཞིན་དུ་དེ་འགུལ་སྐྱོད་ནུས་ཀྱི་ཚོར་ནུས་དེ་ད་ག་རང་རེད། འགུལ་སྐྱོད་ནུས་ཀྱི་རྩ་ལམ་འཛིན་འདུག་དེ་ནས་ཕར་རྒྱབ་ལོགས་ལ་སེན་ཊི་མི་ཊར་རེད། མཚོན་དུ་མ་རེད། སེན་ཊི་མི་ཊར་1་དང་ཕྱེད་ཀ་ཕར་རྒྱབ་ལོགས་བ་འགྲོ་ན་མར་ཁ་ཐུག་ག་ཐིག་ཟིན་འཐེན་པ་དེ་མེད་ན་ཚོར་ནུས་ལབ་གི་རེད། ད་ཅི་ཞུ་ཡ་ནང་བཞིན་གི་འདི་ལྡོག་ཕྱོགས་ཀྱི་སྐད་ལ་གི་གཟུགས་པོ་གཞན་ཕྱོགས་ཚ་གི་གཟུགས་པོ་ལ་ཚོར་བ་མ་འདྲ་ཡི་རིགས་ཆ་ཚང་ལ་དེ་བེད་སྤྱོད་བཏང་དེ། རྩ་ལམ་ལ་བེད་སྤྱོད་བཏང་ཡོད་རེད། དེ་ནི་ད་ཅི་ཞུ་བའི་ནང་བཞིན་རེད། འདི་འགུལ་སྐྱོད་ནུས་དང་དེ་ལ་བེད་སྤྱོད་བཏང་དུས་དཔེ་ཆ་འདྲ་གི་ད་གཟུགས་པོ་ཕྱེད་ཀ་ཡོངས་རྫོགས་ཡིན་ན་དེ་ནི་ཡི་གེ་རྩེ་ནས་མར་མི་གི་འདུག་ཟེར་དེ་ནི་ཁབ་གཅིག་འགྲོ་གཅིག་གཅིག་འགྲོ་གཅིག་བྱས་ནས་རེད། མར་རྒྱབ་བཞག་ན་འགྲིག་གི་རེད། ཁབ་རྒྱག་སྟངས་དེ་ཡིན་གཅིག་མིན་གཅིག་ཁབ་སྣེ་ནས་བཙུགས་དགོས་རེད། ད་ཁབ་ཐུག་ད་བཙུགས་ཡ་ཡོད་མ་རེད། ཁབ་དེ་གི་བཀག་བསྡད་གི་ར། དེ་བྱས་དུས་ཡིན་གཅིག་མིན་གཅིག་ཁབ་སྣེ་ནས་ཁབ་གཅིག་གི་རྩེ་ལ་གཅིག་གཞན་པ་དེ་ཁྱེར་འགྲོ་ཁྱེར་འགྲོ་ཁྱེར་འགྲོ་བྱས་ནས་ར་གི་མ་གཏོགས་དེ་བར་ལ་སྟོང་ཆ་ཤུགས་ཆེན་པོ་མ་བཞག་ཅིང་ཤར་རྩེ་མི་གི་ཟེར་དེ་ཁབ་དེ་ནི་མ་རེད། ཤ་མ་ཅིག་མར་རྒྱག་དགོས་ཡ་དེ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ཚོར་ནུས་ཡ་ད་ག་རང་རེད། དེ་ནས་འདི་གསུམ་པ་དེ་འདི་རེད། གསུམ་པ་དེ་མུར་གོང་ཁབ་གསུམ་ཟེར། དེ་ཉེ་ཆར་རང་འདི་རེད། ག་ལ་གོ་ལ་གོ། ད་བར་གྱི་ཉེ་ཆར་རང་ལོ་10་ཀ་15་ཟིག་ དངོས་ལ་བལྟས་ཏེ་རྒྱ་ནག་གི་ད་སྨན་པ་མཁས་སུ་སོ་སོ་ད་འདི་ག་རེ་ཟེར་དགོས། ནད་ཐོག་ལས་ཞིབ་འཇུག་བྱས་ཡོང་དུས་ད་འདི་གསུམ་འདི་གསང་གསུམ་དེ་ཡང་དམིགས་བསལ་གྱི་འདི་གྲུབ་སྐྱོན་ལ་ཕོག་གི་འདུག་ཕན་གི་ཐོགས་གི་འདུག་ད་གསང་གཏན་འབེབས་བྱེད་སྟངས་དེ་ག་རེ་ལབ་ན་འདི་ཨམ་ཅོག་གི་རྩེ་གི་འདི་སྐྲ་མཚམས་ནས་ཡར་གྱེན་དུ་སོར་2་བྱས། དེ་ཁབ་དང་པོ་དེ་བྱས། དེ་ནས་ཁབ་དེ་དང་པོ་དེ་ནས་མདུན་དུ་ཚོན་གང་བྱས། དེ་ཁབ་གཉིས་པ་བྱས། དེ་ནས་རྒྱབ་ཏུ་ཚོན་གང་བྱས་ནས་དེའི་ཁབ་གསུམ་ལ་ག་རེ་ཟེར་དམར་ཀོང་ཁབ་གསུམ་ཟེར། དེ་དམར་ཀོང་ཁབ་གསུམ་ལ་ཡང་དེ་ང་ཏང་ཟེར་བཏང་རྒྱུ་རེད། དེ་བྱེད་དུས་གང་ལྟར་དེའི་ཁབ་གསུམ་དེ་འདི་བེད་སྤྱོད་བཏང་ནས་མར་ཁབ་ཏུ་བ་བཙུགས་ཡ་མ་གཏོགས་ཡང་ཁབ་ཏུ་བ་མར་ག་རེ་ཕར་ཁབ་ཏུ་བ་རྒྱག་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་མར་བསྙལ་ནས་ར་མར་ཧར་རྩེ་ཕྱོགས་ལ་མར་བསྟན་ནས་ར་ཁབ་བཙུགས་དགོས་ཀྱི་ཡོད་རེད་ཟེར། དེ་བཙུགས་དེ་གཅིག་ཀྱང་དེ་ནས་ད་ལྟ་སྒང་ལ་ང་འདི་འདི་ཟེར་བསམ་སོང་། སྒང་ལ་དེ་གཉིས་ལ་སྐམ་ཁབ་དང་གློག་ཁབ་མཉམ་སྤྱོད་བྱེད་དགོས་ཟེར། གློག་ཁབ་ལ་ཡང་དེ་འདི་རེད། ད་དེང་སང་འདི་ནང་ལ་ཀུན་དགའ་ཧ་གོ་གི་རེད། གློག་ནང་ལ་ཁབ་བཙུགས། དེ་ལ་གློག་སྐུད་བཏང་ནས་ར་སྤུས་ནས་ཤུགས་བཏང་ནས་ར་གློག་ཁོ་རང་གི་འདི་ནང་འགུལ་སྐྱོད་བཏང་བསྡད་ཀྱི་རེད། དེ་ཡང་དེ་འདི་རེད། ད་སྨན་པ་གི་ལག་པ་གི་འགུལ་སྐྱོད་བཏང་ཡ་གི་ཚབ་ལ་གློག་ཁོ་རང་འགུལ་སྐྱོད་བཏང་བསྡད་ཡ་རེད་མ་གཏོགས་ཡང་དམིགས་བསལ་གྱི་གློག་བཏང་ཚོད་བཏང་ནས་ར་དེ་བྱེད་ཡ་ཅིག་གི་མ་རེད། དམིགས་བསལ་གྱི་འགུལ་སྐྱོད་བཏང་ཡ་གི་ཚབ། འགུལ་སྐྱོད་བཏང་ཡ་གི་འདི་དེའི་སྔོན་ལ་ཁོ་ཚོ་མང་ཆེ་གི་སི་ཊིམ་ལེ་ཊར་ལབ་འདུག་དེ་བཞིན་གང་ལྟར་འགུལ་སྐྱོད་བཏང་ཡ་གི་གློག་དེ་བེད་སྤྱོད་བཏང་གི་དཔེ་གནད་འགག་ཆེན་པོ་རེད་ཤག་དེ་ནས་དེ་ནང་བཞིན་གྱི་དམར་ཀོང་ཁབ་གསུམ་ལ་ད་ག་རང་བེད་སྤྱོད་བཏང་ཡ་དེ་གནད་འགག་ཆེན་པོ་རེད་ཤག་དེ་ནས་འདི་དེ་རེད། དེ་འདི་རེད། མགོ་ཁབ་དེ་རེད། ད་གཉིས་པ་ལུས་ཁབ་ལབ་ཡ་དེ་ག་རེ་དཔེ་མཚོན་ན་ལག་པ་བཞག་དུས་ན་ལག་པ་ཁོ་རང་དེ་ལུས་ཁབ་དེ་ཡིན་གཅིག་མིན་གཅིག་ན་ཚ་ག་པར་ཡོད་ན་ད་ག་རང་རྒྱག་ཡ་རེད་མ་གཏོགས་པའི་ཡང་ལོགས་ཕྱོགས་ལ་དེ་རྒྱག་གི་མ་རེད། སྤྱིར་བཏང་ཅིག་རྒྱག་པ་ཁོ་རང་ལ་ཡང་རྐང་པ་གཡས་པ་གི་ན་ཚ་ལ་ལག་པ་གཡོན་པ་ལ་རྒྱག་ཡ་ལ་སོགས་པ་གི་དེ་འདྲ་ཅིག་གི་རིག་གཞུང་དེ་ཡོད་རེད། དེ་ཡིན་ན་འདིའི་སྐབས་དུ་ལ་ཡིན་མིན་གཅིག་ཁོ་རང་རང་རེད། ག་ལ་ཁོ་རང་ལག་པ་གཡས་སྐྱོན་ཡོད་ན་གཡས་ལ་རྒྱག་གཡོན་ལ་སྐྱོན་ཡོད་ན་གཡོན་ལ་རྒྱག་ཡ་དེ་རང་རེད། དཔེ་བཞིན་རེད། ག་ལ་ཁོ་རང་གྲིབ་སྐྱོན་དེ་འདྲ་ཕོག་དེ་ནས་ཡང་ཀླད་པ་གི་རྩ་གཅིག་ནས་དྲན་པ་མ་གསལ་བ་དེ་འདྲ་ཞིག་ད་དེའི་རིགས་དེ་ཧ་ལམ་གྲིབ་སྐྱོན་ལ་ན་མི་འགྲིག་གི་རེད་ཅེས་བསམ། དེ་བཞིན་དུ་རྒྱབ་གསང་ད་འདི་26་དང་30། 26་དང་འདི་ནས་ནམ་རྒྱུན་ང་ཚོ་འདི་མཉམ་ཆེན་གཤོང་ལབ་འདུག་ང་ཚོ་སྨན་ནང་ལ་ཕལ་ཆེར་ཡོད་རེད། མཉམ་ཆེན་གཤོང་ལབ་འདུག་འདི་གཅིག་དེ་ནས་འདི་རྒྱབ་གསང་26་དེ་འདི་རེད། སྤྱི་གཙུག་དེ་རེད། དེ་གཅིག་དེ་ནས་མདུན་གསང་24། མདུན་གསང་24་དེ་མམ་ཆེ་འོག་དེ་རེད། འདིའི་རྩ་དེ་རེད། དེ་ནས་འདི་རེད། རྩ་བཞི་གསང་30་ཐམ་པ་སོར་རྩེ། དེ་ང་ཚོ་སོར་མོ་10་གི་རྩེ་དེ་འདི་ཁབ་བཙུགས་ནས་ར་གི་དེ་ནི་ཛ་དྲག་ཡོད་དུས་སོར་མོ་10་གི་རྩེ་ལ་ཁབ་བཙུགས་ནས་ར་གི་ཁྲག་དང་ཡང་འགྲིག་གི་ཡོད་རེད། དེ་བྱས་ནས་གང་ལྟར་དྲན་པ་གསལ་བོ་ཆགས་ཡ་གི་གསང་གསུམ་དེ་རེད། དེ་ནས་དམིགས་བསལ་གྱི་ང་ཚོ་ཕན་པའི་ཟེར་ང་དེ་རིགས་ཟེར་ལ་མི་འགྲོ་སོང་། དེའི་བར་དུ་ལ་ཡང་དྲ་ཐོག་ཏུ་ར་དེ་རིགས་ཟེར་ཡོང་གི་འདུག་ཨ། དཔེ་བྱས་ན་ཕལ་ཆེར་ཐའི་ལེན་ཟེར་ཡིན་ས་རེད། དེ་ནས་བུ་ཡི་ཆུ་ཆེན་པོ་ཟིག་གི་སྒང་ནས་མར་ར་ཕུང་པོ་ཟིག་ཁུར་ཡོང་གི་འདུག་ཨ། ཕུང་པོ་ཟིག་ཁུར་ཡོང་དུས་དེ་ནས་དེའི་ཆུ་ལ་བརྒལ་ནས་ཁ་ཤས་ཀྱིས་སོང་ནས་ཕུང་པོ་ཚུར་ལ་ལེན་ཚུར་ལ་ལེན་ནས་རིགས་དེ་ཟུར་ལ་བསྡད་དུས་ཕར་ཇི་ལྟར་འཛུལ་གི་རེད། དབུགས་དེ་ནི་ལེན་གི་ཡོད་ས་མ་རེད། རེད་ཡིན་ན་ཟུར་ལ་བསྙལ་ནས་རིགས་དེ་ནི་མི་ཁ་ཤས་ཀྱིས་དཔེ་མྱུར་སྐྱོབ་བྱས་སོང་ང་། དེའི་ནང་ནས་མི་གཅིག་འདུག་དེ་དཔེ་འདས་ལ་འཇུས་ནས་རིགས་ཆུ་ནས་ལྷུང་མ་སོང་། ཁོ་རང་ཟུར་ཕར་ཕྱོགས་ལ་དང་པོ་དེ་གཡོན་ཕྱོགས་ལ་བསྡད་འདུག་དེ་ཡིན་ན་ཡང་མི་ཁ་ཤས་ཀྱིས་ཁོ་ལ་འབུད་རྒྱག་བརྒྱབ་ནས་དཔེ་ཕར་གཡོན་ཕྱོགས་གཡས་ཕྱོགས་ལ་མཆོངས་ནས་འགྲོ་སོང་། མཆོངས་སོང་དེ་ཡིན་ན་ལག་པ་རྩ་བ་ཉིད་ནས་ལྷུང་མ་སོང་། དེ་ནི་དཔེ་སྐར་མ་གཉིས་སྐར་མ་གཅིག་གཉིས་ཟིག་གི་གཞུག་ལ་ནད་པ་དེ་ཡར་ལངས་ནས་འགྲོ་སོང་། དེ་ཕལ་ཆེར་ཡུལ་ས་ཆ་དེའི་མི་ཡིན་ས་མ་རེད། ངོ་ཤེས་ཡོད་ས་མ་རེད། ཡར་ལངས་ཡར་མར་ཅིག་ལྟ་ནས་མར་འགྲོ་སོང་། དེ་ཞིག་ཏུ་ཏན་ཏན་ནམ་རྒྱུན་ནས་ད་ག་རང་ལ་དགོས་རེད། མི་སྐྱོབ་ཀྱི་སོང་ཡོད་ན་མེད་ན་འདི་རེད། སྐམ་ཁབ་ཀྱི་དྲན་པ་ཡོད། སྐམ་ཁབ་བརྒྱབ་ནས་དྲན་པ་ཐོན་བསྡད་ཡ་ལ་སོགས་པ་གི་ཡང་ག་རེ་ཡིན་ན་གི་དྲན་པ་མ་གསལ་བའི་ཡོངས་རྫོགས་ལ་འདི་གསང་དེ་དང་པོ་བེད་སྤྱོད་བཏང་ཡ་དེ་གནད་འགག་ཆེ་ཤོས་དེ་རེད་བསམ་གྱི་འདུག་དེ་བཞིན་དུ་དེ་གནད་འགག་ག་རེ་གི་ཏན་ཏན་ཕན་པའི་ཟིག་ཡོད་ས་རེད་བསམ་གྱི་འདུག་དེ་གཅིག་ཏུ་ཡིན་ན་མ་སོང་། ད་ག་རང་ཞུ་ནས་འགྲོ་སོང་། དེ་ནས་གཉིས་པ་ཁ་མོ་ཡོད། ཁ་མོ་ཡོད་དེ་ད་ག་རང་རེད། ད་ཅི་ཞུ་ན་རྒྱབ་གསང་20་ཐམ་པ་གཅིག་རྩ་བཞི་གསང་དྲུག་པ། རྩ་བཞི་གསང་དྲུག་པ་དེ་ང་ཚོ་འདི་རེད། ནང་གི་དེ་སྒོ་དང་འདྲ་བོ་འདྲ་བོ་རེད། དེ་སྤྱི་གཙུག་ནས་གཡས་གཡོན་དུ་གཡས་གཡོན་ཕྱོགས་བཞི་ལ་ཚོན་རེ་རེ་བརྒྱབ་ཡོད། ཡིན་ན་རྒྱ་མིའི་ཚོན་དེ་ང་ཚོའི་ཚོན་ལས་བལྟས་ན་ཆུང་བ་ཡོད། རྒྱ་མིའི་ཚོན་དེ་འདི་མཐེ་བོང་གི་ཞེང་ཁ་དེ་ལ་ཚོན་ལབ་རེད། ང་ཚོ་འདི་མཐེ་བོང་གི་དེ་སོར་རྩེ་དང་སེན་མོའི་བྲག་མཚམས་ཁོ་གཉིས་ཀྱི་བར་ལ་ཚོན་ལབ་གི་ཡོད་ར། དེ་བཞིན་དུ་ཁོ་གཉིས་ཀ་ག་ལ་དགོས་ཏོག་ཙམ་རིང་ཐུང་ཙམ་ཙམ་རེད་མ་གཏོགས་རྒྱག་སྟངས་གཅིག་པ་གཅིག་རྐྱང་རེད། ང་ཚོ་སྤྱི་གཙུག་གི་ད་ཕྱིའི་ནང་གི་འདུག་གོ་དེ། དེ་ནས་རྩ་བཞི་གསང་དྲུག་པ་བཅས། དེ་ནས་ཕོ་གསང་བཞི་པ་དང་། ཕོ་གསང་བཞི་པ་ནས་དྲུག་པ་བར་ཕུག་ལ་བཞག་ད་ལྟའི་གདོང་དྲུག་རེད། གདོང་ལ་ཕོག་བསྡད་ན་ཡང་ན་ག་དུས་ན་འདི་བྱེད་དགོས། ཕོ་གསང་བཞི་པ་དེ་འདི་ཕྱི་གི་ཟུར་ཏག་ཏག་དེ་ལ་བཏགས་ན་ཡོད་རེད། དེ་ནས་ཕོ་གསང་དྲུག་པ་དེ་འདི་ག་ལ་རུས་པ་ཕྱོགས་དེ་མདུན་ཏག་ཏག་དེ་ཡོད་རེད། འདི་བྱེད་དུས་འདི་ནས་ཚུར་རྒྱབ་ལོགས་ནས་ཚུར་ཁབ་གཅིག་བཙུགས། འདི་ནས་ཕར་ཁབ་བཙུགས་དགོས། ཁོ་གཉིས་ཀ་མཉམ་དུ་ཨ་ཐུར་ལྟ་དགོས་རེད། དེ་བྱས་ན་གཡས་གཉིས་ཆ་ནས་ཤུགས་ཆེན་པོ་བསྐོར་ཡོང་ན་དེ་གི་ཡང་གདོང་པ་གི་ཞབས་རིམ་དེ་འུར་ལྕག་བཏང་ན་ར་གི་དེ་རིགས་ལ་ག་ལ་དགོས་རེད། ཚུར་གདོང་པ་གསོ་ཡ་ལ་དཔེ་ཕན་པོ་ཡོད་རེད། ཡིན་ན་ཡང་དེ་མང་པོ་གནང་ཡིན་ན་མཚམས་མཚམས་མ་འདི་ ཁ་གི་ནང་ལ་དེ་རིགས་ཀྱི་ཁྲག་དེ་འདྲ་ཅིག་ཅིག་ཅིག་ནས་ཏོག་ཙམ་སྐྲངས་བསྡད་ནས་དེ་འདྲ་ཡོང་གི་འདུག་དེ་རིགས་ལ་ཡང་མཚམས་མཚམས་མ་འདི་ང་ཚོས་དེང་སང་བྱིས་ནད་བརྟག་དཔྱད་བྱས་ལ་ཁབ་ཆུང་ཆུང་བཟོས་ཡོད་ལ། དེའི་རིགས་ཀྱི་ནང་ནས་ཁ་གི་ནང་ནས་འདི་སྐྲངས་བསྡད་རྒྱུ་རིགས་ལ་ཡིན་གཅིག་མིན་གཅིག་མཚམས་མཚམས་མ་ཁབ་སོགས་ནང་གི་འདི་ཁྲག་མར་བཏོན་བྱས་ན་ཡང་སྐྲངས་དེ་ལམ་སང་ཞུ་འགྲོ་གི་འདུག་དེ་ལ་ཡང་གནད་འགག་ཆེན་པོ་ཟིག་རེད་ཤག་ཚེ་གཅིག་གཅིག་དེ་ནས་ཕོ་གསང་བདུན་པ། ཕོ་གསང་བདུན་པ་འདི་འདི་རེད། ང་ཚོ་འདི་ཟ་འགྲམ་གི་འདི་རུས་པ་གི་འོག་དེ་ལ་ད་ག་རང་ལ་འདི་ཕོ་གསང་བདུན་པ་དེ་རེད། དེ་ནས་རྒྱུ་གསང་18། རྒྱུ་གསང་18་དེ་འདི་རེད། འདི་ང་ཚོ་མཁུར་རུས་གི་འོག་གི་གོང་མོ་ད་ག་རང་རྒྱུ་གསང་18་དེ་ཡོད་རེད། དེ་མཁྲིས་གསང་བརྒྱད་པ་དང་34། མཁྲིས་གསང་བརྒྱད་པ་དེ་འདི་རེད། སྣ་རྩེ་གི་སྒང་ནས་ཡར་ཚོན་སྣ་གཉིས་ཡིན་བསམ་སོང་། འདི་ནས་མར་བཙུགས་བཞག་ན་འགྲིག་གི་ཡོད་རེད། ད་ཅི་མར་ཀོང་ཁ་གསུམ་དང་འདྲ་བོ་འདྲ་བོ་རེད། མར་ཀོང་ཁ་གསུམ་གི་གསང་དང་པོ་དེ་འདྲ་བོ་འདྲ་བོ་རེད། དེ་ལས་ཡར་དེ་ཅི་ནས་མར་བཙུགས་བཞག་ན་འགྲིག་གི་ཡོད་རེད། དེ་ནས་མཁྲིས་གསང་34། ད་ང་ཚོ་རྐང་པ་གི་ཕྱི་ཟུར་གི་དེ་ང་ཚོ་འདི་པུས་མོ་ནས་མར་འགྲོ་ན་དེ་རུས་པ་རྡོག་རྡོག་བཟོ་འདུག་དེའི་གཤམ་ནས་མདུན་དུ་འགྲོ་ན་དེ་ལ་འདི་མཁྲིས་གསང་34་ཡོད་རེད། མཁྲིས་གསང་34་དེ་རྩ་དཀར་དང་འབྲེལ་བའི་ན་ཚ་ཡོངས་རྫོགས་ལ་ཁོ་བེད་སྤྱོད་བཏང་འདུག་རྒྱུ་མཚན་ག་རེ་ཡིན་ན་ཁོ་ང་ཚོ་གཟུགས་པོ་ཡོངས་རྫོགས་ཀྱི་རྩ་དཀར་གྱི་མཉམ་དུ་གི་གསང་དེ་མཁྲིས་གསང་34་རེད་ལབ་ནས་རེད། དེ་བཤད་བསྡད་ཀྱི་རེད། དེ་བཤད་དུས་ཁོ་མང་པོ་ཞིག་བེད་སྤྱོད་བཏང་བསྡད་ཀྱི་རེད། དེ་ནས་ལག་པ་བཞག་ལག་པ་ན་བསྡད་ཡིན་ན་རྒྱབ་གསང་14་དེ་ང་ཚོ་ཚིགས་པ་དང་པོ་དེ་རེད། དང་པོ་དེ་རེད། དེ་ནས་རྒྱུ་གསང་11་དང་གསུམ་པ། རྒྱུ་གསང་11་དེ་སོག་པོའི་མེ་ལོང་གི་དཀྱིལ་དེ་རེད། སོག་པོའི་མེ་ལོང་གི་དཀྱིལ་དང་ང་ཚོ་དེ་རྒྱུ་གསང་11་གཅིག་པ་གཅིག་རྐྱང་རེད། དེ་ནས་རྒྱུ་གསང་གསུམ་པ་དེ་འདི་རེད། འདི་ཁ་ཚུར་བརྐྱངས་ཡོང་དུས་འདི་གཉེར་མ་གི་རྩེ་ཏག་ཏག་དེ་འདི་རེད། རྒྱུ་གསང་གསུམ་པ། དེ་བཞིན་དུ་འདི་ལ་འདི་ཁ་བཙུགས་ནས་སོ་ཤུགས་ཆེན་པོ་བསྐོར་ཡོད་ན་མཚམས་མཚམས་སྐེ་འཆུ་ཡ་ལ་སོགས་པ་སྐེ་གི་ན་ཚ་ལ་དཔེ་ཕན་པོ་ཡོད་རེད། རྒྱུ་གསང་གསུམ་པ་ཡང་དེ་ནས་ལོང་གསང་15་དང་14། ཨ་མ་རེད། 15 11་བཞི་བ། 15་འདི་འདི་རེད། ང་ཚོ་དཔུང་འཛུམ་འདི་ནི་དཔུང་པ་ཡར་བརྐྱངས་ཡོང་དུས་འདི་ནི་འཛུམ་འཛུམ་འདུག་ད་ག་རང་རེད། ད་ག་རང་གཅིག་དེ་ནས་འདི་ནས་མར་ཡར་གསང་རྩེ་དུས་དང་པོ་ཡར་བཀྱག་བཅུག་དེ་ནས་མར་བཞག་ན་ར་གི། འདི་ལ་ཁབ་རྒྱག་སྟངས་གཉིས་ཡོང་གི་འདུག་མང་ཆེ་ཟིག་གི་འདི་ནི་ཁབ་ཏུ་བ་མར་རིང་པོ་ཅིག་ནས་མར་བཙུགས་བཞག་གི་འདུག་ཡིན་ན་ཡང་མི་མང་སུ་སུ་ན་མང་ཆེ་ཟིག་གི་འདི་ནི་ཚིགས་གཉིས་ཀྱི་བར་ལ་ཕར་གདོང་གི་རྒྱབ་ནས་ཚིགས་གཉིས་ཀྱི་བར་ལ་གང་ལ་འགྲོ་ཐུབ་ད་ཡ་གི་བསམ་བློ་ཟིག་ཡོད་རེད། ཨ་མ་རེད་གི་ལག་ཐབས་ཟིག་ཡོད་རེད། དེ་བཞིན་དུ་ད་ཉིས་ཆ་གི་ནང་ན་འགྲིག་གི་རེད་བསམ་བསམ་དྲན་གི་འདུག་དེ་ནས་ལོང་གསང་11་དེ་འཛི་གི་འདི་རེད། གྲུ་མོ་གི་གཉེར་མ་གི་རྩེ་ཏག་ཏག་དེ་ལ། ད་ལོང་གསང་11་དེ་རེད། དེའི་ལོང་གསང་11་དང་ཡི་གེ་ཚིགས་པ་བཞི་བ་དེ་གཉིས་ཅན་གྱི་གཟུགས་པོ་ལ་ཚ་བ་ཡོད་ལ་སོགས་པ་གི་དེ་རིགས་ལ་མང་པོ་ཟིག་བེད་སྤྱོད་གཏོང་བསྡད་ཀྱི་རེད། དེ་ནས་ལོང་གསང་བཞི་བ། ལོང་གསང་བཞི་བ་དེ་འདི་རེད། དེ་ང་ཚོ་དེ་མཛུབ་མོ་དང་གོང་མོ་གཉིས་ཀྱི་དཀར་ཆའི་དཀྱིལ་ལ་ཡོད་རེད། དཀར་ཆའི་དཀྱིལ། དེ་བཞིན་དུ་དེ་འདི་རེད། ག་ལ་དགོས་རུང་། ད་ང་ཚོ་གཟུགས་པོ་ཡོངས་རྫོགས་ཀྱི་དམིགས་བསལ་གྱི་མགོ་དང་ད་མིག་དང་རྣ་བ་ལ་སོགས་པ་གི་ཅིག་ན་ཚ་གི་བཏང་ཡག་གི་རིགས་ལ་ག་དུས་ཡིན་ན་དེ་ཕན་ན་ཕན་པོ་ཡོད་རེད། དེ་ད་མགོ་ན་ཡ་ལ་སོགས་པ་གི་དེ་འདི་ག་དུས་ལ་འདི་བྱས་ནས་སོ་སོ་གི་ནད་ན་ཡང་དེ་གང་གི་ཙམ་ཕན་གི་རེད་ལབ་ཡིན་ན་ཡང་འདི་གསང་གི་ཚོར་བ་དཔེ་མང་པོ་ཡོད་རེད། དེ་ན་ཚ་ཡི་ཤུགས་ཆེན་པོ་ཡོད་རེད། གང་ཡོད་རེད། དེ་ནས་བསམ་གསང་གསུམ་པ། མ་རེད། བསམ་སེ་གསང་ལྔ་བ་དང་གསུམ་པ། ལྔ་བ་དེ་འདི་རེད། འདི་མཁྲིག་གཉེར་གྱི་ཕྱི་ལོགས་ནས་མཁྲིག་གཉེར་ནས་ཡར་ཚོན་གཉིས་བྱས་པ་གི་འདི་ང་ཚོ་ངར་རུས་ལག་ངར་གྱི་རུས་པ་གཉིས་ཡོད་རེད། དེ་གཉིས་ཀྱི་དཀྱིལ་དེ་ཡོད་རེད། ཡིན་ན་ཡང་དེ་ཁ་ཐུག་དཀྱིལ་ཏག་ཏག་དེ་ཕར་བཙུགས་ཡོད་ན་དེ་རུས་པ་སྒང་མ་དེ་ལ་ཐུག་འགྲོ་གི་རེད། དེ་ཚོ་དེ་ཟིན་མ་ར་གཤམ་ནས་ཕར་ནང་ཁ་ཐུག་བཙུགས་ཡོད་ན་རུས་པ་གཉིས་ཀྱི་བར་ལ་འགྲོ་གི་རེད། དེ་བྱེད་དུས་མཚམས་མཚམས་མ་རུས་དེ་ཕྱི་ལོགས་ནས་བཙུགས་ནས་ནང་གི་པགས་པ་འོག་སུ་ཡ་ཚུར་ཁ་འཕང་ཡ་ལ་སོགས་པ་རེད། དེ་ཡོང་གི་རེད། དེ་བྱེད་དུས། དེ་བྱས་དེ་ནས་གསུམ་པ་དེ་འཛིན་གི་འདི་རེད། ཨང་ཀར་དེ་ང་ཚོ་སྲིན་མཛུབ་དང་མཛུབ་ཆུང་གཉིས་ཀྱི་དེ་ཚིགས་ཀྱི་རྒྱབ་ལོགས་ཀྱི་དེ་གོང་གོང་དེ་ནང་ཡོད་རེད། དེའི་རིགས་དེ་ལག་པ་དང་ལག་པ་གི་རྩ་དཀར་ལ་སོགས་པ་ལག་པ་ན་ཡ་ལ་སོགས་པ་དེའི་རིགས་ལ་དཔེ་ཕན་པོ་ཡོད་རེད། དེ་ནས་ཕའི་མཁྲིས་གསང་34་ད་ཅི་ཡོད་ནང་བཞིན་རྐང་ངར་གྱི་ད་ཕྱི་ཟུར་གྱི་ད་རུས་པ་རྡོག་རྡོག་འོག་ཤུལ་དེ་ལ་དེ་ཡོད་རེད། པུས་མོ་ནས་མར་འགྲོ་ཡའི་རྡོག་རྡོག་གཅིག་ཡོད་རེད། དེ་འོག་ལ་རྡོག་རྡོག་གཅིག་ཡོད་མ་རེད། དེ་རྡོག་རྡོག་དེ་མཛུབ་མོ་ལ་ཡོད་པ་བཅས། ལག་སོར་གྱི་བར་གསང་ཟེར། ལག་སོར་གྱི་བར་གསང་ལ་གནས་དེ་ང་ཚོས་འདི་རེད། འདིའི་ཚིགས་བར་ལ་དེར་ཡར་ཁ་ཐུག་ཁ་ཐུག་ཁ་ཐུག་ཡར་བཙུགས་བསྡད་ལ་སོགས་པ་དེ་རེད། དེ་བྱས་དུས་འདི་ཚིགས་པ་རེ་རེ་ཚིགས་པ་ཨ་མ་ལག་པའི་སོར་མོ་རེ་རེ་གི་བར་དུ་དེ་ནས་ཡར་བཙུགས་བཞག་ན་འགྲིག་གི་རེད། དེ་བྱས་དེ་ལག་པ་གི་བྱ་བ་ལ་བྱས། དེ་ནས་དེ་ད་ཅི་སྒང་དུ་ཞུ་ཡ་གི་དེ་གསང་ལ་གཅིག་པ་རེད། དེ་ནས་རྐང་པ་བཞག་ཡ་ཚིག་གི་འདི་རེད། ཡང་རྒྱབ་གསང་20་ཐམ་པ། རྒྱབ་གསང་20་དེ་འདི་སྤྱིར་བཏང་ཟིག་ང་རང་ཚོ་སྤྱི་གཙུག་ལབ་བསྡད་ཀྱི་ཡོད་རེད། ཡིན་ན་ཡང་འདི་སྐབས་སྐབས་ནང་ལ་པད་ཧོ་ལ་རེད། པད་ཧོ་ལ་ཚིག་ག་ལབ་དགོས་རེད། བརྒྱ་འདུས་གསང་ལབ། རྩ་100་ཐམ་པ་འདུས་ཡོད་རེད། ད་གང་ལྟར་གཟུགས་པོ་ཡོངས་རྫོགས་ཀྱི་རྩ་དེ་ཡི་གེ་འདུས་བསྡད་ཡོད་རེད་ལབ་ཀྱི་ཡོད་རེད། དེ་བྱེད་དུས་འདི་སྤྱི་གཙུག་ལ་བཞག་དགོས་པ་བྱས། དེ་ནས་སྒང་གསང་23་དང་40་རེད། སྒང་གསང་23་དེ་ང་ཚོའི་སྒལ་ཚིགས་འདི་རེད། སྒལ་ཚིགས་སྐེད་ཚིགས་གཉིས་པ། བྲང་ཚིགས་12་རྫོགས། 12་ཀྱི་འོག་ནས་དེ་སྐེད་ཚིགས་དང་པོ་དང་གཉིས་པ། སྐེད་ཚིགས་གཉིས་པ་གི་འོག་གི་གོང་མོ་ནས་གཡས་གཡོན་དུ་ཚོན་གང་རེད། ད་རྒྱ་མིའི་ཚོན་གཅིག་དང་ཕྱེད་ཀ་དགོངས་དག་ཚོན་གཅིག་དང་ཕྱེད་ཀ་བྱས་ན་ང་ཚོ་ཚོན་གང་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། དེ་མཁལ་མ་གི་གསང་རེད། མཁལ་མ་གི་གསང་དེ་ག་དུས་ཡིན་ན་རྐང་པ་བཞག་བསྡད་ལ་སོགས་པ་གི་རྗེས་སུ་ཁོ་སྨད་ཀྱི་ན་ཚ་ལ་མང་པོ་ཞིག་བེད་སྤྱོད་བཏང་བསྡད་ཡོད་རེད། དེ་ནས་སྒང་གསང་40་དེ་འདི་རེད། ང་ཚོ་སྒྱིད་ཁུང་གི། འབྲི་གུང་གི་འབྲི་ཁུག་གི་དེ་རྙིང་མ་ཆེ་ཤོས་དེ་དེའི་དཀྱིལ་ཏག་ཏག་དེ་ལ་ཡོད་རེད། དེ་ཚོ་གཉིས་ཀ་ནི་བཙུགས་ན་དེ་ཁམས་པ་ལ་ཁམས་པ་དང་དམིགས་བསལ་གྱི་འབྲི་གུང་གི་དེ་ལ་གདན་ས་40་དེ་སྐེད་པ་ན་དེ་འདྲ་དམིགས་བསལ་གྱི་ཕན་པོ་ཡོད་རེད། དེ་ནས་ཁྲི་སྲོང་30 31 34 39་འོ་དེ་ཅི་ནས་ཁྲི་སྲོང་གི་ཚེ་དེ་མང་པོ་ཟིག་གི་འཇོག་གི་རེད། ཁྲི་སྲོང་30་ཐམ་པ་དེ་ང་ཚོའི་སྐྱེ་མེད་དེ་རེད། སྐྱེ་མེད་ཀྱི་སྲོང་དེ་རེད། ཁྲི་སྲོང་30་བྱས། དེ་ནས་ཁྲི་སྲོང་31་དེ་ང་ཚོའི་གུང་མོ་གི་ལ་ཡེ་ཤེས་སི་སར་ལ་ཡ་གི་དེའི་རྩ་བ་གི་སྲོང་དེ་བྱས། དེ་ནས་ཁྲི་སྲོང་34་ད་ཅི་ཞུ་བ་དེ་རུས་པ་དེའི་སྲོང་དེ་བྱས། དེ་ནས་ཁྲི་སྲོང་39་དེ་ཆུ་ཀླུང་ནས་ང་ཚོའི་རྐང་པ་གི་ཆུ་ཀླུང་ཡོད་ར། ཆུ་ཀླུང་ནས་ཡར་ལ་34་བྱས་པའི་སྲོང་དེ། དེ་ནས་རུས་པ་གཉིས་ཡོད་ར། གང་ན་ག་རེ་རུས་པ་གཉིས་ཡོད་ར། རུས་པ་དེའི་མདུན་དེ། མདུན་ནས་ཕར་བཙུགས་པ་རེད། རུས་པ་གི་སྒང་ལ་བཙུགས་ཡ་ཡོད་མ་རེད། དེ་པགས་པ་ཁྲ་ཁྲ་བཟོས་ནས་ཡོད་མ་རེད། དེ་བཞིན་རུས་པ་མདུན་ནས་ཕར་ཁ་བཙུགས་པ་རེད། དེ་བྱས་39་གཅིག་དེ་ནས་ཕོ་སྲོང་34་དེ་འདི་རེད། པུས་མོ་གི་པུས་མོ་ནས་མར་པུས་མོ་འཕང་ལོ་འོག་ནས་མར་སོར་4་བཅར་བའི་རྐང་པ་གི་རྐང་ངར་གི་རུས་པ་གི་ཕྱི་ཟུར་དེ་ལ་ཡོད་རེད། དེ་ཕོ་བ་དང་ན་ཚ་རང་གཟུགས་པོ་གི་སྨད་ཀྱི་ན་ཚ་དང་དེ་མ་ཚད་པའི་འཇུ་ཐུང་འཇུ་བྱེད་ཁོང་ཚོ་གི་ན་ཚ་ཡོངས་རྫོགས་ལ་མང་པོ་ཟིག་གི་བཅོས་ཐབས་ལས་ཀྱི་རེད། དེ་ནས་ཚེ་སྲོང་དྲུག་པ། ཚེ་སྲོང་དྲུག་པ།